ད་ཐོག་མར་འདི་ལ་ཚང་མ་ལ་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ད་འདི་ནས་དེ་རིང་ནས་བཟུང་སྟེ་ཉི་མ་གསུམ་ལ་ཡང་ང་ཚོ་འདི་དཔེ་མཛོད་ཀྱི་གོ་སྒྲིག་འོག་ནས་ནང་ཆོས་ངོ་སྤྲོད་ཨ་ནི་ཆུ་ཚོད་1་དང་ད་ཕྱེད་ཀ་ལ་དེ་ནས་འོ་དེ་འདྲ་ཅིག་གི་གོ་སྒྲིག་དེ་ཞུས་བསྡད་ཡོད་རེད། ད་རེས་ཟླ་བ་འདི་ནང་ལ་ཡ་དེ་ལ་ཡང་ངས་འདི་ནས་མར་ཅིག་བཤད་དགོས་རེད། ཨ་ནི་ད་ང་ཚོ་འདི་ནས་མར་བཤད་པའི་སྐབས་ལ་ཡ། ད་ག་ཚོད་ངས་ཅིག་མར་བཤད་ཤག་ཤག་རྣམ་པ་ཚོས་ཉན་ཤག་ཤག་དེ་འདྲ་མ་ཡིན་པ། ངས་འདི་ནས་མར་བཤད་པའི་སྐབས་ལ་ཡིན་ན་རྣམ་པ་ཚོ་ལ་དེ་ཅིག་དྲི་བ་དང་དེ་ནས་ག་རེ་ཡོད་པ་ཡིན་ན་ཁ་སང་ཁྱབ་བསྒྲགས་དེ་ནང་ལ་འདུག་ཨ། ངེས་པར་དུ་ཕན་ཚུན་དྲི་བ་དྲིས་ལན་གང་མང་མང་འོ་དེ་འདྲ་ཡོང་དགོས་ཟེར་ནས་དེ་ཡོད་རེད། རྣམ་པ་ཚོ་ཡིན་ན་ཅིག་དེ་ཚོ་ཨ་ནི་མ་གོ་བ་གསལ་བོ་མ་ཆགས་པ་འདྲ་བོ་དང་མ་གོ་བ་འདྲ་བོ་ག་རེ་ཡོད་པ་ཡིན་ན་ངེས་པར་དུ་དྲི་བ་བཏང་རོགས་བྱེད་ཟེར་ནས་དེ་འདྲ་ཞུ་གི་ཡོད། ཨ་ནི་ད་གཙོ་ཆེ་ཤོས་ག་རེ་རེད་ཟེར་དུས་སྒང་ལ་ཐོག་མར་ང་ཚོ་འདི་འདྲའི་གི་ཅིག་སློབ་སྦྱོང་བྱེད་པའི་སྐབས་ལ་ཡང་ཀུན་སློང་འདི་བཟང་པོ་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ནམ་རྒྱུན་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ག་འདྲས་ཅིག་གསུངས་པ་ཡིན་ན་ཡང་ག་རེ་གསུང་གི་ཡོད་གསུང་གི་ཡོད་རེད་ཟེར་དུས། ལེགས་པར་རབ་ཏུ་ཉོན་ལ་ཡིད་ལ་ཟུངས་ཤིག་ཟེར་ཡ་ཅིག་དེ་ག་དུས་ཡིན་ན་གསུང་གི་ཡོད་རེད། ལེགས་པར་རབ་ཏུ་ཉོན་ལ་ཟེར། ཡིད་ལ་ཟུངས་ཤིག་ཟེར་བ་དེ། དེ་གིས་ག་རེ་གསུང་གི་ཡོད་རེད་ཟེར། དང་པོ་ལེགས་པར་ཟེར་ཡ་དེ་གིས་ཀུན་སློང་གཙང་མ་ཅིག་དགོས་ཀྱི་རེད་ཟེར། ག་རེ་རེད་ཟེར་དུས་ཅིག་ཀུན་སློང་དེ་ལ་ཡང་ད་ག་ཚོད་ཅིག་ང་ཚོ་ཡང་དེ་འདྲ་ཡོང་གི་ཡོད་རེད་བ། ཅིག་ག་འདྲ་ཅིག་བཤད་ཀྱི་འདུག་ཁོ་ཅིག་མཁས་པ་འདྲ་བོ་རེད་འདུག་ཅིག་ང་ཚོ་གཅིག་གིས་གཅིག་ལ་བརྟག་དཔྱད་བྱེད་པའི་ཆེད་འདྲ་བོ་དང་། ཡང་ཅིག་འོ་དེ་འདྲ་གི་ཀུན་སློང་ད་མདོར་བསྡུས་བཞག་ན་ཀུན་སློང་མ་དག་པའི་དབང་གིས་ཉན་ཡ་ཡོད་མ་རེད། སོ་སོ་ཀུན་སློང་ག་དུས་ཡིན་ན་ཅིག་ཀུན་སློང་གཙང་མ་ཅིག་གི་ཐོག་ནས་ཉན་དགོས་ཀྱི་རེད། ལེགས་པར་རབ་ཏུ་ཉོན་ལ་ཟེར་དུས་དེ་ཡང་སོ་སོ་གི་སེམས་པ་ཡག་པོ་ཅིག་གཏད་ནས་ཉན་དགོས་ཀྱི་རེད། ལུས་པོ་འདི་འདྲའི་ཚོགས་ཁང་ནང་ལ་བསྡད། ཨ་ནི་སོ་སོ་གི་བསམ་བློ་དེ་ཕྱི་ལོགས་ལ་འཁྱམས་ནས་འགྲོ་བཞག་པ་ཡིན་ན། ད་སོ་སོ་འདི་ཚོགས་ཁང་ནས་མར་ཐོན་འགྲོ་བའི་སྐབས་ལ་སྐད་ཁུ་ཅིག་བསམ་བློ་བཏང་ས་རག་གི་མ་རེད། ངེས་པར་དུ་སོ་སོ་ལུས་པོ་གང་བསྡད་ཡོད་ས་དེ་ལ་སོ་སོ་གི་སེམས་པ་དེ་དེ་ལ་བསྡད། བསྡད་པ་ཙམ་དུ་མ་ཟད་པའི་ཡུལ་གྱི་ནས་མར་གང་བཤད་པ་དེ་ལ་ཡང་དེ་ནི་སོ་སོ་གི་པ་ཡག་པོ་གཟབ་གཟབ་བྱས་ནས་ཉན་དགོས་ཀྱི་རེད། ལེགས་པར་རབ་ཏུ་ཉོན་ལ། ཡིད་ལ་ཟུངས་ཤིག་ད་ཡང་གཅིག་ག་རེ་ཡོད་རེད་ཟེར་ཏེ། དེ་ནི་སོ་སོ་དྲན་པ་བརྗེད་མ་བཅུག་ག་བྱས་ནས་ཡག་པོ་ཅིག་སོ་སོ་དྲན་པའི་ཡུལ་ལ་ཡག་པོ་ཅིག་བཟུང་དགོས་ཀྱི་རེད་གསུངས་རེད། རེད་སོང་། དེ་གསུམ་དུ་དཔེ་གལ་ཆེན་པོ་རེད། ད་ག་ཚོད་ང་ཚོ་འདི་འདྲའི་གི་སྐབས་རྐྱང་རྐྱང་ཟེར་གསུང་དགོས་པ་མ་རེད། ད་ག་དུས་ཡིན་ན་སོ་སོ་གི་ཅིག་སློབ་སྦྱོང་བྱེད་པའི་གནས་སྐབས་ཡིན་ན་མི་འདུག་དེ་ནས་ཡང་ཅིག་དེ་འདྲའི་གི་གཏམ་བརྗོད་དང་དེ་འདྲའི་གི་ཅིག་སོ་སོ་ལ་ཡང་དེ་འདྲའི་ག་དུས་གནས་སྐབས་ལ་ཡིན་ན་དེ་ནས་སོ་སོ་ཀུན་སློང་གཙང་མ་ཅིག་དགོས་ཡ་དེ་དཔེ་གལ་ཆེན་པོ་རེད། འོ་ཐོག་མར་དེ་ལ་སོ་སོ་ཐོག་མར་དེ་ལ་ཀུན་སློང་དེ་ཡག་པོ་ཅིག་ཡོད་པ་ཡིན་ན་དེ་ཕྱིས་སུ་མ་ལས་ཀ་དེ་ཚོ་ཡིན་ན་ཅིག་ཡག་པོ་ཅིག་ཡོང་ཡ་དང་སོ་སོ་གང་ཤེས་པ་དེ་ག་གཞན་ལ་ཕན་ཐོགས་པ་ཅིག་ཏན་ཏན་ཡོང་གི་རེད། འོ་དེ་འདྲ་ཅིག་གསུང་དགོས་རེད་དེ། ནམ་རྒྱུན་ནས་ཡང་ང་ཚོ་སྣོད་ཀྱི་སྐྱོན་གསུམ་སྤངས་ལ་ཉོན་གསུང་གི་འདུག་ད་གི་དེ་ཚོ་ག་རེ་རེད་ཟེར། ཀུན་སློང་རྣམ་པར་མ་དག་པ་ཡིན་ན། དཔེར་ན་འདི་འདྲ་གི་དེ་ནི་སྣོད་ཀ་གཅིག་གི་ནང་ལ་ཡང་ཁོ་སྣོད་ཀ་སྣོད་ཀྱི་ནང་དུ་གཙང་མ་མ་ཡིན་པ་གང་ཞིག་ལ་ནང་ལོགས་ལ་འོ་མ་དང་ཆུ་དེ་འདྲ་བླུགས་པ་ཡིན་ན་དེ་སུ་གང་གིས་བེད་སྤྱོད་བཏང་རུང་གི་མ་རེད། ག་རེ་བྱས་ནས་སྣོད་ཀ་དེ་གཙང་མ་མི་འདུག་ཨ་ཟེར་གོ་ད། རེད་བ། དེ་ནང་བཞིན་སོ་སོ་གི་ཀུན་སློང་དེ་གཙང་མ་ཅིག་མེད་པ་ཡིན་ན་འགྲིག་གི་ཡོད་མ་རེད། ང་ཚོ་བཤད་མཁན་ངོས་ནས་ཡིན་ན་རེད། ཉན་མཁན་ངོས་ནས་ཡིན་ན་དེ་དགོས་ཀྱི་རེད། ད་སྣོད་ཆས་དེ་ཡང་གཙང་མ་ཡག་པོ་ཅིག་ཡིན་པ་ཡིན་ན་ཡང་འདི་འོག་ལ་ཨི་ཁུང་ཅིག་ཡོད་པ་ཡིན་ན་ནང་ལོགས་ལ་ག་ཚོད་བླུགས་བཞག་པ་ཡིན་ན་ནང་ལོགས་བསྡད་གི་མ་རེད། ཚང་མ་མར་ཤོར་འགྲོ་གི་རེད། དེ་འདྲ་ཅིག་ཡང་མ་ཡིན་པ་ཅིག་དགོས་ཀྱི་རེད། ད་ཁོ་ནང་ལོགས་དུ་གར་སྣོད་ཆས་དེ་གཙང་མ་ཅིག་ཡིན་པ་གང་ཞིག་ལ་ཨ་ནི་ཨི་ཁུང་ཡང་མེད་པ་ཡིན་ན་ཁ་མར་སྦུབ་ནས་ཁོ་བཞག་བཞག་པ་ཡིན་ན་གང་ལ་ནི་ཆུ་ག་ཚོད་བླུགས་ན་ནང་ལོགས་འཛུལ་གི་མ་རེད། འོ་དེ་ནང་བཞིན་བྱས་ནས་ཡང་ཁོ་སེམས་པ་ཡ་ངའི་ང་འགྲོ་གི་དམ་ཆོས་མ་ཉན་ནས་དེ་འདྲ་བྱེད་ཡ་ཡོད་མ་རེད། འོ་ད་དེ་འདྲ་གསུང་གི་རེད། དེ་ཚོ་ངེས་པར་དུ་སྔོན་ལ་ཡང་གལ་ཆེན་པོ་འདྲ་བོ་ཆགས་བསྡད་ཡོད་རེད། དེ་རྣམ་པ་ཚོ་ལ་ཅིག་ཞུས་ན་བསམ་སོང་། ཨ་ནི་ད་ཅིག་ག་རེ་ཡོད་རེད་ཟེར་དུས་སྒང་ལ་ད་ང་ཚོ་འདི་འདྲ་བྱས་ནས་ཅིག་དཔེ་མཛོད་ཀྱི་གོ་སྒྲིག་ཅིག་རྣམ་པ་ཚོ་ཡིན་ན་ཡང་འདི་ཆར་པ་དང་འདི་འདྲ་ན་ཅིག་མ་དཀའ་ལས་མ་འཛེམས་པ་བྱས་ནས་འདི་འདྲ་ཡོང་དགོས་ཡག་གི་རྒྱུ་མཚན་འདྲ་བོ་ག་རེ་རེད་ཟེར། དེ་ཡོང་དགོས་ཡ་ག་རེ་བྱས་རེད་ཟེར། བྱས་ཙང་དེ་ངེས་པར་དུ་ང་ལ་བདེ་པོ་དགོས་ཀྱི་འདུག་སྐྱིད་པོ་དགོས་ཀྱི་འདུག་ཟེར། ང་ལ་བདེ་པོ་དགོས་ཀྱི་འདུག་སྡུག་བསྔལ་དགོས་ཀྱི་མི་འདུག་ཟེར། འོ་ང་ཚོ་དེའི་ཆེད་དུ་དེ་ནི་འདི་འདྲ་ཅིག་དཀའ་ལས་བརྒྱབ་བསྡད་ཡོད་རེད་ཟེར། འོ་ན་དེ་འབྲེལ་བ་ག་རེ་ཡོད་རེད་ཟེར། འདི་འདྲའི་གི་ཡུལ་གི་ནི་མ་ཅིག་བཤད་དེ་མུ་གེ་ནི་ང་ཚོ་ཉན་བསྡད་པ་ཡིན་ན་དེ་ལ་ཡ་དེ་ནི་ཅིག་སོ་སོ་ལ་གང་དགོས་ཡ་གི་བདེ་བ་དེ་ཅིག་དེ་ལ་བརྟེན་ནས་ཐོབ་ཡ་ཡོད་པ་ཅིག་དང་སོ་སོ་ཅིག་སྡུག་བསྔལ་གང་མི་འདོད་པའི་སྡུག་བསྔལ་སེལ་ཡ་དེ་དེབ་དེ། ཨོ་ཁོ་གཉིས་ལ་ཅིག་བལྟས་དང་། ཨོ་འདི་ནི་སྡུག་བསྔལ་སེལ་ཡ་ཡོད་པ་དེ་ལ་ཡང་འབྲེལ་བ་འདྲ་བོ་ག་རེ་ཡོད་རེད་ཟེར། ད་འབྲེལ་བ་དེ་ག་རེ་ཡོད་རེད་ཟེར་དུས་དཔེར་ན་ང་ཚོ་འདི་འདྲའི་གི་དེ་ནི་ནང་ལོགས་ལ་ག་རེ་ཡོད་རེད་ཟེར་དུས་སྒང་ལ་ད་འདིའི་ནང་ལོགས་ལ་གཙོ་ཆེ་ཤོས་དེ་ང་ཚོ་ ཅིག་བསམ་བློ་གཏོང་ཕྱོགས་ཀྱི་རིམ་པ་འདྲ་བོ་དེ་འདྲ་ཡག་པོ་ཅིག་གསུངས་བསྡད་ཡོད་རེད་ཟེར། དོན་དག་དེ་རེད་ད། ང་ཚོ་ནམ་རྒྱུན་ནས་ང་ལ་བདེ་བ་དགོས་ཀྱི་ཡོད། སྡུག་བསྔལ་དགོས་ཀྱི་མེད་ཟེར་ནི་ད་ཚང་མ་གཅིག་པ་རེད། འབུ་སྲིན་ཡན་ཆོད་ནི་དེ་རེད། བདེ་བ་དགོས་ཀྱི་ཡོད། སྡུག་བསྔལ་དགོས་ཀྱི་མེད་ཟེར། འོ་ན་ཁྱེད་རང་བདེ་བ་དགོས་ཀྱི་ཡོད། སྡུག་བསྔལ་དགོས་ཀྱི་མེད་པ་ནི་བདེ་བ་ཟེར་ཡ་དེ་ཁྱེད་རང་ག་འདྲ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། སྡུག་བསྔལ་ཟེར་ཡ་དེ་ག་འདྲ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། ང་ཚོ་བདེ་བ་དང་སྡུག་བསྔལ་ཟེར་ཡ་དེ་ཡང་ངོས་འཛིན་མ་ཐུབ་ནི་དཔེ་དཀའ་ལས་ཡོང་གི་འདུག་རེད་བ། བདེ་བ་དང་སྡུག་བསྔལ་ཟེར་ཡ་དེ་ག་འདྲ་ཡོད་རེད་ཟེར་དུས་སྒང་ལ་བདེ་བ་དང་སྡུག་བསྔལ་དེ་ལ་གཉིས་ཡོད་རེད་ཟེར། ང་ཚོ་ལུས་ཚོར་གཙོ་བོ་ལུས་ཚོར་ལ་བརྟེན་པའི་སྡུག་བསྔལ་གཅིག་དང་བདེ་བ་དང་སྡུག་བསྔལ་གཅིག་དང་སེམས་ཚོར་ལ་བརྟེན་པའི་བདེ་བ་དང་སྡུག་བསྔལ་གཅིག་གཉིས་ཡོང་གི་རེད། དེ་ག་རེ་ཟེར་དགོས་རེད་ཟེར་དུས་སྒང་ལ་ལུས་ཚོར་ལ་བརྟེན་པའི་བདེ་བ་དང་སྡུག་བསྔལ་ཟེར་ཡ་དེ་གི་འགྲེལ་བཤད་དེ་ཐོག་ནས་ག་རེ་ཡོང་དགོས་རེད་ཟེར་དུས། དཔེར་ན་ང་ཚོ་ལུས་ཚོར་ལ་བརྟེན་པའི་གཙོ་བོ་དེ་བདེ་བ་དང་སྡུག་བསྔལ་ཟེར་ཡ་དེ། དེ་གཙོ་བོ་དེ་ག་རེ་རེད་ཟེར་དུས་སྒང་ལ་ཕྱི་ལོགས་ཀྱི་དེ་ནས་དཔལ་འབྱོར་དང་སོ་སོ་ལ་སྒོར་མོ་ལ་སོགས་པ་དེ་འདྲའི་ཕུན་སུམ་ཚོགས་པ་དང་བསྡད་ས་གི་ཁོར་ཡུག་དང་དེ་འདྲ་ཡོད་པ་ཡིན་ན་ག་ལ་གང་འཚམ་གྱི་ཐོག་ནས་ལུས་ཚོར་ལ་བརྟེན་པའི་བདེ་བ་དེ་སེལ་ག་རེ་ཟེར་བདེ་བ་དེ་སོ་སོ་ལ་སྐྱོང་ཐུབ་ཡ་ཅིག་དང་སྡུག་བསྔལ་དེ་སེལ་ཐུབ་ཡ་ཅིག་ཆགས་ཀྱི་ཡོད་རེད་ཟེར། ཡིན་ན་ཡང་སེམས་ཚོར་བདེ་བ་དང་སྡུག་བསྔལ་ཟེར་ཡ་དེ་རྣམ་པ་ཐམས་ཅད་དུ་དེ་འདྲ་གི་ཁོར་ཡུག་བཟང་པོ་ཞིག་དང་ཨ་ནི་ཡང་ཅིག་རྒྱུ་དཔལ་འབྱོར་དང་ནོར་ལོངས་སྤྱོད་ལ་སོགས་པ་དེ་འདྲ་ཕུན་སུམ་ཚོགས་པ་ཡོད་པ་དེ་ཙམ་གྱིས་སོ་སོ་ལ་གང་འདོད་པའི་བདེ་བ་དེ་ཏག་ཏག་ཅིག་ཐོབ་ཐུབ་ཀྱི་འདུག་ཐུབ་ཀྱི་མི་འདུག་ཟེར་ན་དེ་རྩ་བ་ཉིད་ནས་ཐུབ་ཀྱི་ཡོད་མ་རེད། ག་རེ་བྱས་རེད་ཟེར་དུས་སྒང་ལ་དཔེར་ན་སེམས་ཚོར་བདེ་སྡུག་ཟེར་ཡ་དེ་གཙོ་བོ་དེ་ག་སོ་སོ་ནང་ལོགས་ཀྱི་བསམ་བློ་བཏང་ཕྱོགས་ཅིག་གི་ཐོག་ནས་ཁོ་ཡོང་ཐབས་མ་བྱས་པ་ཡིན་ན་ཕྱི་ལོགས་ནས་ཅིག་དཔལ་འབྱོར་དང་དེ་ཚོ་གི་དེ་སྐོང་ཐབས་བྱས་པ་ཡིན་ན་དེ་ཡོང་ཐུབ་ཡ་ཅིག་མ་རེད་ཟེར་དགོས་རེད་ད། དེ་མ་ཡིན་པའི་སོང་ཙང་དེ་ནས་འདི་འདྲ་ལ་དེ་ནས་བློ་སྦྱོང་བྱས་པ་ཡིན་ན་འདི་ནང་ལ་ཡང་བསམ་བློ་བཏང་ཕྱོགས་དེ་ནས་མང་པོ་ཅིག་གསུང་གི་ཡོད་རེད་ཟེར། བསམ་བློ་བཏང་ཕྱོགས་དེ་ཡང་ད་ག་ཚེ་ཕར་ཕྱོགས་དེབ་ཅིག་གི་ངོ་ལ་སངས་རྒྱས་ཀྱིས་ཅིག་གསུངས་ཡོད་པ་དེ་དང་ཨ་ནི་སྔ་མ་མཁས་པ་ཚོ་གིས་གསུངས་བཞག་དེ་ཅིག་ཕྱོགས་སྒྲིག་འདྲ་བོ་དེ་འདྲ་བྱས་བཞག་པ་མ་ཡིན་པ། སྔ་མ་སངས་རྒྱས་ཀྱིས་དེ་ནི་གང་གསུངས་པ་དེ་དང་རང་རང་སོ་སོ་དེ་དང་དེ་ལ་བློ་སྦྱོང་བྱས། ཉམས་མྱོང་ཐོན། གང་ཉམས་མྱོང་བྱུང་བཞག་ཡ་དེ་འདི་ནང་ལ་བྲིས་བཞག་རྒྱུ་དེ་འདྲ་རེད། དེ་ནི་གང་ལ་ནམ་རྒྱུན་ནས་ང་ཚོ་ཨ་ནི་སྐྱེས་བུ་དམ་པ་ཚོ་གསུང་རབ་དེ་འདྲ་ལ་བལྟས་པ་ཡིན་ན་རང་རང་སོ་སོ་ལ་ཕན་ཐོགས་ཀྱི་རེད་ཟེར་ཏེ་གཙོ་ཆེ་ཤོས་ཅིག་ག་རེ་ཡོད་རེད་ཟེར་དུས་གང་ལ་དེ་ཚོ་རང་ཉིད་ལ་ཉམས་མྱོང་གང་བྱུང་བཞག་དེ་ཨ་ནི་འདི་ཚོའི་ནང་ལ་དེ་ནི་གསུངས་བཞག་ཡོད་རེད། ང་རང་གིས་འདི་འདྲའི་སློབ་སྦྱོང་ཞིག་བྱས་ཡིན། ངས་བསམ་བློ་བཏང་ཕྱོགས་འདི་འདྲ་ཅིག་བྱས་ཡིན། དེ་ལ་བརྟེན་ནས་ཕན་ཐོགས་འདི་འདྲ་ཅིག་འདུག་འོ་དེ་ནི་གང་བྱུང་བའི་ཉམས་མྱོང་དེ་བཤད་འདུག་འོ་དེ་འདྲ་ཡིན་དུས་གང་ལ་འདི་ཚོ་ལ་བརྟེན་ནས་ཡང་ཕན་ཐོགས་ཆེན་པོ་ཡོད་པ་དེ་དེ་འདྲ་ཅིག་རེད། དཔེར་ན་ང་ཚོ་དཔེ་ཅིག་གི་ཐོག་ནས་རྣམ་པ་ཚོ་ལ་ཞུ་བ་ཡིན་ན། སྨན་པ་སྦྱོང་མཁན་ཅིག་ཡིན་པ་ཡིན་ན། ཕར་ཕྱོགས་ཀྱི་དེབ་རྐྱང་རྐྱང་ནང་ལ་ཡོད་པ་དེ་དཔེ་སོ་སོ་གི་ཅིག་བློ་འཛིན་བྱས་དེབ་ཀྱི་ནང་ལ་གང་བཤད་ཡོད་པ་དེ་དེ་ད་ག་རང་དེ་སྦྱངས་ནས་བསྡད་བསྡད་པ་ཡིན་ན། དེ་ཙམ་གྱི་ནུས་པ་ཐོན་གྱི་མ་རེད། དེབ་ཀྱི་ནང་ལ་གང་ཡོད་པ་དེ་བློ་སྦྱོང་བྱེད་དགོས་ལ་དེབ་ཀྱི་ནང་ལ་གང་གསུངས་ཡོད་དེ་དེ་ལག་ལེན་བྱེད་དགོས་རེད། དཔེར་ན། སྨན་རྩྭ་འདི་དང་འདི་གཉིས་མཉམ་དུ་བསྡོམས་ན་འདི་སྨན་རྩྭ་འདི་ལ་འདི་ཟེར་དགོས་རེད་དེ་ཟེར་དགོས་རེད། སྨན་པ་པ་རིག་པ་རིག་སྨན་པ་དེ་ཚོ་ཡར་རི་སྒང་ལ་བཏང་གི་འདུག་ངོ་དེ་ག་རེ་ཟེར་སྨན་རྩྭ་དེ་ཚོ་ར་སྤྲོད་པའི་ཆེད་དུ་དངོས་སུ་ཁོ་ཚོ་དེ་ནས་ཡུལ་གྱི་ཏོག་ཅིག་ག་རེ་ཟེར་ཏོག་ས་འགྲོ་དེ་འདྲ་བྱེད་ཀྱི་འདུག་ཏོག་ས་འགྲོ་ནས་མར་འཁྱེར་ཡོང་ནས་ཁོ་ཚོ་ལ་ཞིབ་ཞིབ་བྱས་དེ་ནས་ཕར་གདོང་ཚུར་གདོང་དེ་འདྲ་བྱས་ནས་ལག་ལེན་གྱི་ཐོག་ལ་དེ་ཡོང་གི་འདུག་རང་རང་སོ་སོ་གི་གཞུང་གི་ནང་ལ་གང་གསུངས་པ་དེ་ལག་ལེན་གྱིས་བཞག་འོང་དུས་སྒང་ལ་ད་ལག་ལེན་གྱི་ཉམས་མྱོང་ཐོན་བཞག་ཡ་དེ་དཔེ་མི་སྲིད་ཕན་ཐོགས་ཆེན་པོ་ཡོད་རེད། དེ་གི་མི་གཅིག་ལ་བསླབ་པ་ཡིན་ན་ཕན་ཐོགས་ཆེན་པོ་ཅིག་ཡོང་གི་རེད། དཔེར་ན་སྨན་པ་ད་ག་ནང་བཞིན་གྱི་ཕྱི་ལུགས་ཀྱི་སྨན་པ་འགྲོ་བའི་ཁོ་གཤག་བཅོས། དེབ་ཀྱི་ནང་ལ་ཡ་ན་ཚ་འདི་འདྲ་ཅིག་ཡིན་ན་གཤག་བཅོས་འདི་འདྲ་ཅིག་བྱེད་དགོས་རེད་ཟེར་དེ་ད་ག་རང་སྦྱངས་ནས་བསྡད་བསྡད་པ་ཡིན་ན་ཕན་ཐོགས་ཡོད་མ་རེད། ད་ག་རེ་བྱེད་དགོས་རེད་ཟེར་ཏེ་དེབ་ཀྱི་ནང་ལ་དེ་སྦྱངས། ཕར་ཕྱོགས་དངོས་སུ་དེ་ནས་ནད་པ་དང་དེ་འདྲ་ལ་ཐུག་པའི་སྐབས་ལ་དེ་ནས་གཤག་བཅོས་བྱེད་སྟངས་དང་དེ་རིམ་པ་དང་དངོས་སུ་ལག་ལེན་གྱི་ཐོག་ལ་དེ་ནས་སྨན་པ་མཁས་པ་དེ་ཚོ་མཉམ་དུ་འགྲོ་ནས་སྦྱང་དགོས་འདུག་སྦྱང་གི་འདུག་ང་དེ་འདྲའི་སྨན་ཁང་ཆེན་པོ་དེ་འདྲའི་ནང་མང་པོ་འགྲོ་མྱོང་། དེ་འདྲའི་འགྲོ་བའི་སྐབས་ལ་དེ་ག་རེ་ཟེར་མིག་དང་ལག་པ་དང་དེ་ཚོ་ལ་ལྟ་མཁན་མོ་གི་སྨན་པ་གཙོ་བོ་དེ་ནང་ལོགས་འགྲོ་ཁོ་ནད་པ་དེ་ལ་ལྟ། དེ་ལྟ་ཚར་དུས་སྒང་ལ་དེ་ནས་དེ་སྨན་པ་སྦྱང་མཁན་དེ་ཚོ་ཡར་ནང་ལོགས་བཏང་ནས་དེ་ནས་ཁོ་ཚོ་ལ་འགྲེལ་བཤད་བརྒྱབ་ནས་གཞི་ནས་ལྟ་བྱེད་ཀྱི་འདུག་དེ་ཚོ་ག་རེ་བྱེད་ཀྱི་རེད་ཟེར་དངོས་སུ་ཉམས་མྱོང་གི་ཐོག་ལ་ཡང་ཁོ་ཚོ་དེ་ནས་སློབ་སྦྱོང་ཞིག་ཐེབས་དགོས་ཀྱི་ཡོད་རེད། འོ་དེའི་ཆ་ནས་ཡོང་དགོས་རེད། ད་སོ་སོ་ལ་ཉམས་མྱོང་གང་བྱུང་བ་དེ་མི་ལ་ཕར་བཤད་པ་ཡིན་ན་དཔེ་ཕན་ཐོགས་ཆེན་པོ་ཡོང་དགོས་རེད། འོ་ངས་རྣམ་པ་ཚོ་ལ་ཞུ་དགོས་ཡ་དེ་ག་རེ་རེད་ཟེར་དུས་སྒང་ལ་ཡང་ང་ཚོ་འདི་ཚོ་ལ་སློབ་སྦྱོང་བྱས་ནས་ག་རེ་ཡོད་རེད་ཟེར་འདི་ཚོ་ལ་ཡ་ནང་ལ་སྐྱེས་བུ་དམ་པ་ཚོ་གི་ཁོ་རང་ཉམས་མྱོང་གི་གང་བྱུང་བཞག་དེ་འདི་ནང་བྲིས་ཡོང་སོང་ཙང་དེ་ལ་དེ་ནས་ང་ཚོ་ལ་གང་འདོད་པའི་བདེ་བ་དེའི་ནང་ནས་ཀྱང་སེམས་ཚོར་བདེ་བ་ཟེར་དེ་སྒྲུབ་ཐབས་ལ་ཕན་ཐོགས་ཆེན་པོ་ཡོད་རེད་ཟེར་ནས་འོ་དེ་ཞུ་གི་ཡོད། འོ་ན། སེམས་ཚོར་བདེ་བ་ཟེར་དེ། བདེ་བ་དེ་གཉིས་ཀྱི་ནང་ནས་གཙོ་བོ་དེ་ག་རེ་རེད་ཟེར་དུས་སྒང་ལ། ལུས་ཚོར་བདེ་བ་དང་སེམས་ཚོར་བདེ་བ་བྱས་ན་སེམས་ཚོར་བདེ་བ་དེ་གཙོ་བོ་རེད། ལུས་ཚོར་བདེ་བ་དེ་དེ་ལ་བལྟས་ན། དེ་ནི་ཕལ་པ་རེད། ག་འདྲ་བྱས་ནས་གོ་དགོས་རེད་ཟེར་ཏེ། དཔེར་ན་ང་ཚོ། སོ་སོ་ལ་ཡང་ཁོར་ཡུག་དང་ཁ་ལག་དང་ཅིག་དུག་ལོག་དང་། གྲོགས་པོ་དང་དེ་ཚོ་ཚང་མ་གི་དཔེ་སོ་སོ་ལ་ཕུན་སུམ་ཚོགས་པོ་ཅིག་ཡོད་པ་ཡིན་ན་ཡང་སེམས་ཀྱི་ཐོག་ལ་ཡང་དེ་ཙམ་གྱི་ཞི་བདེ་བག་ཕེབས་ཅིག་མེད་པ་ཡིན་ན་སྐྱིད་པོ་མི་འདུག་དེ་འདྲའི་ཞེ་དྲག་མེད། ཁོར་ཡུག་གི་ཐོག་ནས་དེ་འདྲའི་མེད། སོ་སོ་ལ་ཡང་ཅིག་རྒྱུ་དཔལ་འབྱོར་དང་དེ་འདྲའི་ཞེ་དྲག་ཕུན་སུམ་ཚོགས་པོ་མེད་པ་ཡིན་ན་ཡང་སོ་སོ་སེམས་དེ་ལ་ཞི་བདེ་བག་ཕེབས་ཅིག་ཡོད་པ་ཡིན་ན་བདེ་སྐྱིད་ཟེར་ཡ་དེ་དངོས་གནས་དྲང་གནས་དེ་ཡོང་གི་འདུག་རེད་བ་ཡ། དེ་གི་ག་རེ་འགྲེལ་བཤད་རྒྱག་དགོས་རེད་ཟེར་དུས་སྒང་ལ་བྱས་ཙང་སོ་སོ་ལ་ཁོར་ཡུག་དང་དཔལ་འབྱོར་དེ་འདྲའི་ག་ལ་གང་འཚམ་གྱི་ཐོག་ནས་དེ་དཀའ་ལས་མེད་པ་ཡིན་ན་སེམས་ལ་ཡང་ཞི་བདེ་མེད་དུས་སྒང་ལ་ཡང་ཁོ་ཕར་ཕྱོགས་ཀྱི་དེ་ནས་ག་རེ་ཟ་ཁོར་ཡུག་དང་དེ་འདྲའི་གི་བདེ་བ་གང་གང་བྱུང་བའི་བདེ་བ་དེ་ཟིལ་གྱིས་ཕར་མནན་ནས་སོ་སོ་ལ་གང་འདོད་པའི་བདེ་བ་དེ་བྱུང་ཐུབ་ཀྱི་ཡོད་མ་རེད། ཨ་ནི་སེམས་ཀྱི་ཐོག་ལ་ཞི་བདེ་བག་ཕེབས་ཅིག་ཡོད་པ་ཡིན་ན་ཁ་ལག་ཞིམ་པོ་དགོས་ཀྱི་མི་འདུག་བསྡད་ས་སྐྱིད་པོ་དགོས་ཀྱི་མི་འདུག་སོ་སོ་ག་བ་བསྡད་པ་ཡིན་ན་སོ་སོ་ཞི་བདེ་ཅིག་ཡོང་ཐུབ་ཀྱི་འདུག་དཔེར་ན་ལུས་ལ་ན་ཚ་ཡོད་བསྡད་མཁན་ཅིག་ཡིན་པ་ཡིན་ན་སེམས་ལ་དེ་ཙམ་གྱི་དངངས་སྐྲག་དང་དེ་འདྲ་མེད་པ་བྱས་ནས་སོ་སོ་ནང་གི་བསམ་བློ་གི་ཐོག་ནས་དེ་བསམ་བློ་རྒྱ་ཆེན་པོ་འདྲ་བོ་ཅིག་བྱས་ནས་བསྡད་བསྡད་པ་ཡིན་ན་ཕར་ཕྱོགས་ལུས་ཀྱི་ན་ཚ་དེ་གིས་སོ་སོ་ལ་དེ་ཙམ་གྱི་དཀའ་ངལ་སྤྲད་ཐུབ་ཀྱི་འདུག་ད་ལུས་པོ་ན་བ་དང་མཉམ་དུ་སོ་སོ་དཔེ་སྡུག་སྐད་རྒྱབ། དཔེ་ཨ་ར་ཨ་ན་ཚ་དཔེ་བཅུག་ནས་སྐད་རྒྱབ་དེ་འདྲ་བྱས་བསྡད་པ་ཡིན་ན་ད་ཁོ་བསམ་བློ་དེ་བཏང་མ་ཐུབ་དུས་སྒང་ལ་སྤྱིར་བཏང་གི་བྱས་ནས་ན་ཚ་གི་དཀའ་ངལ་གཅིག་དེ་མགོ་ལ་བསམ་བློ་རྒྱ་ཆུང་བའི་དཀའ་ངལ་གཅིག་དཀའ་ངལ་གཉིས་བསགས་ཡོང་གི་འདུག་ཨ། ང་ཚོ་དཀའ་ངལ་མང་པོ་ཅིག་དང་རང་རང་སོ་སོ་གི་སོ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 ་ལ་དཀའ་ངལ་མང་པོ་བཟོ་གི་འདུག་ཨ། བཟོ་གི་འདུག་མི་འདུག་རེད་བ་ཡ། འདི་འདྲ་ཡོང་གི་རེད། དེ་འདྲའི་གི་སྐབས་ལ་ཡ། དཔེར་ན་ང་ཚོ་ཅིག་སོ་སོ་ལ་ན་ཚ་འདྲ་བོ་བྱུང་བའི་སྐབས་ལ་སོ་ཏོག་ཙམ་སེམས་ཀྱི་ཐོག་ནས་བཟོད་བསྲན་དང་ཡང་བསམ་བློ་དེ་ཏོག་ཙམ་རྒྱ་ཆེ་ཙམ་བཏང་བཞག་ན། འདིའི་ན་ཚ་དེ་ན་ད་ན་བསྡད་ཡོད་རེད། ན་ཚ་ལ་འགྱུར་བ་འགྲོ་གི་ཡོད་ན་མེད་ན་མི་ཤེས་ཏེ། ཡིན་ན་དེའི་ན་ཚ་དེ་གིས་སོ་སོ་ལ་དཀའ་ངལ་མ་སྤྲད་པ་ལ་ཏན་ཏན་ཕན་གི་འདུག་འོ་དེ་འདྲ་ཡོང་དགོས། དེ་གི་ག་རེ་བསྟན་དགོས་རེད་ཟེར། བྱས་ཙང་ནང་གི་བསམ་བློ་གི་བདེ་སྐྱིད་ཟེར་ཡ་དེ་གཙོ་བོ་ཡིན་པ། སེམས་ཀྱི་སྡུག་བསྔལ་ཡིན་ན་སྡུག་བསྔལ་དེ་སེམས་ཀྱི་སྡུག་བསྔལ་དེ་དཔེ་སྡུག་ཅག་ཡིན་པ། དེ་ལ་དེ་ནི་ལུས་ཚོར་སྡུག་བསྔལ་དེ་ཕལ་པ་ཡིན་པ་ཅིག་འགྲེལ་བཤད་རྒྱག་དགོས་རེད། འོ་དེ་འདྲ་ཅིག་ད་ང་རང་ཚོ་དེ་འདྲའི་གང་འདོད་པའི་བདེ་བ་དང་སྡུག་བསྔལ་རེད་ཟེར་ཡ་དེ་སྒྲུབ་པའི་ཐབས་ལམ་འདི་ལ་ག་རེ་བརྩི་དགོས་རེད་ཟེར་དུས་སྒང་ལ་ག་ཞིག་ཟེར་ན། ཨ་ནི་ད་དཔལ་འབྱོར་དང་དེ་འདྲའི་གང་བྱུང་ན་དེ་སྒྲུབ་ཐུབ་ཀྱི་འདུག་ཟེར་ནས་ཅིག་བཤད་དགོས་རེད། ད་ཡང་དཔལ་འབྱོར་དང་དེ་འདྲ་ལ་མ་ལྟོས་པའི་ཡང་སྒྲུབ་ཐབས་གཞན་དག་ཅིག་ང་ཚོ་ཆོས་ཟེར་ནས་ཅིག་འོ་དེ་འདྲ་ཅིག་གི་རྣམ་གཞག་ཅིག་བྱས་ནས་ཡང་སོ་སོ་ལ་གང་འདོད་པའི་བདེ་བ་དེ་ཐོབ་ཐབས་བྱེད་དགོས་རེད། ཡིན་ན་དེ་གཉིས་གཉིས་ཀའི་ཐོག་ནས་སྤྱིར་བཏང་གི་ཆ་ནས་བདེ་བ་ཟེར་ཡ་དེ་ཡོང་གི་རེད། ད་བྱས་ཙང་བདེ་བ་དེ་ལ་དེ་ནས་གཙོ་བོར་བྱེད་འདུག་ཨ་ཟེར། ད་གིན་ངས་གོང་ལ་བཤད་ཡ་དེ་ང་ཚོ་ཆོས་ཟེར་ཡ་དེ་གཙོ་བོ་ནང་ལོགས་བསམ་བློ་བཏང་ཕྱོགས་ཀྱི་ཐོག་ནས་ཁོ་བཤད་ཡོང་དུས་སྒང་ལ་ཡ། ཁོ་སེམས་ཀྱི་སྡུག་བསྔལ་ཟེར་ཡ་དེ་བསམ་བློ་བཏང་ཕྱོགས་ཅིག་གི་ཐོག་ནས་ཡོང་དུས་སྒང་ལ། དེ་འགྱུར་བ་བཏང་ཡ་དེ་ཡང་བསམ་བློ་ཁོ་གི་ལྡོག་ཕྱོགས་ཀྱི་བསམ་བློ་བཏང་ཕྱོགས་ཅིག་བྱས་པ་ཡིན་ན་ཁོ་འགྱུར་བ་ཐེབས་འགྲོ་གི་རེད། ཁོ་ནང་གི་བསམ་བློ་དེ་ཁོ་དང་རིགས་མཐུན་པ་ཅིག་གི་ཐོག་ནས་ཁོ་འགྱུར་བ་བཏང་དགོས་ཀྱི་འདུག་མ་གཏོགས། ཁོ་དཔེར་ན་ཡང་དེ་རིང་སང་ཉིན་དེ་འདྲ་འདུག་ཡ། སོ་སོ་སེམས་ལ་དཀའ་ངལ་མང་པོ་སླེབས་འོང་དུས་སྒང་ལ་རྫས་འདྲ་མི་འདྲ་ཟ་ཡ་དང་ཨ་རག་འདྲ་མི་འདྲ་བཏུང་བཞག་ཡ་དེ་འདྲ་འདུག་ཡ། ད་ཁྱེད་རང་ལ་དེ་གི་དངོས་གནས་དོན་དམ་པའི་ཕན་གི་འདུག་ཕན་གི་མི་འདུག་ཁོ་ཨ་རག་བཏུང་བའི་སྐབས་ལ་ག་རེ་ཡོད་རེད་ཟེར་དུས་སྒང་ལ་བྱས་ཙང་དེ་གི་ཅིག་རྫས་འདྲ་མི་འདྲ་དེ་གི་ཁོ་གནས་སྐབས་ག་རེ་ཟེར་དེ་སེམས་ཀྱི་ཐོག་ལ་སེམས་ཚོར་དེ་ནས་སྡུག་བསྔལ་དེ་ཡ་ཏོག་ཙམ་ཁོ་མ་མྱོང་བ་འགྲོ། ག་ད་གི་རྫས་ཀྱི་སྟོབས་ཀྱིས་ཁོ་ཏོག་ཙམ་མ་ཤུགས་ཆུང་རེ་ནུས་པ་ཆུང་རེ་འགྲོ་བཏང་བཞག་ཡ་འདུག་ཡིན་ན་ཡང་དེ་འདྲའི་གི་ཁོ་རྫས་ཀྱི་ནུས་པ་དེ་ཕར་ཉམས་འགྲོ་དུས་སྒང་ལ་སྔ་མ་གི་སྡུག་བསྔལ་དང་རང་འཇགས་ལྷག་འདུག་ཏོག་ཙམ་ཤུགས་ཆུང་རེ་འགྲོ་འདུག་དེ་ང་ཚོ་བསམ་བློ་བཏང་དགོས་འདུག་རེད་བ་ཡ། སོ་སོ་ཨ་རག་ཚོད་མེད་འཐུང་ནས་ཨ་རག་གིས་བཟི་བའི་སྐབས་ལ་ད་ཁོ་གཉིད་ཁུག་ན་འདྲ་ཞིག་དྲན་པ་ཞེ་དྲག་མེད་པ་ཡིན་ན་ཁོ་རང་དང་པོ་གི་སྡུག་བསྔལ་དེ་ཞེ་དྲག་མེད་པ་ཅིག་ད་ཕྱིས་སུ་དེ་ནི་ཨ་རག་གི་དེ་ནུས་པ་དེ་ཕར་བཏང་འགྲོ་དུས་སྒང་ལ་སྔ་མ་གི་སྡུག་བསྔལ་དང་རང་འཇགས་བསྡད་འདུག་ཁོ་ཏོག་ཙམ་ཤུགས་ཆུང་རེ་འགྲོ་འདུག་རེད་བ། དེ་གས་ཁོ་ཅིག་འགྱུར་བ་འགྲོ་གི་མ་རེད། ཁོ་ག་རེ་རེད་ཟེར་དུས་སྒང་ལ་ཨ་རག་གི་དེ་ནི་ནུས་ཤུགས་དེ་གི་ཁོ་གནས་སྐབས་ཙམ་ཁོ་རེད་མ་གཏོགས་སྔ་མ་སྡུག་བསྔལ་དང་རང་འཇགས་ལྷག་བསྡད་ཡོད་རེད། རེད་བ། ད་ག་ནང་བཞིན་གྱི་སྨན་དེ་རིང་སང་ཉིན་སྨན་འདྲ་མི་འདྲ་ཟ་ཡ་ཡོད་ཡིན་ས་ར། ཁབ་དང་དེ་འདྲའི་འདྲ་མི་འདྲ་ཅིག་དེ་ཚོ་གི་དེ་ནི་ཁོ་ནུས་པ་མ་ཉམས་བར་དུ་ཁོ་དྲན་པ་འདྲ་བོ་འཐོར་ཞིག་དྲན་པ་འདྲ་བོ་ཉམས་ཚར་དུས་སྒང་ལ་ཁོ་དྲན་པ་ཉམས་སོང་ན་ཚོར་བ་དེ་སླེབས་གི་མ་རེད་བ། རེད་བ། དེ་ཉམས་པའི་རིང་འདི་ལ་ཁོ་ལ་དེ་འདྲ་ཅིག་མ་གཏོགས་གཞན་དག་ཡོད་མ་རེད། འོ་དེ་ཙམ་གྱིས་ཕན་གི་མ་རེད། ད་ག་རེ་བྱེད་དགོས་རེད་ཟེར་དུས་སྒང་ལ་དཔེར་ན་དེ་འདྲ་ཅིག་ཡོད་པ་ཡིན་ན། སེམས་ཀྱི་ཐོག་ལ་དཀའ་ངལ་ཅིག་ཡོད་པ་ཡིན་ན་དེ་བསམ་བློ་ལྡོག་ཕྱོགས་ཀྱི་དེ་ནི་བསམ་བློ་བཏང་ཕྱོགས་ཅིག་བྱས་པ་ཡིན་ན་ལམ་སང་ཁོ་མ་ཤུགས་ཆུང་རེ་འགྲོ་ཡ་ཅིག་ཁོ་ག་རེ་རེད་ཟེར་དུས་སྒང་ནང་གི་བསམ་བློ་གི་དེ་ནི་མ་སྐྱིད་པ་དེ་ཡང་ཁོ་ང་ཚོ་ནམ་རྒྱུན་ནི་ད་ནང་ཆོས་ནང་ལ་སེམས་ཟེར་སེམས་གསལ་རིག་གི་ཆ་ཅིག་རེད། ཁོ་མེད་པ་བཟོ་མཁན་གི་དེ་ནི་ཁོ་དང་རིགས་མཐུན་པ་དེ་ཡང་ཁོ་མ་ཁོ་དང་ག་རེ་ཟ། གསལ་རིག་གི་ཆ་ཡིན་པ་གང་ཞིག་ལ་ཁོ་གི་ལྡོག་ཕྱོགས་ཅིག་གི་ཁོ་མེད་པ་བཟོ་དགོས་རེད། འོ་དེ་དེ་གི་སྐད་ཆ་དེ་བཤད་དགོས་རེད། དེ་འདྲ་ཡིན་པ་ལ་ད་ག་རེ་ཡོད་རེད་ཟེར་ཏེ། དེ་བྱས་པ་ཡིན་ན་ང་ཚོ་ཆོས་ཟེར་ཡ་དེ་འདིའི་ཐོག་ནས་ཡང་ཐབས་ལམ་ཅིག་བཙལ་བ་ཡིན་ན་རང་ཉིད་ལ་གང་འདོད་པའི་བདེ་བ་ཅིག་ཐོབ་ཐུབ་ཀྱི་རེད། འོ་སྐད་ཆ་དེ་བཤད་དགོས་རེད། ཡང་ཡིན་ཚིག་མིན་ཚིག་ ཆོས་ཀྱི་ནང་ལ་དེ་འདྲ་གི་དེ་ནས་རང་རང་སོ་སོ་ལ་གང་འདོད་པའི་བདེ་བ་དང་ཐོབ་ཐབས་ཀྱི་བློ་སྦྱོང་བྱེད་པ་ལ་ཡིན་གཅིག་མིན་གཅིག་རང་རང་སོ་སོ་གི་ནང་ཆོས་ཁས་ལེན་དགོས་ཀྱི་རེད་པས། མཆོད་པ་བྱེད་དགོས་ཀྱི་རེད་པས། རྒྱུ་མཚན་དེ་འདྲ་གི་སྐད་ཆ་དྲིས་པ་ཡིན་ན་དེ་འདྲ་ཡང་དགོས་ཀྱི་མི་འདུག་ནང་ཆོས་ནང་ལ་གང་ཡོད་པའི་བསླབ་བྱ་མང་པོ་ཞིག་སོ་སོ་དེ་དང་དེ་ལ་བློ་སྦྱོང་བྱེད། དེའི་ནང་ལ་ཡང་བསམ་བློ་བཏང་ཕྱོགས་ཀྱི་རིམ་པ་དང་དེ་འདྲ་མང་པོ་ཞིག་ཡོད་རེད། དེ་ཚོ་ལ་སོ་སོ་གི་བློ་སྦྱོང་བྱེད། ཡང་དེ་རིམ་པ་དང་མཐུན་པའི་སོ་སོ་གི་ལག་ལེན་འཁེལ་བ་ཡིན་པ་ཡིན་ན་སོ་སོ་ལ་གང་འདོད་པའི་བདེ་བ་ཐོབ་ཐུབ་ཡ་འདུག་ཡིན་གཅིག་མིན་གཅིག་སོ་སོ་གི་དེ་ནང་ཆོས་ནང་ལ་ཡོད་པའི་དེ་ནས་སེམས་ཁམས་ཀྱི་བློ་སྦྱོང་དང་དེ་ཚོ་བྱས་པ་ཡིན་ན་ཡིན་གཅིག་མིན་གཅིག་སོ་སོ་ནང་པ་བྱེད་དགོས་པའི་ངེས་པ་མི་འདུག་ག་རེ་བྱས་རེད་ཟེར་དུས་སྒང་ལ་ང་ཚོ་ཞི་བདེ་ཟེར་ཡ་དེ་སུ་ལ་ཡིན་ན་དགོས་ངེས་ཅིག་རེད། ཁོ་སྤྱིར་བཏང་གི་ཆ་ནས་ཆོས་པ་ཡིན་མིན་གྱི་སྐད་ཆ་མི་འདུག་ཞི་བདེ་ཟེར་ཡ་དེ་ཚང་མ་ལ་དགོས་ཀྱི་རེད། ཞི་བདེ་ཟེར་ཡ་དེ་ཚང་མ་ལ་དགོས་ཡོད་ན་ཞི་བདེ་སྒྲུབ་ཐབས་ཀྱི་ཐབས་ལམ་དེ་ཡང་ཚང་མ་ལ་དགོས་ཀྱི་རེད། འབྲས་བུ་དེ་ང་ལ་དགོས། རྒྱུ་དེ་ང་ལ་མི་དགོས་ཟེར་མཁན་ཡོད་མ་རེད་བ། ཞི་བདེ་ཟེར་ཡ་དེ་དགོས་ཡོད་ན་ཞི་བདེ་སྒྲུབ་བྱེད་ཀྱི་ཐབས་ལམ་ག་རེ་ཡོད་པ། ཐབས་ལམ་དེ་ལ་སུ་དང་སུ་ཡིན་ན་དེ་ནི་ངེས་པར་དུ་བློ་སྦྱོང་བྱེད་དགོས་ཀྱི་རེད། ཐབས་ལམ་དེ་ལ་བློ་སྦྱོང་བྱེད་པ་ལ་ཡིན་གཅིག་མིན་གཅིག་སོ་སོ་གི་ནང་པའི་སྒྲིག་འཛུགས་ཀྱི་ནང་ལ་ཡར་འཛུལ། སོ་སོ་ནང་པ་བྱེད་དགོས་པའི་ངེས་པ་དེ་རྩ་བ་ཉིད་ནས་མི་འདུག་དེའི་སྐད་ཆ་གཅིག་བཤད་འོ། རང་རང་སོ་སོ་ཡ་རབས་བཟང་སྤྱོད་ཟེར་ཡ་དེ་སོ་སོ་ལ་བདེ་སྐྱིད་ཟེར་ཡ་སྒྲུབ་དགོས་ཀྱི་ཡོད་པ་ཡིན་ན་བདེ་སྐྱིད་སྒྲུབ་བྱེད་ཀྱི་ཐབས་ལམ་ག་རེ་ག་རེ་འདུག་དཔེར་ན་ང་ཚོ་འཛམ་བུ་གླིང་འདི་ལ་ཡང་ཆོས་ལུགས་འདྲ་མི་འདྲ་མང་པོ་འདུག་ཨ་ནི་ནང་ཆོས་ནང་ལ་ག་རེ་ག་རེ་འདུག་དེ་ལས་གཞན་པ་གི་ཆོས་ལུགས་ནང་ལ་ག་རེ་ག་རེ་འདུག་ཁ་ཅིག་གི་ཆོས་ལུགས་ནང་ལ་ག་རེ་གསུངས་འདུག་བདེ་བ་སྒྲུབ་ཐབས་ཀྱི་ཐབས་ལམ་ལ། ཁོ་ད་རང་རང་སོ་སོ་ལ་རྣམ་དཔྱོད་ཡོད་པ་ཡིན་ན་དེ་ཚོ་ཚང་མ་ལ་ང་ཚོ་ཅིག་བློ་སྦྱོང་བྱེད། དེ་ཚོ་ཚང་མ་ལ་བརྟག་དཔྱད་བྱེད། ཨ་ནི་སོ་སོ་དེ་ནས་ཕན་ཐོགས་ཡ་དེ་སོ་སོ་གི་བློ་སྦྱོང་བྱེད། བློ་སྦྱོང་བྱས་ན་དེ་འགྲིག་གི་འདུག་ཁོ་ཕྱི་རོལ་པའི་ཆོས་རེད་ཟེར་ནས་ཕར་གཡུག་དགོས་ཀྱི་མི་འདུག་ཁོ་ནང་པའི་ཆོས་རེད་ཟེར་དེ་ལ་ཞེན་ཁོག་བྱེད་དགོས་ཡ་མི་འདུག་སོ་སོ་ལ་གང་ག་ནས་ག་རེ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཁྱེད་རང་ཚོ་བརྟག་དཔྱད་བྱེད་ཤོག་གསུངས་འདུག་མ་གཏོགས་ངས་གསུངས་རེད་ད། དེ་ཁྱེད་རང་ཚོ་ངེས་པར་དུ་སྒྲུབ་དགོས་ཀྱི་རེད་ད། མ་བསྒྲུབས་ན་འགྲིག་གི་མ་རེད་ད་གསུངས་མི་འདུག་རེད་བ། དགེ་སློང་དག་གམ་མཁས་རྣམས་ཀྱིས། དགེ་སློང་ཡང་ན་མཁས་པ་ཁྱེད་རང་ཚོས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། གསུངས་འདུག་བླང་བར་བྱ་ཡི་གསུངས་འདུག་དཔེར་ན། འཇིག་རྟེན་ན་ང་ཚོ་གསེར་འདྲ་བོ་སོ་སོ་ཉོ་ཚོང་རྒྱབ་དགོས་ཡོད་པ་ཡིན་ན། ཨ་ནི་དེ་ལ་བརྟག་དཔྱད་ཞིབ་མོ་བྱས་ནས་ཉོ་དགོས་ཀྱི་རེད། དང་པོ་དེ་གསོན་པོ་གསེར། དེ་གསེར་དེ་མེ་ལ་སྲེག་དགོས་རེད། ཁོ་རྫུན་མ་ཡིན་མིན་དེ་མེ་ལ་སྲེག་པ་ཡིན་ན་ཡང་གསེར་ཡིན་མིན་གྱི་ཁོ་རྫུན་མ་ཡིན་ན་ཡང་ཁོ་འགྱུར་བ་འགྲོ་དགོས་ས་རེད་བ། མེ་ལ་སྲེག་དགོས་ཀྱི་རེད། མེ་ལ་སྲེག་ནས་ཁོ་རྫུན་མ་ཡིན་པ་དེ་ཡག་པོ་ཅིག་མ་གོ་ན་དེ་ནས་གཏུབ་དགོས་ཀྱི་རེད། མར་བཅད་ནས་ནང་ལོགས་ལ་ལྷད་དེ་འདྲ་ཡང་འདུག་མི་འདུག་བལྟ་དགོས་རེད། ད་གལ་སྲིད་ཉི་མས་དེ་འདྲའི་གི་ད་ལྟ་རྫུན་མ་ཡིན་པ་དང་དེ་ནས་རྡོ་ཅིག་བརྡར་ས་ཡོད་རེད། དེ་ལ་ཕར་བརྡར་དགོས་ཀྱི་རེད། བརྡར་དེ་འདྲ་བྱས་པ་ཡིན་ན་ཡང་ནང་ལོགས་ལ་ལྷད་འདྲ་བོ་དེ་འདྲ་ཡོད་པ་ཡིན་ན་ཡང་གོ་གི་རེད། བྱས་ཙང་ང་ཚོ་འཇིག་རྟེན་ན་ཡང་གསེར་ཟེར་ཡ་དེ་ཉོ་བ་ལ་སོ་སོ་གི་བརྟག་དཔྱད་ཞིབ་མོ་དེ་འདྲ་བྱས་ནས་ཉོ་དགོས་ཀྱི་འདུག་དེ་འདྲའི་བརྟག་དཔྱད་མ་བྱས་ན་ག་རེ་བྱེད་རེད། གསེར་ཟེར་ཡ་དེ་རིན་ཐང་ཆེན་པོ་རེད། དེ་གི་སོ་སོ་མགོ་སྐོར་ཐེབས་པ་ཡིན་ན་མགོ་སྐོར་ཤུགས་ཆེན་པོ་ཐེབས་འགྲོ་གི་རེད། སྐད་ཆ་དེ་ཞིག་འདུག་འོ་དེ་དཔེ་ལ་བཞག་ནས། འོ་བསྲེགས་བཅད་བརྡར་བའི་གསེར་བཞིན་དུ་གསུངས་འདུག་འོ་གསེར་ཉོ་བ་ནང་བཞིན་དུ་ཟེར་གོ་རེད་ད། ལེགས་པར་བརྟགས་ལ་ང་ཡི་བཀའ། སངས་རྒྱས་བཅོམ་ལྡན་འདས་ཁོང་རང་གི་ཆོས་ཕུང་ག་རེ་84000་ད་ནི་མང་པོ་དེ་འདྲ་གསུངས་ཡོད་རེད་ཟེར་གོ་རེད། ངས་དེ་འདྲ་ཅིག་བཤད་བཞག་ཡོད་ད། ཡིན་ན་ངས་གང་བཤད་པ་དེ་ལ་ཁྱེད་རང་ཚོ་བརྟག་དཔྱད་བྱེད་ཤོག་གསུངས་འདུག་ལེགས་པར་བརྟགས་ལ་ང་ཡི་བཀའ། འཇིག་རྟེན་ན་གསེར་ཉོ་བ་ནང་བཞིན་གྱི་ཁྱེད་རང་ཚོ་ངའི་བཀའ་དེ་ལ་བརྟག་དཔྱད་བྱེད་ཤོག་ཟེར། བརྟག་དཔྱད་ཞིབ་མོ་བྱེད་ཤོག་ཟེར། ད་བརྟག་དཔྱད་བྱས་ནས་ཁྱེད་རང་ཚོ་ལ་ཕན་ཐོགས་ཀྱི་ཡོད། དངོས་ཡོད་གནས་སྟངས་དང་མཐུན་པ་བྱས་ན་ཁྱེད་རང་ཚོ་ཉམས་ལེན་བྱས་ན་འགྲིག་གི་རེད་ཟེར། བླང་བར་བྱ་ཡི་ཟེར། གུས་ཕྱིར་མིན། འོ་དེ་ཡང་གསུང་མཁན་དེ་སངས་རྒྱས་རེད། སངས་རྒྱས་ཡིན་པ་རྒྱུ་མཚན་དུ་བྱས་ནས་པ་ཁས་ལེན་བྱེད་དགོས་ཡ་འགྲོ་བ་དང་། འོ་དེ་འདྲ་མ་རེད། རེད་སོང་། བླང་བར་བྱ་ཡི་གུས་ཕྱིར། ང་ལ་གུས་པ་བྱེད་པའི་ཆེད་དུ་སངས་རྒྱས་ཀྱིས་གསུངས་རེད། ད་ག་རང་ཡིན་ས་རེད་ཟེར། འོ་དེའི་སྒང་ལ་མ་བཞག་སངས་རྒྱས་བཅོམ་ལྡན་འདས་ང་ཚོ་ལ་དགོངས་པ་ཆེན་པོ་གནང་ཚར་རེད། རེད་བ། ཡིན་ནའི་ཁོ་ལ་བརྟག་དཔྱད་བྱེད་ཆོག་གོ་རེད། རང་ཚོ་ད་གིན་ངས་ཟེར་ཡ་ན། འོ་སོ་སོ་ཁོ་འདི་འདྲ་གི་ཆོས་ག་འདྲ་ཅིག་ཡིན་པ་ཡིན་ན་སོ་སོ་གི་བློ་སྦྱོང་བྱེད། དེའི་ཐོག་ལ་ཡང་ག་རེ་ག་རེ་ཡོང་གི་འདུག་དེའི་ནང་ལ་ག་རེ་གསུང་གི་འདུག་སོ་སོ་ལ་ཕན་པ་ག་རེ་གསུང་གི་འདུག་སོ་སོ་སེམས་ཁམས་དང་མཐུན་པ་ག་རེ་ཡོང་གི་འདུག་འོ་དེ་ཚོ་ལ་ངེས་པར་གཏུག་དགོས་ཡ་དཔེ་གལ་ཆེན་པོ་རེད། དེ་སོང་ག་རེ་ཟེར་དེ་སྒང་ལ་རྣམ་པ་ཚོ་ལ་དེ་འདྲ་ཞུ་ཡོང་དེ་སྒང་ལ་ད་ག་རེ་སོང་ཞུ་གི་ཡོད་ཟེར་དེ། ང་ཚོ་ད་ལྟ་སྐབས་སུ་བབས་པའི་ད་རྣམ་པ་ཚོ་ཡིན་ན་དེ་ནས་ང་ཚོ་བོད་རིགས་རྐྱང་རྐྱང་། དེ་སྒང་ནས་ཀྱང་ད་བོད་རིགས་ཕལ་ཆེར་ནང་ཆོས་ཁས་ལེན་མཁན་རྐྱང་རྐྱང་ཡིན་གྱི་རེད་བསམ་གྱི་འདུག་དེ་འདྲ་ཡིན་པ་ཡིན་ན་ད་ང་ཚོ་སྤྱིར་བཏང་གི་ཆ་ནས་ཆོས་ཟེར་ཡ་དེ་དེ་གི་གོ་དོན་དེ་ཆ་ནོར་ཆོས་ས་ཆོས་ཟེར་འདུག་དེ་གི་དོན་དག་ག་རེ་རེད། རྣམ་པ་ཚོ་ཡང་ཆོས་ཟེར་དེ་ག་ལ་ཆོས་ག་རེ་ཟེར་ཆོས་བྱེད་གི་འདུག་ཟེར་ཡ་འགྲོ་བ་དང་དེ་ནས་བྱེད་འོང་དུས་ཡིན་གཅིག་མིན་གཅིག་ཅིག་རྔ་རྡུང་སྦུག་རྡུང་དཔེ་ཅིག་ཅིག་དེ་འདྲའི་འདྲ་བོ་བྱེད་དགོས་ཡ་དང་འདོན་པ་འདྲ་བོ་འདོན་དགོས་ཡ་འདྲ་བོ་ཅིག་དང་དེ་འདྲའི་འདྲ་བོ་རྩ་བ་ཉིད་ནས་བསམ་བློ་འཁོར་ཡ་ཡོད་མ་རེད། དེ་ཆོས་ཟེར་ཡ་དེ་གི་དོན་དག་ག་རེ་རེད་ཟེར་དུས་ཆོས་ཟེར་དུས་བཟོ་བཅོས་རྒྱག་པའི་དོན་དག་རེད་ཟེར། བཅོས་ཟེར་བཅོས་པའི་དོན་དག་རེད་ཟེར། བཅོས། བཟོ་བཅོས་རྒྱབ་ཡ། ག་རེ་བཟོ་བཅོས་རྒྱབ་དགོས་ཀྱི་རེད་ཟེར། དཔེར་ན་ང་ཚོ་འདི་ཅོག་ཙེ་དེ་བཟོ་བཅོས་ཅིག་རྒྱབ་དགོས་འདུག་ཟེར་ཏེ། ཡང་ན་ཁོ་ཆུང་ཆུང་འདྲ་བོ་མར་ཏོག་ཙམ་ཆུང་རུ་བཏང་དགོས་ཡ་འདྲ་བོ། ཡང་ན་ཏོག་ཙམ་མར་དམའ་རུ་བཏང་དགོས་ཡ་འདྲ་བོ། ཁོ་དེ་འདྲ་ཅིག་གི་ཐོག་ནས་བཟོ་བཅོས་རྒྱབ་ཟེར་གི་རེད་བ། རེད་བ། དང་པོ་གཅིག་བཟོ་དུས་སྒང་ལ་དེ་ཡག་པོ་ཅིག་མ། ཅོག་ཙེ་དེ་བཟོ་བཅོས་རྒྱབ་དགོས་ཀྱི་འདུག་ཟེར། ག་རེ་བྱས་འདུག་ཡ། ཁོ་མཐོ་བོ་ཆགས་འདུག་ཏོག་ཙམ་དམའ་རུ་བཏང་དགོས་འདུག་ཡང་ན་ཁོ་ཏོག་ཙམ་ཆུང་རུ་བཏང་དགོས་འདུག་དེ་ལ་བཟོ་བཅོས་རྒྱབ་ཟེར། ད་ང་ཚོ་འདི་ཆོས་ཟེར་ཡ་དེ་ག་རེ་རེད་ཟེར་དུས་སྒང་ལ། ཆོས་ཟེར་ཡ་དེ་བཟོ་བཅོས་ཅིག་རྒྱབ་དགོས་ཀྱི་འདུག་ཟེར། ག་རེ་བཟོ་བཅོས་རྒྱབ་དགོས་ཀྱི་རེད་ཟེར། དཔེར་ན་ང་ཚོ་ལ་ཡོད་པ་ལུས་ངག་ཡིད་གསུམ་དེ་རེད་ཟེར། སོ་སོ་ལ་ཡོད་པ་དེ་ག་རེ་ཡོད་རེད་ཟེར། ལུས་ངག་ཡིད་གསུམ། འོ་ད་དེ་གསུམ་དེ་ལ་ངེས་པར་དུ་བཟོ་བཅོས་རྒྱག་དགོས་ཀྱི་འདུག་ཟེར། བཟོ་བཅོས་རྒྱབ་དགོས་ཀྱི་མ་རེད་བ། དེ་ནི་ཁོ་ག་བཟོ་བཅོས་རྒྱབ་དགོས་ཡ་ག་རེ་འདུག་ཟེར་དུས་སྒང་ལ་བཟོ་བཅོས་རྒྱབ་དགོས་རེད་ཟེར། དཔེར་ན་རང་རང་སོ་སོ་ལ་ཚིག་ཁ་ནང་དུ་ཕྱོགས་ནས་སྐད་ཆ་བཤད་སྟངས། མི་ལ་སྐད་ཆ་བཤད་པའི་སྐབས་ལ་སྐད་ཆ་ག་འདྲ་བཤད་ཀྱི་འདུག་མི་ལ་ཕར་རྣམ་འགྱུར་འཁྱེར་བའི་སྐབས་ལ་རྣམ་འགྱུར་ག་འདྲ་ཅིག་འཁྱེར་གྱི་འདུག་ཨ་ནི་སོ་སོ་དེ་ནི་དཔེ་ནམ་ཞག་རྒྱུན་ལྡན་གྱི་སེམས་ལ་ཡ་དེ་ཀུན་སློང་ག་འདྲ་ག་འདྲ་ཅིག་ཡོང་གི་འདུག་ད་དེ་ལ་སོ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 ་བསམ་བློ་བཏང་ཡ་རེད། སེམས་ཀྱི་ནང་ལོགས་ལ་གཞན་ལ་གནོད་སེམས། འགྲན་སེམས། ང་རྒྱལ། ཕྲག་དོག་དེ་འདྲའི་མང་པོ་ཅིག་ཡ་སྐྱེ་གི་ཡོད་རེད། ད་ག་ནང་བཞིན་གྱི་ཡང་གཅིག་གཅིག་ལ་གཅིག་པ་དགའ་བ་དང་གཅིག་ཨ་ནི་གཅིག་བརྩེ་བ་དང་དེ་འདྲའི་གི་རིགས་ཅིག་ཡ་སྐྱེ་གི་ཡོད་རེད། ང་ཚོ་ནམ་ཞག་རྒྱུན་དུ་སེམས་ལ་དེ་འདྲ་ཡོང་གི་འདུག་ཨ། འོ་ན་དེ་འདྲ་ཡོང་བའི་སྐབས་ལ་ཡ་སོ་སོ་ལ་དཔེར་ན་ང་རྒྱལ་དང་ཕྲག་དོག་དང་འདོད་ཆགས་ལ་སོགས་པ་སྐྱེ་བའི་སྐབས་ལ་སོ་སོ་ལ་ཞི་བདེ་གང་དགོས་པའི། སོ་སོ་གང་འདོད་པའི་སོ་སོ་ལ་ཞི་བདེ་དེ་ཐོབ་ཀྱི་འདུག་ཐོབ་ཀྱི་མི་འདུག་དེ་ལ་གཅིག་བསམ་བློ་གཅིག་བཏང་དགོས། ཁོ་ཚོ་ཕྱོགས་གཉིས་ལ་བཞག་ནས་རེད་བ་ཡ། དཔེར་ན་འདོད་ཆགས་ཁོང་ཁྲོ་ང་རྒྱལ་སྐྱེ་ཡོང་བའི་སྐབས་ལ་སོ་སོ་གི་སེམས་དེ་ཞི་བདེ་བག་ཕེབས་བྱེད་ཀྱི་འདུག་བྱེད་ཀྱི་མི་འདུག་དེ་བསམ་བློ་གཅིག་བཏང་། ད་ཡང་སོ་སོ་གཅིག་བྱམས་པ་དང་བརྩེ་བ་དང་ལྷག་བསམ་དང་གཞན་ལ་ཕན་སེམས་དེ་འདྲ་མང་པོ་བྱས་པ་ཡིན་ན་དེ་གིས་སོ་སོ་ལ་དཀའ་ལས་སྤྲད་ཀྱི་འདུག་དེ་གིས་སོ་སོ་ལ་ཡང་གང་འདོད་པའི་བདེ་བ་དེ་སྟེར་གྱི་འདུག་ཕྱོགས་གཉིས་ལ་བསམ་བློ་བཏང་དགོས་འདུག་ད་དེའི་ནང་ནས་སོ་སོ་འདོད་ཆགས་ཁོང་ཁྲོ་ང་རྒྱལ་དེ་ཏོག་ཙམ་སོ་སོ་ལ་དཀའ་ལས་བཟོ་གི་ཡོད་པ་ཡིན་ན་ད་དེའི་སྐོར་ལ་བསམ་བློ་བཏང་དགོས། ད་དེ་ག་རེ་རེད་ཟེར་ཏེ་དཔེར་ན་ང་ཚོ་ཁང་པའི་ནང་གི་གད་སྙིགས་དུ་མ་སོང་ན་མར་གཡུག་ཡ་རེད། ད་དོན་དག་རེད་བ། མར་གཡུག་དགོས་རེད་ད། དེ་གཡུག་སྟངས་དེ་ག་འདྲ་བྱས་ནས་གཡུག་དགོས་རེད་ཟེར་ཏེ་ང་ཚོ་གད་སྙིགས་གཡུག་པ་ནང་བཞིན་བྱས་ནས་དེ་འདྲ་བྱས་ལག་པ་གིས་ཚུར་བཀོག་ཡ་འདྲ་བོ་ད་དེ་འདྲ་ཡོད་མ་རེད། ད་ག་རེ་བྱེད་དགོས་རེད་བྱས་ཙང་སེམས་ཁམས་རིག་པ་ལ་སློབ་སྦྱོང་བྱེད་དགོས་རེད། འོ་དོན་དག་དེ་བྱེད་དགོས་རེད། སོ་སོ་གི་སེམས་ཁམས་རིག་པ་ལ་སློབ་སྦྱོང་དེ་བྱས་པ་ཡིན་ན་སོ་སོ་ལ་དགོས་ཡ་མི་དགོས་ཡ་གི་རྣམ་གཞག་དེ་ཡག་པོ་ཤེས་ཀྱི་རེད། ང་ཚོ་གི་བསམ་བློ་ནང་ལ་སོ་སོ་ལ་དགོས་ཡ་བྱེད་ཡ་འདུག་སོ་སོ་ལ་མ་དགོས་ཡ་བྱེད་ཡ་འདུག་རེད་བ། འོ་མ་དགོས་པའི་རིགས་དེ་ཕར་གཏོང་དགོས་ཀྱི་རེད། དགོས་པའི་རིགས་དེ་སོ་སོ་ཉར་ཚགས་ཀྱིས་ཡར་རྒྱས་གཏང་དགོས་ཀྱི་རེད། འོ་དེ་འདྲ་ཅིག་སྐད་ཆ་བཤད་དུས་སྒང་སེམས་ལ་བཟོ་བཅོས་རྒྱབ་སྟངས་དེ་དེ་འདྲ་ཅིག་རེད། སེམས་སྡུག་པའི་རིགས་དང་སེམས་མ་རུང་བ་དེ་ཚོ་མེད་པ་བཟོ་ཐབས། སེམས་ཡག་ག་ཕྱོགས་དེ་ཡར་རྒྱས་གཏང་ཕྱོགས། འོ་དེ་འདྲ་ཅིག་ལ་ཡ་བཟོ་བཅོས། བཟོ་བཅོས་དེ་ཡག་ག་ཅིག་ལ་ཡག་ག་ཕྱོགས་ལ་རྒྱབ་དགོས་ཀྱི་རེད། སྐད་ཆ་དེ་བཤད་ཡོད་རེད། ད་སྐད་ཆ་བཤད་སྟངས་ཡིན་ན་འགྲིག་གི་འདུག་སྐད་ཆ་བཤད་སྟངས་ཡིན་ན་མི་ལ་ཡ་དེ་ནི་ཡ་རབས་ཀྱི་སྐད་ཆ་དེ་འདྲ་བཤད་ན་མི་སུ་དང་སུ་ཡིན་ན་ཕ་རོལ་པོ་དང་དགའ་གི་འདུག་མ་གཏོགས་སྐད་ཆ་སྡུག་ཅག་རྐྱང་རྐྱང་བཤད་ནས་བསྡད་བསྡད་པ་ཡིན་ན་མི་ཕ་རོལ་པོ་ཡ་དགའ་པོ་བཟོ་གི་མ་རེད། ད་ནང་བཞིན་གྱི་རྣམ་འགྱུར་བསྟན་སྟངས་དེ་རྣམ་འགྱུར་ཡག་པོ་བསྟན་ན་མི་ཕ་རོལ་པོ་དང་དགའ་གི་རེད། རྣམ་འགྱུར་སྡུག་ག་བསྟན་ན་ཕ་རོལ་པོ་དགའ་གི་མ་རེད། འོ་དེ་ཡིན་དུས་སྒང་ལ་ང་ཚོ་ཡག་ག་ཕྱོགས་དང་བཟང་པོ་ཕྱོགས་ལ་ཡ་བཟོ་བཅོས་རྒྱག་པའི་ཐབས་ལམ་ཅིག་ལ་ཡ་ཆོས་ཟེར་གི་རེད། དོན་དམ་ངས་རྣམ་པ་ཚོ་ལ་དེ་ཞུ་དགོས། ཆོས་ཟེར་ཡ་དེ་འོ་དེ་འདྲ་ཅིག་དེའི་ནང་ནས་ཀྱང་ང་ཚོ་ནང་པ་སངས་རྒྱས་པའི་ཆོས་ཟེར། ནང་པའི་ཆོས་ཡང་ཕྱི་རོལ་པའི་ཆོས་ནང་པའི་ཆོས་ཟེར་དེ་འདྲ་གཉིས་ཕྱེ་ཡོང་དགོས་རེད་ཟེར། དེ་གཙོ་བོ་དེ་ག་རེ་རེད་ཟེར་ཏེ་ཉོན་མོངས་དུག་གསུམ་ཆགས་སྡང་རྨོངས་གསུམ་གྱིས་སོ་སོ་ལ་དཀའ་ངལ་སྤྲད་ཀྱི་འདུག་ཟེར་ཡ་དེ་ཕལ་ཆེར་ཕྱི་ནང་གཉིས་ཀ་གི་དེ་ངོས་འཛིན་བྱེད་སྟངས་གཅིག་པ་རེད་བསམ་དགོས་རེད། ངས་ང་རང་བསམ་ཚུལ་བྱས་ན། འདོད་ཆགས་ཁོང་ཁྲོ་ང་རྒྱལ་ཤུགས་ཆེན་པོ་བྱས་པ་ཡིན་ན་སོ་སོ་ལ་གང་མི་འདོད་པའི་སྡུག་བསྔལ་དེ་ཡོང་གི་འདུག་ཟེར་ཡ་དེ་ངོས་འཛིན་བྱེད་སྟངས་གཅིག་པ་ཡིན་པ་གང་ཞིག་ལ། ཨ་ནི་ཁོ་ཕྱི་རོལ་པ་དང་ནང་པ་ཟེར་ཡ་དེ་གི་གཙོ་བོ་ག་རེ་རེད། ཕྱི་རོལ་པའི་གཙོ་བོ་ཕྱིའི་ལུས་ངག་གཉིས། ལུས་ངག་གཉིས་དེ་བཟོ་བཅོས་ཅིག་བརྒྱབ། དེ་ལ་ཡང་བཟོ་ལྟ་བཟོ་བ་ཡིན་ན། ནང་གི་ཉོན་མོངས་དེ་རང་བཞིན་གྱིས་ཤུགས་ཆུང་འགྲོ་གི་འདུག་ཟེར། དེ་འདྲ་གི་ཕལ་ཆེར་གཙོ་བོ་དང་འགྲེལ་བཤད་དེ་དེ་འདྲ་ཅིག་ལ་བརྒྱབ་པའི་ཆ་ནས་ཡང་ཕྱི་རོལ་པ་ཟེར་ནས་གོ་བ་དེ་འདྲ་བླངས་ན་ཕལ་ཆེར་གཅིག་བྱས་ན་འགྲིག་གི་ཡོད་ཀྱི་རེད་བསམ་གི། ཡང་ངས་ག་རེ་གཞུང་དང་དེ་འདྲའི་ནང་ལ་ཁུངས་མཐོང་མ་སོང་སྟེ་ཡང་ང་རང་བསམ་བློ་བཏང་ཚུལ་ཡིན། རྣམ་པ་ཚོ་ལ་གཅིག་ཞུས་ན་གཅིག་བྱས་ན་ཕན་གི་རེད་བསམ། ནང་ཆོས་ཟེར་དུས་སྒང་ལ་ག་རེ་རེད་ཟེར་དུས་སྒང་ཕྱི་ལུས་ངག་གཉིས་དང་ནང་བསམ་བློ་གསུམ་གྱི་ནང་ནས་གཙོ་བོ་དེ་ནང་གི་བསམ་བློ་དེ་བསྒྱུར་བཅོས་གཏང་དགོས་ཀྱི་རེད་ཟེར་ནས་དེའི་ཐོག་ལ་ཡ་དཔེ་རྩལ་འདོན་བྱས་ནས་ཐབས་ལམ་མང་པོ་ཅིག་བསྟན་ནས་འགྲེལ་བཤད་རྒྱབ་མཁན་དེ་ལ་ཡ་ནང་ཆོས་ཟེར། རེད་སོང་ཨ་ཡ། ང་ཚོ་ལ་ལུས་ངག་ཡིད་གསུམ་འདུག་ཨ། ལུས་ངག་ཡིད་གསུམ་གྱི་ནང་ནས་གཙོ་བོ་དེ་ཉོན་མོངས་དུག་གསུམ་གྱིས་ང་ཚོ་ལ་དཀའ་ངལ་སྤྲད་ཀྱི་འདུག་ཟེར་ཡ་དེ་ངོས་འཛིན་བྱེད་སྟངས་གཅིག་པ་བྱས། ད་ཉོན་མོངས་དུག་གསུམ་ཟེར་ན་ཡང་མ་རིག་པ་དེ་དེ་ནི་ད་ཕལ་ཆེར་ཡིན་གྱི་རེད། འགྲིག་གི་འདུག་དེ་མི་ཤེས་པ་ལ་སྦྱར་ན་འགྲིག་གི་འདུག་འོ་དེ་ནི་འདོད་ཆགས་ཁོང་ཁྲོ་ང་རྒྱལ་ལ་སོགས་པའི་ ང་ཚོ་ལ་དཀའ་ལས་སྤྲད་གི་འདུག་ཟེར་ཡ་དེ་ཕྱི་རོལ་པ་དང་ནང་པ་གཉིས་ཀའི་ངོས་འཛིན་བྱེད་སྟངས་གཅིག་པ་བྱེད། ད་དེ་མེད་པ་བཟོ་བའི་ཐབས་ལམ་དེ་ལ་ཐབས་ལམ་བསྟེན་སྟངས་དེ་དེ་ཙམ་འདྲ་གི་མི་འདུག་ཟེར། ངས་བྱས་པ་ཡིན་ན། ག་རེ་ཟེར་ཏེ་ཕྱི་རོལ་པས་བྱས་ན་ང་ཚོ་གཟུགས་པོ་འདི་ལ་ཡ་དཀའ་ལས་སྤྲད། ཁོ་ལ་ཡ་དཔེ་ཁོ་པ་མ་ཉམས་ཅིག་ཁ་ལག་མ་ཟ། ཨ་ནི་དེ་འདྲ་ཅིག་གོས་ལོག་མ་གོན་དེ་འདྲ་བྱས་པ་ཡིན། འདི་མ་ཉམས་གིན་བྱས་པ་ཡིན་ན་འདི་ལ་ལྟོས་པའི་ཆགས་སྡང་འདི་མ་ཤུགས་ཆུང་རུ་འགྲོ་གི་རེད། དེ་བྱས་ཡོང་དུས་ག་ལ་ཁོ་ཚོ་ཅིག་མ་ར་མ་བསྡད་ཡ་དང་ཡང་ཁ་ལག་མ་ཟ་ནས་ཡུན་རིང་པོ་བསྡད་ཡ་འདྲ་བོ་དེ་འདྲ་འདུག་འོ་བྱས་ཙང་དེ་འདྲ་གི་ཆ་ནས་ཁོ་འགྲེལ་བཤད་རྒྱབ་སྟངས་དེ་འདྲ་གི་ཆ་ནས་ཡང་ཕྱི་རོལ་པ་ཟེར། ནང་པ་ཟེར་དུས་ག་ལ་གཙོ་བོ་འོ་འདི་ལ་དཀའ་སྡུག་སྤྲད་ནས་དེ་ཙམ་གྱིས་ནང་ལོགས་ཀྱི་ཉོན་མོངས་མེད་པ་བཟོ་ཐུབ་ཡ་ཡོད་མ་རེད། ད་ནང་ལོགས་ཉོན་མོངས་མེད་པ་བཟོ་བ་ལ་ད་གིན་ནང་བཞིན་ནང་གི་བསམ་བློ་ལ་བརྟེན་ནས་བསྒྱུར་བཅོས་བཏང་ནས་འགྲོ་དགོས་ཀྱི་རེད་ཟེར། འགྲེལ་བཤད་དེ་རྒྱབ་པའི་ཆ་ནས་གཅིག་བྱས་ན་ནང་པ་དང་ཕྱི་རོལ་པ་ཟེར་ཡང་དེ་འདྲ་ལ་བསམ་བློ་བཏང་སྲོལ་ཡོད་ཀྱི་རེད། གཙོ་བོ་ཆེ་ཤོས་དང་ནང་པ་དང་དེ་ཕྱི་རོལ་པའི་ཁྱད་པར་དེ་དཀོན་མཆོག་གསུམ་ལ་སྐྱབས་འགྲོ་དེ་ནི་ཡོད་མེད་ཀྱི་ཁྱད་པར་ཆེ་གི་རེད་ཟེར་ནས་ད་ཡོངས་གྲགས་ཀྱི་དེ་གསུང་གི་རེད། ཡིན་ན་ཡང་ད་གིན་ངས་ཞུ་ཡ་དེ་རྣམ་པ་ཚོ་ལ་ཕན་པ་ཡིན་ན་འོ་དེ་འདྲ་ལ་བསམ་བློ་བཏང་ཡོད་ཀྱི་རེད་བསམ་གོ། ད་ང་ཚོ་འོ་ན་ད་དེ་འདྲ་ཡིན་པ་ཡིན་ན་ང་ཚོ་གང་བློ་སྦྱོང་བྱེད་ས་དེ་ག་རེ་རེད་ཟེར་དུས་ག་ལ་འདི་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ཁོ་རང་གིས་ད་ལྟ་གསུངས་པའི་རང་འདི་ནང་ལ་འདུག་འདུག་བ། འབྲོམ་སྟོན་ཆོས་ཀྱི་རྒྱལ་པོས་མཛད་པའི་རང་རྒྱུད་ལ་སྐུར་མ་འདེབས་པ་དད་པའི་ལྗོན་ཤིང་བཞུགས་སོ། ད་ཁོ་རང་གི་དོན་དག་དེ་དེ་འདྲ་ཞིག་རེད་པ། དེ་ག་རེ་གསུངས་གོ། ཁོ་རང་ལ་སྐུར་མ་འདེབས་པ། རང་རྒྱུད་ལ་སྐུར་མ་འདེབས་པ། སོ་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 ལ་ཡ་དེ་ནི་ག་རེ་ཟ། ཁོ་ང་ཚོ་དྲན་པ་བསྟེན་པ་དང་སོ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 ་ལ་སྐུལ་མ་བྱེད་པ། རེད་བ། ཆོས་བྱེད་སྟངས་བསམ་བློ་བཏང་ཕྱོགས་དེ་ཚོ་ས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 ོ་ལ་སྐུལ་མ་བྱེད་པ། འོ་དེ་འདྲ་ཅིག་གི་ཉམས་ལེན་ལ་ཚུར་སྦྱར་ཡ་དེ་དེ་རེད། ད་ལྟ་ང་ཚོ་འདི་ནས་མར་ཤེས་ཡོང་པའི་སྐབས་ལ་གཙོ་བོ་དེ་ག་རེ་ག་འདྲ་འདྲ་བོ་ཅིག་ནས་ང་ཚོ་བཤད་མཁན་དང་ཉན་མཁན་ཚང་མའི་ངོས་ནས་ག་རེ་འདྲ་བོ་བྱེད་དགོས་རེད། འདི་ནང་ལ་གང་གསུངས་པ་དེ་དེ་སོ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 ་ལ་ཚུར་དེ་ནས་ཁ་ནང་དུ་ཕྱོགས་ནས་ཕར་ཕྱོགས་མི་དེ་གིས་ག་རེ་བྱེད་ཀྱི་འདུག་ཁོ་མི་དེ་གིས་ག་རེ་བྱེད་ཀྱི་འདུག་དེ་ལས་ཕར་ཁ་ཕར་མ་ཕྱོགས་ནས་སོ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 ་ལ་ཁ་ཚུར་ཕྱོགས་ནས་ངེས་པར་དུ་བསམ་བློ་བཏང་དགོས་དེ་དཔེ་གལ་ཆེན་པོ་རེད། དེ་ནས་བྱས་པ་ཡིན་ན་ང་ཚོ་ཆོས་ལ་བློ་སྦྱོང་བྱས་ན་ཕན་གི་རེད། དེ་མ་བྱས་པ་བྱས་ནས་ཁོ་ཤེས་བྱའི་རྣམ་གྲངས་རང་དང་ཅིག་ཕར་ཕྱོགས་དེ་ཨ་ལས་འདི་ན་ལས་འདོད་ཆགས་ཆེན་པོ་ཅིག་ཁོང་ཁྲོ་ཆེན་པོ་ཅིག་མི་ཁོང་ཁྲོ་དེ་ཁོང་ཁྲོ་ཟ་གི་འདུག་ཕར་ཕྱོགས་དེ་མི་དེ་ཅིག་ཟ་ཡ་ཅིག་ཡོད་དེ་དཔེ་ཁོང་ཁྲོ་ཚ་བོ་རེད། དེ་བཤད་བསྡད་ཡིན་ས་རེད། དེ་འདྲ་ལབ་བསྡད་ན་ཕན་གི་མ་རེད་དེ། རོ་ཡ་མི་ཕ་རོལ་པོ་ལ། ཨ་ནི་ཕ་རོལ་པོ་ལ་ཕར་མཛུབ་བཙུགས་སའི་སོ་སོ་ལ་ཚུར་མཛུབ་བཙུགས་ཅིག་ཟིན་ཁྱེད་རང་གིས་ག་རེ་བྱེད་ཀྱི་ཡོད་ཟེར། ད་ལྟ་འདི་ནང་ལ་དེ་རྐྱང་རྐྱང་རེད། ཁྱེད་རང་གིས་ག་རེ་བྱེད་དགོས། སོ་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 ལ་རེད་བ་ཡ། ཁྱེད་རང་གི་སྐད་ཆ་བཤད་སྟངས་བསམ་བློ་བཏང་སྟངས་ཨ་ནི་ལུས་ངག་གི་བྱེད་ཕྱོགས་ཚང་མ་དེ་ཡག་ག་བྱེད་དགོས་སྡུག་ག་བྱེད་དགོས། སོ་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 ལ་སྐུལ་མ་བྱས་ན་སྐུལ་མ་བྱེད་མཁན་ཡག་ཤོས་རེད་དོ། སོ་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 ལ་སྐུལ་མ་བྱེད་ཡ་དེ་ཡག་ཤོས་རེད་འདུག་མི་གཞན་དག་ཅིག་གིས་ཁོ་ལ་སྐུལ་མ་བྱས་པ་ཡིན་ན་ཡང་པར་པར་ང་ཚོ་དེ་ཁོང་ཁྲོ་ཟ་གི་ཡོང་གི་འདུག་ཡ། མི་གཞན་དག་གིས་ཁྱེད་རང་གིས་ཅིག་བྱེད་ཀྱི་མི་འདུག་དེ་ཁྱེད་རང་གིས་འདི་འདྲ་བྱེད་ཀྱི་འདུག་ཟེར་ཕར་ཕྱོགས་ནས་སྐྱོན་མང་པོ་ཞིག་བརྗོད་འོང་དུས་གང་ལ་ཨ་ནི། ང་ཚོ་ག་རེ་ཟེར་བཟོད་པ་ཟེར་ཡ་དེ་ལ་སྐོམ་ཤ་མི་འོང་དུས་གང་ལ་ཨ་ནི་ཚིག་པ་ཟ། ཨ་ནི་ཁྱེད་རང་ཡང་དེ་འདྲ་བྱེད་དགོས་འདུག་ཟེར་ཕར་ལན་པོ་ལོག་གི་འདུག་ཡ། རེད་བ་ཡ། ཁྱེད་རང་ཅིག་བྱེད་དགོས་རེད་ཡ་བྱེད་དགོས་རེད་མ་བྱེད་དགོས་མང་པོ་ཅིག་དེ་ལས་སོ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 ་ལ་དེ་འདྲ་བྱས་ན་ཁོང་ཁྲོ་ཟ་དགོས་ཀྱི་མི་འདུག་ཡ། རེད་བ། འོ་དེ། དེ་གནད་འགག་ཆེན་པོ་རེད་ཟེར་ཏེ་རང་རྒྱུད་ལ་སྐུལ་མ་འདེབས་པ་ཟེར་ཏེ་ང་ཚོ་ངེས་པར་དུ་ད་འདི་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ཀྱི་རྗེས་སུ་ཞུགས་ནས་སོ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 ་ནམ་རྒྱུན་ནས་ངས་དེ་ཞུ་འདུག་དེ་དང་ངས་ཅིག་ཞུ་ན་བསམ། དཔེར་ན་ང་རང་ཚོ་ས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 ོ་ལ་སྐུལ་འདེབས་བྱེད་པ་ལ་སྐུལ་མ་བྱེད་པ་ལ་དང་པོ་ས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 ོ་དེ་ག་འདྲ་ཞིག་ཡིན་མིན་དེ་ངོས་ཟིན་དགོས་འདུག་སོ་སོ་ངོ་མ་ཟིན་ནས། ང་ཚོ་མང་པོ་ཅིག་གིས་སོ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 ་ག་འདྲ་ཅིག་ཡིན་མིན་ངོས་ཟིན་དགོས་མ་རེད་ད། དངོས་གནས་རེད་ད་དེ། ག་རེ་རེད་ཟེར་དུས་གང་ལ་ཕར་རྐྱང་རྐྱང་ཅིག་འདི་མིག་གཉིས་དེ་ཕར་བསྐོར་འདུག་མ་གཏོགས་ཚུར་བསྐོར་མི་འདུག་གཅིག་ཏུ་ཚུར་སོ་སོ་ལ་ལྟ་སྙིང་འདོད་དེ། མིག་གཅིག་ཏུ་སོ་སོ་ལ་ལྟ་སྙིང་འདོད། གཅིག་ཏུ་ཕར་གཞན་དག་ལམ་ཁ་དང་དེ་ཚོ་ལ་ལྟ་སྙིང་འདོད་ཡིན་ན་ཡང་སོ་སོ་མཐོང་གི་རེད་བ་ཡ། ང་ཚོའི་མིག་གཉིས་དེ་ཕར་དེ་ནས་ད་སྟོན་དེ་ཡོང་དུས་གང་ལ་ཕར་ཕྱོགས་དེ་ཚང་མ་དེ་མཐོང་གི་རེད་མ་གཏོགས་སོ་སོ་ག་རེ་ཡིན་མིན་དེ་མཐོང་གི་མི་འདུག་རེད་བ་ཡ། སོ་སོ་ག་རེ་ཡིན་མིན་དེ་ཁྱོན་ནས་མཐོང་གི་མི་འདུག་ད་ཤེལ་སྒོ་ཅིག་ཁྱེར་ཡོང་ནས་སོ་སོ་མདུན་ལ་ཚུར་ཁ་བསྐོར་བཞག་པ་ཡིན་ན་ད་སོ་སོ་གདོང་པ་ལ་དྲེག་པ་འགོས་ཡོད་མེད་དེ་ཚོ་ཚང་མ་དེ་ཤེལ་སྒོ་ནང་ལ་མཐོང་གི་འདུག་ཡ། རེད་བ། འོ་དེ་ནང་བཞིན་དུ་ནམ་རྒྱུན་དུ་ངས་དཔེ་དེ་བལྟས་བཞག་གོ། ང་ཚོ་འདི་འདྲའི་ལ་བློ་སྦྱོང་བྱེད་པའི་སྐབས་ལ་ཡ། འདི་འདྲའི་ནང་ལ་གང་གསུངས་པ་དེ་ཤེལ་སྒོ་དང་གཅིག་པ་ཅིག་བསམ་བློ་བཏང་དགོས་འདུག་དེ་དེ་སོ་ཤེལ་སྒོ་ཟེར་ཡ་དེ་སོ་སོ་གི་ཚུར་གདོང་པ་ལ་ཚུར་བསྐོར་ཡ་རེད་མ་གཏོགས། ཕར་རྐྱང་ལ་ཕར་བསྐོར་བཞག་པ་ཡིན་ན། ཤེལ་སྒོ་ཉོ་བའི་དགོས་པ་དེ་འགྲུབ་མ་སོང་ཨ། ཤེལ་སྒོ་ཧ་གོ་སོང་། ཤེལ་སྒོ། ཨ་ནི་དེ་ག་ནང་བཞིན་གྱི་མི་ཕ་རོལ་པོ་ལ་ཕར་བསྐོར་ནས་འདི་འདྲ་བཞག་བཞག་པ་ཡིན་ན་དེ་གིས་དེ་ཙམ་གྱི་ཕན་གི་མ་རེད། སོ་སོ་དེ་ནས་གསང་སྤྱོད་དང་ག་བ་ཡིན་ན་ཤེལ་སྒོ་དེ་ཕར་ཕྱོགས་ནས་ཚུར་སོ་སོ་གི་གདོང་པ་མཐོང་ཡ་བྱས་ནས་སྦྱར་འདུག་དེ་ག་རེ་བྱས་རེད་ཟེར་དུས་གང་ལ་ཁོ་དེ་ནང་ལ་སོ་སོ་གི་གདོང་པ་ལ་དྲེག་པ་འགོས་ཡོད་མེད། སོ་སོ་གི་སྐྲ་ད་དེ་ཚོ་ད་ཅིག་དེ་ཚོ་མཛེས་བཟོ་དེ་ཚོ་འགྲིག་ཡོད་མེད་དེ་ལྟ་ཡ་གི་ཆེད་དུ་རེད་བ་ཡ། མ་རེད། རེད་བ་ཡ། དུག་ལོག་གོན་སྟངས་འགྲིག་གི་འདུག་འགྲིག་མི་འདུག་ཚོང་ཁང་འདི་ཚོ་ནང་ལ་དེ་འདྲའི་འགྲོ་དུས་སྒང་ལ་ཁོ། ཁང་པ་འདྲ་ཆུང་ཆུང་ཟིག་ན་ཡར་འཛུལ་དུས་སྒང་ལ། དེ་དུག་ལོག་གོན་ས་འདྲ་བོ་དེ་ཚོ་ཚང་མ་ཕར་ཕྱོགས་ཤེལ་སྒོ་ནང་ལ་ཤར་གི་འདུག་ཡ། དེ་ཁོ་སོ་སོ་ལ་འཛོལ་གི་འདུག་ཏག་ཏག་ཅིག་འཛོལ་གི་འདུག་འཛོལ་གི་མི་འདུག་ལྟ་ཡག་གི་ཆེད་དུ་རེད་བ་ཡ། འོ། དེ་ནང་བཞིན་དུ་ང་རང་ཚོ་ད་ལྟ་སློབ་སྦྱོང་བྱེད་ས་འདི་ཡང་ཤེལ་སྒོ་གི་ཚད་འདྲ་བོ་བྱེད། སོ་སོ་གི་སྐྱོན་ཆ་ཚང་མ་དེ་འདི་ནང་ལ་བཏོན་ཡོང་དུས་སྒང་ལ་ཨ་ལས་འདི་སྐྱོན་འདི་ཡང་ང་ལ་འདུག་འདི་སྐྱོན་འདི་ཡང་ང་ལ་འདུག་འདི་ལ་ཡང་ང་ལ་འདུག་ད་དེ་ངས་བཟོ་བཅོས་ག་འདྲ་རྒྱབ་དགོས་འདུག་འོ་དེ་ངེས་པར་དུ་ལྟ་དགོས་ཡག་གི་དཔེ་གལ་ཆེན་པོ་རེད། རེད་སོང་། མ་གཏོགས་ང་རང་ཚོ་ལ་སོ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 ་ལ་སྐྱོན་ཆ་ཡོད་པ་མང་པོ་ཅིག་ངས་ད་གི་སོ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 ་ངོས་ཟིན་གི་ཡོད་མ་རེད་ཟེར་དེ་ག་རེ་རེད། ང་རང་ཚོ་རང་རང་སོ་སོ་ལ་སྐྱོན་ཆ་ག་འདྲ་ཡོད་མེད། སོ་སོ་གི་ནོར་འཁྲུལ་ག་རེ་བྱེད་གི་ཡོད་མེད། སོ་སོ་གི་བྱ་བ་ག་རེ་བྱེད་གི་ཡོད་མེད། སོ་སོ་གི་སྐད་ཆ་ག་རེ་བཤད་གི་ཡོད་མེད། ཁྱོན་ནས་སོ་སོ་ལ་སྟངས་འཛིན་ཡག་པོ་ཅིག་མ་བྱས་ན་ཁྱོན་ནས་ངོས་ཟིན་གི་ཡོད་མ་རེད་ད། སོ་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 ལ་བརྟག་དཔྱད་ཡག་པོ་ཅིག་མ་བཏང་བ་ཡིན་ན། རེད་སོང་། འོ་དེ་ངེས་པར་དུ་སོ་སོ་སོ་ངོ་ཤེས་པ་ཅིག་དེ་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ཁ་སང་ང་ཚོ་དེ་ཟབ་སྦྱོང་གི་དེ་ཚོགས་འདུ་ཚོགས་པའི་སྐབས་ལ་སོ་སོ་སོ་ངོ་སྤྲོད་བྱེད་དགོས་རེད། ང་དེ་སྐབས་ལ་དེ་ནས་དྲན་སོང་། ང་ཚོ་གི་དེ་སྡེ་ཚན་འགན་འཛིན་དང་ཁྱེད་རང་གིས་ང་ངོ་སྤྲོད་བྱེད་ཤོག་དང་འགྲིག་རེད་ལབ་ཡིན་ད། ཁོ་ངོ་སྤྲོད་བྱེད་སོ་སོ་སོ་བཤད་དགོས་རེད་ཟེར་མ་གཏོགས་ང་དེ་སྐབས་ལ་ག་རེ་དྲན་སོང་ཟེར་དུས་སྒང་ད་དངོས་གནས་དྲང་གནས་སོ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 ་ངོ་མ་ཟིན་ན། སོ་སོ་མི་གཞན་ལ་ག་འདྲ་བྱས་ནས་ངོ་སྤྲོད་བྱེད་དགོས། དང་པོ་སོ་སོ་དེ་ཡག་པོ་ཅིག་ངོ་ཤེས་པ་ཡིན་ན་ཨ་ནི་མི་གཅིག་ལ་ངོ་སྤྲོད་བྱས་པ་ཡིན་ན་ཡང་ངོ་སྤྲོད་ཡག་པོ་ཅིག་ཡོང་གི་རེད་པ་ཡ། སོ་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 ག་འདྲ་ཅིག་ཡིན་མིན་དེ་ཧ་མ་གོ་ནས་མི་ལ་ངོ་སྤྲོད་བྱེད་དགོས་ན་ངོ་སྤྲོད་དེ་ཡག་པོ་ཅིག་ཡོང་གི་མ་རེད་ཟེར། ངས་དེ་དངོས་གནས་དྲན་སོང་། འོ་དེ་རེད། སོ་སོ་དེ་ད་དེ་ག་རེ་རེད་ཟེར་དུས་སྒང་ལ་སྤྱོད་འཇུག་ནང་ལ་ག་རེ་ཡོད་རེད་ཟེར་དུས་སྒང་ལ། ད་ནི་བདག་གིས་ཅི་ནས་ཀྱང་། རིགས་དང་མཐུན་པའི་ལས་བརྩམས་ཏེ། སྐྱོན་མེད་བཙུན་པའི་རིགས་འདི་ལ། རྙོག་པར་མི་འགྱུར་དེ་ལྟར་བྱ་གསུངས་ཡ་ཅིག་དེ་ནི་ཞིག་འདུག་དེ་སྤྱིར་བཏང་གི་ཆ་ནས་རྒྱལ་སྲས་བྱང་ཆུབ་སེམས་དཔའི་ཉམས་ལེན་བྱང་ཆུབ་ཀྱི་སེམས་ཡོད་ས་ཅིག་ཡིན་པ་ཡིན་ན་བྱང་ཆུབ་ཀྱི་སེམས། བྱང་ཆུབ་སེམས་དཔའ་དང་སྤྱོད་པ་མཐུན་པའི་སོ་སོ་གི་ཉམས་ལེན་དང་དེ་དང་མཐུན་པ་ཅིག་བྱེད་དགོས་ཀྱི་རེད་ཟེར་དངོས་སུ་གསུངས་ས་དེ་དེ་རེད། ཡིན་ན་ཡང་འདི་གི་ཚིག་དེ་གི་ང་ཚོ་ཚང་མ་ལ་དེ་གི་དཔེ་གོ་བ་ལེན་ཆོག་གི་འདུག་བསམ་འདུག་ངས། ག་རེ་རེད་ཟེར་དུས་སྒང་ལ། ད་ནི་བདག་གིས་ཅི་ནས་རིགས་དང་མཐུན་པའི་ལས་བརྩམས་ཏེ། ང་རང་ཚོ་གི་རིགས་དེ་ག་རེ་རེད་འདུག་ང་ཚོའི་རིགས་དེ་མི་གཅིག་རེད་འདུག་ང་སྤྱིར་བཏང་གི་ཆ་ནས་ང་ཚོ་སེམས་ཅན་འགྲོ་བ་མི་གཅིག་རེད་འདུག་ག་རེ་ཟེར་འགྲོ་བ་གཅིག་རེད་འདུག་དེའི་ནང་ནས་ཀྱང་མི་ཟེར་ཡ་དེ་རེད། མི་ཡིན་དུས་སྒང་ལ་ཡང་མི་གི་ལས་ཀ་དེ་ག་རེ་རེད། མི་གི་རྣམ་དཔྱོད་དེ་བེད་སྤྱོད་ག་འདྲ་ཅིག་ལ་བཏང་དགོས་འདུག་མི་གི་ལུས་པོ་དེ་ག་འདྲ་ཅིག་ལ་བེད་སྤྱོད་བཏང་དགོས་འདུག་དེ་དེ་དང་པོ་ཡག་པོ་ཅིག་ངོས་ཟིན་དགོས་འདུག་རིམ་པ་དང་པོ་དེ་རེད་བ། མ་གཏོགས་སོ་སོ་ལུས་རྟེན་དེ་མི་ཡི་ལུས་རྟེན་ཅིག་ཐོབ། མི་ཡི་འགྲོ་བ་ཡིན་པ་གང་ཞིག་ལ་བྱེད་རྒྱུ་དེ་དུད་འགྲོ་གི་དུད་འགྲོ་ལས་ཀྱང་སྡུག་ཅིག་གི་ལས་ཀ་ཅིག་བྱེད་བསྡད་པ་ཡིན་ན་ད་དེ་དཔེ་རིགས་དང་དཔེ་དེ་ག་མ་མཐུན་པའི་གི་ལས་ཀ་ཅིག་རེད་ཟེར། དོན་དག་དེ་ཟེར་བ་རེད། རེད་སོང་། རིམ་པ་གཉིས་པ་དེ་ག་རེ་རེད་ཟེར་དུས་སྒང་ལ་ང་ཚོ་ནང་པ་ཅིག་ཡིན་པ་དང་ནང་ཆོས་ཅིག་ཁས་ལེན་མཁན་ཡིན་པའི་ཆ་ནས་ངེས་པར་དུ་ནང་ཆོས་ནང་ལ་གང་གསུངས་ཡོད་ཡ་དེ་དང་དེ་གི་དེ་ནས་ཉམས་ལེན་དང་མཐུན་པ་ཅིག་གི་ཐོག་ནས་སོ་སོ་སྤྱོད་ལམ་བསྟེན་སྟངས་དང་གང་ཅིའི་ཆ་ནས་དེ་ཅིག་ངེས་པར་དུ་བྱེད་དགོས་འདུག་བསམ་དགོས་རེད་ད། རེད་བ་ཡ། ད་ང་ཚོ་བོད་པ་ཞིག་ཡིན་པའི་ཆ་ནས། ད་དེ་ལས་ཀྱང་བོད་པ་ཞིག་ཡིན་པའི་ཆ་ནས། བོད་པའི་རིགས་ག་འདྲ་ཅིག་རེད་འདུག་བོད་པའི་སྤྱོད་སྟངས་སྤྱོད་ཚུལ། རེད་བ་ཡ། བྱེད་ལུགས་བྱེད་སྟངས་ག་འདྲ་ཡོད་མེད་དེ་སོ་སོ་ངོས་ཟིན་པའི་ཐོག་ནས་ཡང་དེ་དང་མཐུན་པ་ཅིག་ངེས་པར་དུ་བྱེད་དགོས་འདུག་ཟེར། བྱས་ཙང་། སོ་སོ་དེ་འདྲ་ཅིག་ཡིན་པ་གང་ཞིག་ལ་མི་ཡིན་པ་གང་ཞིག་ལ་མི་གི་བྱ་བ་དེ་ཡང་མ་བྱེད། ནང་པ་དང་ནང་ཆོས་ཁས་ལེན་པའི་ལེན་མཁན་ཅིག་ཡིན་པའི་ཆ་ནས་ནང་ཆོས་ཁས་མ་ལེན་ན་ད། ཁོ་མི་གི་གྲལ་ལ་བསྡད་པ་ཙམ་རེད་མ་གཏོགས། ཡིན་ཡང་ཁོ་ག་རེ་ནམ་རྒྱུན་ང་ཚོ་སྤྱོད་པ་མ་རབས་བྱེད་མཁན་དེ་འདྲ་ཁོ་ད་མི་ཅིག་རེད་མི་འདུག་ཟེར་ཡོང་གི་འདུག་ཡ། འོ་ད་དངོས་གནས་སོ་སོ་དེ་ནི་མི་མ་ཡིན་པ་དེ་ཆགས་ཡ་ཡོད་མ་རེད་དེ་སོ་སོ་གི་བྱེད་ཕྱོགས་དེ་དཔེ་མི་མ་ཡིན་པའི་བྱེད་ཕྱོགས་དེ་བྱ་བ་དེ་བྱས་ནས་བསྡད་བསྡད་དགོས་རེད་བ། དེ་འགྲིག་གི་ཡོད་མ་རེད། ད་ནང་བཞིན་ང་ཚོ་ནང་པ་དང་ནང་ཆོས་ཀྱི་ཁས་ལེན་མཁན་ཅིག་ཡིན་པའི་ཆ་ནས་ནང་ཆོས་ནང་ལ་གང་བསླབ་བྱ་ཡོད་པ་དེ་སོ་སོ་སློབ་སྦྱོང་བྱས་པའི་ཐོག་ནས་དེ་དང་དེ་སོ་སོ་ལག་ལེན་བཀལ་དགོས་ཀྱི་འདུག་ཨ་ནི་ང་ཚོ་བོད་པ་ཅིག་ཡིན་པའི་ཆ་ནས་ཀྱང་བོད་པའི་སྐད་ཆ་བཤད་སྟངས་འགྲོ་ལུགས་འདུག་སྟངས་ག་འདྲ་ཅིག་ཡོད་པ་ཡིན་ན་དེ་ཚོ་ངེས་པར་དུ་བྱེད་དགོས་ཀྱི་འདུག་སོ་སོ་མི་རིགས་དེ་བོད་པ་ཅིག་ཡིན་པ་གང་ཞིག་ལ་བྱེད་སྟངས་དེ་མི་རིགས་གཞན་དག་ཅིག་གིས་ལད་ཟློས་བྱས་བསྡད་པ་ཡིན་ན་ད་དེ་ཡ་མཚན་པོ་ཅིག་མི་འདུག་ཨ་ཡ། དེ་རྫུན་མ་ཟེར་ཡ་དེ་རེད། དོན་དག་རྫུན་མ་ཟེར་ཡ་དེ་དངོས་གནས་རེད། སོ་སོ་མི་རིགས་བོད་པ་ཡིན་པ་གང་ཞིག་ལ་བྱེད་ཕྱོགས་ལས་ཕྱོགས་ཚང་མ་དེ་གཞན་དག་ཅིག་གི་མི་རིགས་ཀྱི་བྱེད་ཕྱོགས་དེ་བྱས་བསྡད་པ་ཡིན་ན་དེ་ཁོ་སྤུས་དག་པོ་ཞིག་དང་ཡག་ག་ཅིག་སུ་གང་གིས་མཐོང་གི་མ་རེད་དེ། ཡ་ད་དེ་འདྲའི་འདྲ་བོ་ཅིག་ཡིན་དུས་སྒང་ལ་ངས་རྣམ་པ་ཚོ་ལ་ག་རེ་ཞུ་གི་ཡོད་ཟེར་དུས་སྒང་ལ་རང་རྒྱུད་ལ་སྐུལ་མ་འདེབས་པ་སོ་སོ་སོ་ལ་སོ་སོ་སོ་ག་རེ་ཡིན་མིན་དེ་ཡག་པོ་ཅིག་ང་ཚོ་ཚང་མས་ངོས་ཟིན་དགོས་ཀྱི་འདུག་སོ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 ་དེ་ཡག་པོ་ཅིག་ངོས་ཟིན་སོང་པ་ཡིན་ན་སོ་སོ་གི་བྱེད་ཕྱོགས་ལས་ཕྱོགས་དེ་ཡག་པོ་ཅིག་ངོས་ཟིན་འགྲོ་གི་རེད། སོ་སོ་གི་བྱེད་ཕྱོགས་ལས་ཕྱོགས་དེ་ཡག་པོ་ཅིག་ངོས་ཟིན་སོང་པ་ཡིན་ན་དེ་ལ་ཡ་དེ་ནི་བཟོ་བཅོས་ཅིག་རྒྱབ་ཡོང་གི་རེད། བཟོ་བཅོས་ཅིག་རྒྱབ་པ་ཡིན་ན་དེ་ནི་སོ་སོ་དེ་གཙང་མ་གཙང་རྐྱང་ཅིག་ཡིན་པ་ཡིན་ན་དེ་ནི་མི་ལ་ཕར་ཁ་བཏོན་ནས་ཅིག་བཤད་པ་ཡིན་ན་ཡང་བཤད་ཡ་ཅིག་འདུག་སོ་སོ་ངོ་ལ་ཡ་སྐྱོན་ཆ་དཔེ་ བདག་ལྟ་བྱས་ནས་མི་ལ་ཡ་དེ་སྐྱོན་འདི་འདུག་འདི་འདུག་འདི་འདུག་ལབ་བསྡད་པ་ཡིན་ན་ད་དེ་དཔེ་ཡག་པོ་ཅིག་ཆགས་གི་མ་རེད། འོ་ད་དེ་རྣམ་པ་ཚོ་ལ་ཞུ་ཡ་དེ་དེ་འདྲ་ཅིག་བྱས། ད་ང་ཚོ་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ཀྱི་ད་ཨ་ནི་ད་ལྟ་གསུང་རབ་དེ་ལ་ཐོས་བསམ་སློབ་སྦྱོང་བྱས་པ་གང་ཞིག་ལ་ཨ་ནི་དེ་དུས་རབས་བྱས་ན་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་དེ་དུས་རབས་11པའི་ནང་ལ་ཕེབས་རྒྱུ་འོ་དེ་འདྲ་ཅིག་རེད་དོ། ཨ་ནི་ཁོ་སྤྱིར་བཏང་གི་ཆ་ནས་དགེ་བསྙེན་གྱི་རྟེན་ཅན་མ་གཏོགས་རབ་བྱུང་རོ་ད་དེ་ནི་དགེ་སློང་དང་དགེ་ཚུལ་དེ་འདྲ་མ་རེད། དགེ་བསྙེན་འོ་དེ་འདྲ་རེད་ཤག་འཁྲུངས་ལོ་དེ་ད་སྤྱིར་བཏང་གི་ཆ་ནས་དེ་བྱས་ད་ལྟ་དུས་རབས་11པ་བྱས་འཁྲུངས་ལོ་བྱས་ན་1004། འོ་དེ་འདྲ་ཅིག་ལ། འདི་ནི་འཁྲུངས་ཡུལ་དེ་ག་རེ་རེད་ཟེར་དུས་སྒང་ལ་བྱང་གི་དེ་ནི་གཉན་ཆེན་ཐང་ལྷ་ཟེར་ཡ་དེ་གི། འོ་དེ་ནི། ད་ལྟ་ང་ཚོ་དེ་རིང་སང་ཉིན་བྱས་ན་ད་ལྟ་འདི། མདའ་གཞུང་རྫོང་ཟེར་ཡ་ཅིག་འདུག་འོ་དེ་གི་རྫོང་ཁོངས་ད་ས་ཆ་དེ་ཕྱོགས་ལ་དེ་ནི་འཁྲུངས་རྒྱུ་རེད། ད་ཁོང་འཁྲུངས་ནས་ཡུན་རིང་པོ་ཞིག་ར་མ་ལོན་གོང་ལ་ཡ་ཁོ་རང་གི་དེ་ནི་ཨ་མ་དེ་མགྱོགས་པོ་གྲོངས་འདུག་ཡ། ཨ་མ་དེ་གྲོངས་དེ་འདྲ་བྱས་པའི་སྐབས་ལ་ཡ་ཁོ་རང་ཆུང་ཆུང་སྐབས་ལ་ད་ཨ་མ་གྲོངས། དེ་འདྲ་བྱས་ནས་ཡང་ཁོ་རང་གི་ཕ་ཡུལ་དེ་གི་ཡང་སྐྱེ་དམན་གཞན་པ་ཅིག་ལེན། དེ་འདྲ་བྱས་འོང་དུས་སྒང་ལ་ཡ་ད་སྐྱེ་དམན་གཞན་པ་དེ་གི་ཁོ་ལ་དཔེ་ཡ་སྡུག་པོ་བཏང་ནས། འོ་དེ་འདྲ་བྱས་ཏེ་ད་ཁོ་དེ་འདྲའི་འགྲོ་བ་བྱས་ནས་དེ་ནས་ཁོ་ཆུ་ཐོག་བཀྱགས་ནས་མར་ཁམས་ཕྱོགས་ལ་མར་ཕེབས་འདུག་ཁམས་ཕྱོགས་ལ་མར་ཕེབས་ནས་ད་ལྟ་ཁམས་ཀྱི་ད་བླ་མ་ཅིག་བསྟེན་ནས་ཁོ་རང་ད་དེ་བླ་མ་དེ་ས་དེ་ད་བླ་མ་དེ་ལ་ཅིག་ཡང་དེ་འདྲ་ཡོད་ཡིན་ས་ར། ད་ཅིག་ཁོ་ཅིག་བླ་མ་དེ་བླ་བྲང་འགྲོ་ད་སྔ་མོ་ཡིན་ན་དེ་ལ་བླ་བྲང་ཆེན་པོ་ཟེར་དེ་ཅིག་རྟ་དང་ཟོག་དང་དེ་འདྲ་ཡང་མང་པོ་ཡོད་ས་དེ་འདྲ་ཡོད་ཡིན་ས་རེད། འོ་ད་དེ་འདྲ་གི་རྟ་ཟོག་ཉི་མའི་གུང་ལ་ཡང་བླ་མས་དེ་ཅིག་རྟ་དང་ཟོག་དང་དེ་ཚོ་འཚོ་ཡ་འཚོ་སྐྱོང་བྱེད། ཨ་ནི་དེ་ནས་ཅིག་ང་ཚོ་རྩམ་པ་དང་དེ་འདྲ་བཏགས་དགོས་རེད་བ། དེ་ཚོ་ཚང་མ་བཏགས། དེའི་ཞོར་ལ་ཁོ་རང་གི་དཔེ་སློབ་སྦྱོང་དེ་ཚོ་ཚང་མ་དེ་དེ་འདྲ་ཅིག་བླ་མ་ས་ནས་སློབ་སྦྱོང་བྱས་དེ་འདྲ་ཅིག་ཧ་ཅང་གི་འོ་དེ་འདྲ་གི་མཁས་པ་ཆེན་པོ་ཆགས་ནས་ད་རྗེས་མ་དེ་ནས་ཇོ་བོ་རྗེ་བོད་ལ་ཕར་ཕེབས་འདུག་ཟེར་ནས་དེ་འདྲ་གསན་ཡོང་དུས་སྒང་ལ་དེ་ནས་ངེས་པར་དུ་ཡ་ཇོ་བོ་རྗེ་ད་རྒྱ་གར་ལ་མགྱོགས་པོ་ཡ་བོད་ལ་ཕེབས། དེ་ནས་ཡ་མགྱོགས་པོ་རྒྱ་གར་ལ་ཡ་ཕེབས་གི་རེད་ཟེར་ནས་དེ་འདྲ་ཁོང་རང་གི་གསན་ཡོང་དུས་སྒང་ལ་ད་ཇོ་བོ་རྗེ་ཟེར་དུས་སྒང་ལ་ཁོ་རང་གི་མཚན་ཇོ་བོ་རྗེ་གི་མཚན་རྣ་ལམ་ལ་དེ་ནས་གོ་ཡོང་པའི་སྐབས་ལ་ཡིན་ནས་དཔེ་ཧ་ཅང་གི་མཇལ་འདོད་ཆེན་པོ་བྱས་ནས་ཡ་མགྱོགས་པོ་ཡ་ཡང་དབུས་གཙང་ལ་ཡ་ཕེབས་ནས་དེ་འདྲ་བྱས་ནས་ཇོ་བོ་རྗེ་མཇལ། ད་ཇོ་བོ་རྗེ་གི་དེ་ནས་སློབ་མ་ནང་ནས་སློབ་མ་དྲག་ཤོས་ཅིག་བརྩི་གི་ཡོད་རེད། འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་དེ། འོ་ད་དགུང་གྲངས་འདི་ནས་བཞུགས་ཡ་དེ་61མ་གཏོགས་བཞུགས་མི་འདུག་འབྲོམ་སྟོན་པ། འོ་འདི་ནས་ཅིག་ཧ་ཅང་གི་དཔེ་ལམ་རིམ་གི་དེ་ནས་བསྟན་པའི་བདག་པོ་འོ་འདི་ནས་ཅིག་ཆགས་ཡོད་རེད། ད་ཁོང་གི་ལོ་རྒྱུས་བསྡུས་བསྡུས་ཅིག་ཞུས་པ་ཡིན་ན་དེ་འདྲ་ཅིག་རེད། ད་རྣམ་པ་ཚོས་དེ་ཤོག་གྲངས་ད་དང་པོ་དེ་ལ་གཟིགས་ཤོག་ཨ། ད་འདི། རྣམ་པ་ཚོ་དེ་ལ། ད་ནི་ང་ཚོ་འདི་ནས་མར་འབྲོམ་སྟོན་པ་རྒྱལ་བའི་ག་རེ་ཟེར་འབྲོམ་ཆོས་ཀྱི་རྒྱལ་པོས་མཛད་པའི་རང་རྒྱུད་ལ་སྐུལ་མ་འདེབས་པ་དད་པའི་ལྗོན་ཤིང་བཞུགས་སོ། ད་འདི་ཚོ་མར་ཡང་རང་རང་སོ་སོ་གི་ཅིག་ད་ལྟ་འདི་ཡིག་ཆུང་འདི་ནང་ལ་དེ་འདྲ་འདུག་ཨ། དེ་ནས་མར་ཤེས་མཁན་ངོས་ནས་བྱས་པ་ཡིན་ན་སོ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 ་གི་དེ་འདྲ་འདི་བྱེད་དགོས་གསུངས་འདུག་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་འདི་ད་འདི་11ལ་ཡོད་པ་བྱས། འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ཀྱི་11ལ་ཡང་མཉམ་མེད་ཇོ་བོ་རྗེ་ཡོད་པ། འོ་འདི་འདྲའི་བསམ་བློ་བཏང་དགོས་རེད། འདི་གི་འདི་རང་རྒྱུད་ལ་སྐུལ་མ་འདེབས་པའི་འདི་འདྲའི་གི་ཅིག་མར་འདི་ནང་ལ་མར་ནང་ཆོས་འདི་མར་ཤེས་ཡོང་པའི་སྐབས་ལ་ཡིན་ན་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ཁོང་རང་རང་གི་པ་ཞར་གི་མར་འདི་འདྲ་བྱས་ནས་གསུང་གི་ཡོད་པ་འདྲ་བོ་འདི་འདྲའི་བསམ་བློ་བཏང་ཐུབ་པ་ཡིན་ན། བྱིན་རླབས་ཆེ་ཡ་དང་སོ་སོ་ལ་ཕན་ཐོགས་ཆེ་ཡ་ཡོང་གི་རེད་ཟེར། ད་དེ་འདི་ཡིག་ཆུང་ནང་ལ་བསྟན་འདུག་འོ་འདི་འདྲ་ཅིག་རེད། ད་དང་པོ་དེ་རྣམ་པ་ཚོ་ལ་ག་རེ་ཞུ་ཡ་ཡོད་རེད་ཟེར་དུས་སྒང་ལ་ད་འདི་ཚོའི་ནང་ལ་ད་ལྟ་འདི་མགོ་ནས་མར་ང་ཚོ་དེ་ནས་ཡི་གེ་ཆེ་བ་ཆེ་བ་དེ་མར་ཀློག་འོང་དུས་སྒང་ལ་དེ་ལ་ཡ་དང་པོ་དེ་ལ་ད་རྣམ་པ་ཚོ་ཅིག་ཟིན་བྲིས་འདྲ་བོ་དེ་འདྲ་རྒྱབ་དགོས་ན་དེ་ལ་རྒྱབ་ནས། ཡིག་འབྲུ་གསུམ་གྱིས་སྒོ་གསུམ་བྱིན་གྱིས་བརླབས་པ་ཟེར་ཡ་དེ་རེད། ད་འདི་ཁོ་ས་བཅད་འདྲ་བོ་དོན་དག་འདྲ་བོ་བསམ་བློ་དེ་འདི་གི་ནང་ནས་བསམ་བློ་བཏང་ན། ང་ཚོ་བོད་ཀྱི་ཡང་མཁས་པ་དེ་ཚོ་ལ་ཐུན་མོང་མ་ཡིན་པའི་རྣམ་དཔྱོད་དང་། དེ་འདྲ་ག་རེ་ཡོད་རེད་ཟེར། རྒྱ་གར་གྱི་གཞུང་དེ་ཚོ་ལ་ཡང་ས་བཅད་ཟེར་ཡ་དེ་ཡོད་མ་རེད། ད་ང་ཚོ་བོད་པ་གི་དེ་ནས་ད་ལྟ་གཞུང་དེ་ཚོ་ནང་ལ་ཡང་དཔེར་ན་རྒྱ་གར་གྱི་མཁས་པ་ཚོ་གི་གསུང་དེ་ཚོ་མར་ས་བཅད་ནང་ལ་མར་བསྒྲིགས་ནས་དེ་འདྲ་བྱས་འོང་དུས་སྒང་ལ་དཔེ་ཁོ་སློབ་སྦྱོང་བྱེད་བདེ་བོ་དང་བསམ་བློ་བཏང་བདེ་བོ་ཆགས་ཡོང་གི་རེད། འོ་དེ་ཡིན་དུས་སྒང་ལ་འདི་ལ་ཡ་རེད་སོང་ཡ། ཡིག་འབྲུ་གསུམ་གྱིས། རེད་སོང་། སྒོ་གསུམ་བྱིན་གྱིས་བརླབས་པ། འོ་དེ་རེད། ཡིག་འབྲུ་གསུམ་གྱིས་སྒོ་གསུམ་བྱིན་གྱིས་བརླབས་པ་ཟེར་ཏེ། ས་བཅད་དང་པོ་དེ་རྣམ་པ་ཚོ་དེ་ལ་ཡང་། འདི་ལ་ཡི་གེ་རེ་བྲིས་བཞག་ན་དེ་ཅིག་བྱས་ན་ཕན་ཐོགས་རེད། ཡིག་འབྲུ་གསུམ་དེ་ག་རེ་རེད་ཟེར་ན་ཨོཾ་ཨཱཿཧཱུྃ་གསུམ་དེ་རེད་ཟེར། དེ་འདི་ནང་ལ་འདི་ནས་གསུངས་འདུག་དེ། ཨོཾ་ཨཱཿཧཱུྃ། འོ་ཡིག་འབྲུ་གསུམ་དེ་ག་རེ་རེད་ཟེར་དུས་ཨོཾ་ཨཱཿཧཱུྃ་གསུམ་དེ་རེད་ཟེར། ད་དེའི་འོག་ཏུ་ལ། ཞི་ཁྲོ་མ་ལུས་ཀུན་གྱི་སྔགས། འདིའི་སྔགས་གསུམ་པོ་དེ། འདི་ནི་ལྷ་ཞི་བ་དང་དྲག་པོ་ག་ ག་འདྲ་ཅིག་ཡོད་པ་ཡིན་ན་དེ་ཚོ་ཚང་མ་གི་སྔགས་རེད། འོ་དེ་གསུང་གི་ཡོད་རེད། ཞི་ཁྲོ་ཟེར་དུས་ཞི་བ། ཁྲོ་བོ་ཟེར་དུས་ལྷ་ཁྲོ་བོ། འོ་མ་ལུས་པ། འོ་དེ་ཚོ་ཐམས་ཅད་ཀྱི་སྔགས་འདི་རེད། ད་དེའི་འོག་ཏུ་ལ། མི་ཁོ་བོའི་ལུས་ངག་ཡིད་གསུམ་བྱིན་གྱིས་རློབས་ཟེར། འདི་སྐབས་ལ་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ཁོ་རང་བྱས་ན་ད་དངོས་སུ་ཁོ་རང་ལ་གསུང་གི་ཡོད་རེད། ད་ང་རང་ཚོ་བྱས་ན་འོ་དེ་ཡིག་འབྲུ་གསུམ་དེ་གི་སོ་སོ་གི་ལུས་ངག་ཡིད་གསུམ་དུ་དེ་ནས་བྱིན་གྱིས་བརླབ་ཏུ་གསོལ་ཟེར་ནས་བསམ་བློ་དེ་འདྲ་བཏང་ཡིན་ན་ཡག་ཡོད་རེད། འོ་ན་འདི་གི་ག་རེ་གསུང་དགོས་རེད་ཟེར་དུས་སྒང་ལ། འདི་གི་ཡིག་འབྲུ་གསུམ་འདི་གིས་ང་ཚོ་ག་རེ་མཚོན་དགོས་རེད་ཟེར་དུས་སྒང་ལ། རྡོ་རྗེ་གསུམ་ཟེར་ཡ་ཅིག་མཚོན་དགོས་རེད། རྡོ་རྗེ་གསུམ། རྡོ་རྗེ་གསུམ་འདི་ག་རེ་རེད་ཟེར་དུས། སྐུ་རྡོ་རྗེ། གསུང་རྡོ་རྗེ། ཐུགས་རྡོ་རྗེ། རེད་སོང་། སྐུ་རྡོ་རྗེ། གསུང་རྡོ་རྗེ། ཐུགས་རྡོ་རྗེ་གསུམ་མཚོན་དགོས་རེད། འོ་ན་སྐུ་རྡོ་རྗེ། གསུང་རྡོ་རྗེ། ཐུགས་རྡོ་རྗེ་ཟེར་ནས་དེ་ལ་རྡོ་རྗེ་ཟེར་ནས་མིང་བཏགས་འདུག་བ། དེ་ག་རེ་རེད་ཟེར་ན། རྡོ་རྗེ་ཟེར་ནས་མིང་བཏགས་འདུག་བ། ཁོ་ཚོ་དེ་དེབ་ལ་ལྟ་ན་དེབ་ཡོད་རེད། དེབ་ལ་ལྟ་ན། སྐུ་རྡོ་རྗེ། གསུང་རྡོ་རྗེ། ཐུགས་རྡོ་རྗེ་ཟེར། འོ་ན་རྡོ་རྗེ་ཟེར་ན་ག་རེ་རེད་ཟེར། མི་ཕྱེད་པ། རེད་བ། ཁོ་ག་རེ་རེད་ཟེར་ན་འགྱུར་བ་མེད་པ་བརྟན་པོ་དང་། འདི་ནི་ང་ཚོ་ཡིན་ན་ད་ཕ་སྐད་འདྲ་བོ་ཅིག་ནས་ཞུས་བཞག་པ་ཡིན་ན་མཁྲེགས་པོ་གི་དོན་རེད་ད། རྡོ་རྗེ་ཟེར། ཁོ་ག་རེ་རེད་མཁྲེགས་པོ་ཟེར་དུས་གཞན་གྱིས་གཞིག་ཏུ་མེད་པ། བཤིག་ཏུ་མེད་པ། དེ་འདྲ་ཅིག་ལ་རྡོ་རྗེ་ཟེར་གོ་རེད། འོ་ན་དེ་བཤིག་ཏུ་མེད་པ་དེ་འདྲ་ཟེར་འོང་དུས་ག་ལ་ག་རེ་ཟེར་དགོས་རེད། སྐུ་རྡོ་རྗེ། གསུང་རྡོ་རྗེ། ཐུགས་རྡོ་རྗེ་ཟེར། འོ་དེ་འདྲ་སོ་སོ་ང་ད་ལྟའི་གནས་སྐབས་ལ་ང་ཚོ་ལུས་ངག་ཡིད་གསུམ་དེ་ག་རེ་རེད། ང་ཚོ་ལུས་ངག་ཡིད་གསུམ་དེ་འབྱུང་བ་བཞི་གི་གནོད་པ་གི་གནོད་ཆོག་ཆོག་ཨ་ནི་དཔེ་ནང་ལོགས་ཀྱི་ཉོན་མོངས་དུག་གསུམ་གི་ཡང་གནོད་ཆོག་ཆོག་དེ་འདྲ་ཅིག་རེད་བ། ཡིན་ན་ཡང་རྒྱལ་བའི་དཔེར་ན་ང་ཚོ་ལུས་ངག་ཡིད་གསུམ་དེ་ཡར་རྒྱས་བཏང་ནས་ཡར་དེ་འདྲ་བྱས་ནས་སངས་རྒྱས་ཀྱི་སྐུ་གསུང་ཐུགས་གསུམ་གྱི་ངོ་བོ་འགྲོ་བཞག་པ་ཡིན་ན། ཕྱི་ལོགས་ཀྱི་འབྱུང་བ་བཞི་ཡང་གནོད་འཚེ་བྱེད་མི་ཐུབ་པ། ནང་ལོགས་ཀྱི་ཉོན་མོངས་དུག་གསུམ་ལ་སོགས་པའི་ཡང་གནོད་འཚེ་བྱེད་ཡ་མེད་པ། འོ་དེ་འདྲ་གི་ཧ་ཅང་གི་བརྟན་པོ་ཅིག་ཡིན་པའི་ཆ་ནས་སྐུ་རྡོ་རྗེ། གསུང་རྡོ་རྗེ། ཐུགས་རྡོ་རྗེ་ཟེར་ཡ་དེ། བཤད་ཡ་དེ་དེ་འདྲ་ཞིག་རེད། གོ་སོང་། གོ་རྒྱུ་ཚོར་རྒྱུ་འདྲ་ཅང་འདུག་ཨེ། རེད་སོང་ཨ་ཡ། སྐུ་རྡོ་རྗེ། གསུང་རྡོ་རྗེ། ཐུགས་རྡོ་རྗེ་ཟེར་ཡ་དེ་དེ་རེད། ད་འདི་ནང་ལ་ཡ་ག་རེ་ཟེར་དེ་ག་འདི་འདྲ་གི་ལྷ་ཞི་བ་དང་དྲག་པོ་ཚང་མ་གི་སྔགས་འདི་གི་སོ་སོའི་ལུས་ངག་ཡིད་གསུམ་བྱིན་གྱིས་བརླབས་ཟེར། ད་ལྟ་འདི་འོག་དེ་ལ་ཚིག་བྱིན་གྱིས་བརླབས་ཟེར་གི་ཚིག་ཞིག་ཨ་འདུག་བྱིན་ཟེར་དེ་ག་རེ་རེད་ཟེར་ཏེ། འདི་བྱིན་པ་དེ་གཟི་བྱིན། ཡང་ན་ནུས་པ། ནུས་པ་ལ་གོ་བ་བྱས་ན་ཡག་ག་ཡོད་རེད་ཟེར། ནུས་པ། ཨ་ནི་བྱིན་གྱིས་བརླབས་ཟེར་དེ་བསྒྱུར་བ་ལ་གོ་གི་རེད་ཟེར། བསྒྱུར་བ། བྱིན་གྱིས་བརླབས་ཟེར་དེ་རྣམ་པ་གཞན་དུ་བསྒྱུར་བ། རེད་སོང་། བྱིན་གྱིས་བརླབས་ཟེར་དེ་གང་ནུས་པས་བསྒྱུར་བ་ཟེར། ནུས་པས་བསྒྱུར་བ་ཟེར་དེ་ད་གིན་སྔགས་གསུམ་དུ་སོ་སོའི་ལུས་ངག་ཡིད་གསུམ་ད་འདི་ནི་སོ་སོ་གི་ཐ་མལ་པའི་ལུས་ངག་ཡིད་གསུམ་པོ་དེ་ཡང་རྣམ་པ་གཞན་དུ་བསྒྱུར་ནས་ནུས་པས་བསྒྱུར་ནས། དག་པའི་ལུས་ངག་ཡིད་གསུམ་གྱི་ངོ་བོ་ལ་ཕར་བསྒྱུར་རོགས་གྱིས་ཟེར། དོན་དག་དེ་བཤད་དགོས་རེད། རེད་སོང་། སྐུ་རྡོ་རྗེ། གསུང་རྡོ་རྗེ། ཐུགས་རྡོ་རྗེ། སྐུ་གསུང་རྡོ་འོ་དེ་འདྲ་གི་ཕར་ག་རེ་ཟ་ལུས་ངག་ཡིད་གསུམ་གཅིག་ལ་ཕར་བསྒྱུར་རོགས་གྱིས་ཟེར་ཡ་ནོ། འོ་དེ་འདྲ་ཅིག་རེད། རེད་སོང་། ད་ལྟ་འདིའི་སྐབས་ལ་ཡ་འོ་དེ་འདྲ་བྱུང་འདུག་ག་ལ། འོ་ན་དེ་འདྲ་བསྒྱུར་ཡ་ཡོད་རེད་པས། ཡང་དེ་དོགས་པ་ཟ་ཆོག་གི་རེད། ངེས་པར་དུ་དྲི་བ་དྲི་དགོས་རེད། ང་ཚོ་ད་ལྟའི་གནས་སྐབས་ཀྱི་ལུས་ངག་ཡིད་གསུམ་པོ་དེ་ཡ་དེ་འདྲའི་འགྲོ་བ་བྱས་ནས་འབྱུང་བ་བཞི་གི་ཡང་གནོད་པ་མེད་དེ་ཉིད། ཉོན་མོངས་དུག་གསུམ་གྱི་ཁོ་ལ་ཡ་དེ་ནི་གནོད་པ་མེད་དེ་ཉིད། དེ་འདྲའི་གི་དཔེ་དེ་ནི་སྐུ་གསུང་ཐུགས་གསུམ་དེ་འདྲ་ཅིག་གི་ངོ་བོ་འགྱུར་ཡ་ཡོད་རེད་པས་ཟེར་ན། འོ་དེ་ཏན་ཏན་ཡོད་རེད། རེད་སོང་། དེ་ཏན་ཏན་ཡོད་རེད། ག་འདྲ་བྱས་ནས་ཡོད་རེད་ཟེར་དུས་གང་ལ། ག་འདྲ་བྱས་ནས་ཡོད་རེད། ད་དེ་བྱས་ཙང་དེ་འདྲ་དེ་ག་འདྲ་བྱས་ནས་ཡོད་རེད། སོ་སོ་གི་གཙོ་བོ་དེ་ནང་གི་བསམ་བློ་ལ་དེ་ནས་འགྱུར་བ་དང་འགྱུར་བ་བཏང་འོང་དུས་གང་ལ། ལུས་ངག་ཡིད་གསུམ་ག་རེ་ཟེར། ལུས་ངག་གཉིས་པོ་དང་རང་བཞིན་གྱི་དེ་ནས་འགྱུར་བ་ཐེབས་ཡོང་གི་རེད། སྐད་ཆ་དེ་བཤད་དགོས་རེད། རེད་སོང་། སོ་སོ་བསམ་བློ་ལ། དཔེར་ན་ང་རང་ཚོ་གཞན་དག་ད་ལྟའི་གནས་སྐབས་ལ་ད་ང་རང་ཚོ་དེ་ནི་མཐོང་ཆོས་ལ་སེམས་ཅན་མང་པོ་ཞིག་མི་དང་དུད་འགྲོ་གཉིས་དེ་རེད། ནམ་རྒྱུན་ནས་ངས་དེ་བཤད་དུས་མི་དང་དུད་འགྲོ་གཉིས་དེ་ང་ཚོ་གི་མཐོང་ཆོས་ལ་ཡོད་པ་དེ་རེད། དེ་མ་ཡིན་པའི་ང་ཚོ་དམྱལ་བ་དང་ཅིག་ལྷ་དང་དེ་འདྲའི་ཅིག་མང་པོ་ཅིག་རྣམ་གཞག་ཅིག་ཕྱེ་གི་ཡོད་རེད། ཡིན་ན་དེ་ཚོ་ང་ཚོ་མཐོང་ཆོས་ལ་མེད་རྒྱུ་ཅིག་རེད། ང་ཚོ་གི་མ་མཐོང་བ་རྒྱུ་མཚན་དེ་བྱས་ནས་དེ་མེད་རེད་བསམ་ན་རྒྱུ་མཚན་ཡང་དག་མ་རེད། ཁ་ཤས་ཁ་ཤས་ཡོད་མ་རེད། ག་རེ་བྱས་རེད་ཟེར། ཡོད་མ་རེད། མཐོང་ས་ལ་མི་འདུག་ཨ་འདྲ་བོ་ལ་ངས་མཐོང་མ་སོང་ཟེར་ཨ་འདྲ་བོ། འོ་དེ་འདྲའི་རྒྱུ་མཚན་བཀོད་ཡོང་གི་འདུག་དེ་རྒྱུ་མཚན་ཡང་དག་མ་རེད། ངས་མཐོང་མ་སོང་ཟེར། ང་ཡིད་ཆེས་ཀྱི་མི་འདུག་དེ་རྒྱུ་མཚན་ཡང་དག་མ་རེད། སོ་སོ་སྐྱེས་པ་ཇི་སྙེད་ཅིག་ཡིན་པ་ཡིན་ན་ཡང་ངས་མ་མཐོང་བ་རྒྱུ་མཚན་དེ་བྱས་ནས་དེ་མེད་རེད་ཟེར་ནས་ཐག་གཅོད་བྱས་པ་ཡིན་ན་དེ་འགྲིག་གི་ཡོད་མ་རེད། རེད་སོང་། ད་ག་རེ་རེད་ཟེར་དུས་སྒང་ལ་དེ་འདྲའི་གི་རྣམ་གཞག་ཅིག་ཕྱེ་ཡོང་དུས་སྒང་ལ་ཡ། ང་ཚོ་དཔེར་ན་ཁམས་འདི་ཁམས་ཀྱི་ཕྱེ་ན་ཁམས་གསུམ་ཕྱེ་བོ་རེད། འདོད་ཁམས། གཟུགས་ཁམས། གཟུགས་མེད། འདོད་ཁམས། གཟུགས་ཁམས། གཟུགས་མེད་ཀྱི་ཁྱད་པར་དེ་ག་འདྲ་འགྲོ་བོ་རེད་ཟེར་དུས་སྒང་ལ་གཙོ་བོ་དེ་ག་རེ་རེད། ནང་གི་བསམ་བློ་འགྱུར་བ་ཐེབས་པའི་དབང་གིས་ འགྲོ་གི་ཡོད་རེད། ད་ནི་གནས་སྐབས་ལ་ང་ཚོ་འདོད་པ་བ་ཟེར་དུས་སྒང་ལ་ལུས་རགས་པ་ཁྱེར་བསྡད་མཁན་འདི་འདྲ་ཅིག་ལུས་དེ་ཡང་དཔེར་ན་ང་ཚོ་མི་ཡིན་ན་ཤ་རུས་འདུ་བྱེད་ཀྱི་ཕུང་པོ་ལུས་རགས་པ་ཁྱེར་བསྡད་མཁན་འདི་འདྲ་ཅིག་རེད་དོ། ད་ལྷ་གཟུགས་ཁམས་ཀྱི་ལྷ་ཟེར་དུས་སྒང་ལ་ལུས་རགས་པ་འདི་འདྲའི་རྩ་བ་ཉིད་ནས་ཡོད་མ་རེད། འོད་ཀྱི་རང་བཞིན་གྱི་དེ་ནི་ལུས་དེ་ཡིན། ལུས་ཡིན་དེ་ཉིད་དེ་འདྲའི་ལྷ་དང་དེ་འདྲའི་ཁོ་ག་རེ་ཟེར། ཏིང་ངེ་འཛིན་བསྒོམས་པའི་སྟོབས་ཀྱིས་ཁོ་རང་བཞིན་གྱི་འོ་དེ་འདྲའི་གི་ཁོ་ལུས་དེ་ཡང་འོད་ཀྱི་རང་བཞིན་གྱི་དེ་འདྲའི་གི་ལུས་ཆགས་ཡ་ཡོད་རེད་ཟེར། ཁོ་ཏིང་ངེ་འཛིན་གྱི་སྟོབས་ཀྱིས། འོ་དེ་འདྲ་བྱེད་དགོས་རེད། ད་ལྟ་འདིའི་སྐབས་ལ་ཡིན་ན་ཡང་ཡི་གེ་གསུམ་འདི་གི་དེ་འདྲ་གི་ཕར་རྣམ་པ་གཞན་དུ་བསྒྱུར་དགོས་ཀྱི་རེད་ཟེར་དུས་སྒང་ལ། འོ་ན། ཡང་དེ་ཅིག་རྣམ་པ་ཚོ་ལ་བཞིན། ཨོཾ་ཨཱཿཧཱུྃ་ཟེར། ཨོཾ་ཟེར་དུས་སྒང་ལ་ཨོཾ་གི་སྐུ་རྡོ་རྗེ། ཨོཾ་ཨཱཿ་ཟེར་དེ་གི་གསུང་རྡོ་རྗེ། ཧཱུྃ་ཟེར་དེ་གི་ཐུགས་རྡོ་རྗེ་དེ་ཅིག་ང་ཚོ་ཐང་ཀ་དང་དེ་འདྲ་གི་རྒྱབ་ལོགས་ལ་ཡང་པར་པར་ཨོཾ་ཨཱཿཧཱུྃ་དེ་ནས་བྲིས་འདུག་ཨོཾ་དེ་གང་ལ་བྲིས་འདུག་དེ་སྤྱི་བོ་ཁ་ཐུག་དེ་ལ་ཨོཾ་བྲིས་འདུག་ཐང་ཀ་གི་རྒྱབ་ལོགས་དེ་ཁྲིག་ཁྲིག་དེ་ལ་ཨོཾ་ཨཱཿཧཱུྃ་ཟེར་བྲིས་འདུག་འོ་དེ་ཡིན་ནི་གོ་ལ་དེ་ག་རེ་ཟེར། སྐུ་གསུང་ཐུགས་གསུམ་དེ་མཚོན་དགོས་རེད། རེད་སོང་། སྤྱི་བོ་ཨོཾ། མགྲིན་པ་ཐུགས་ཀར་ཧཱུྃ། འོ་དེ་འདྲ་ཅིག་དེ་ཡི་གེ་གསུམ་དེ། འོ་ན་འདི་ཡི་གེ་གསུམ་དེ་ལ་དེ་འདྲའི་བསྒྱུར་བའི་ནུས་པ་ཡོད་པ་དེ་ག་རེ་རེད། ཨོཾ་ཨཱཿཧཱུྃ་ཟེར་ཡི་གེ་ཚིག་གསུམ་འདུག་དེ་ལ་དེ་འདྲའི་བསྒྱུར་བའི་ནུས་པ་ག་རེ་ཡོད་རེད། དེ་ནུས་པ་བསྒྱུར་བའི་ནུས་པ་ཡོད་པ་ཅིག་བསམ་བློ་ག་ནས་བཏང་དགོས་རེད་ཟེར་ན། དཔེར་ན། ད་ལྟ་རྣམ་པ་ཚོ་དཔེར་ན་འདི་ནང་ལ་ག་རེ་ཟེར་དེ། ཁོ་འདི་སྐད་མ་འགག་པའི་དེ་འདྲའི་གི་འདི་ན་མངར་མོ་ཅིག་ཡོད་རེད། འོ་ན་འདི་ཆུང་ཆུང་དེ་འདི་སྐད་མ་འགག་འགྲོ་ད་སྐད་ལ་ཕན་པའི་ནུས་པ་ཡོད་པ་དེ་ག་འདྲ་ཅིག་ནས་ཁོ་ལ་ནུས་པ་ག་འདྲ་ཡོད་རེད་ཟེར་ན། རེད་བ། ཡང་ན་ང་ཚོ་མགོ་སྨན་འདྲ་བོ་ཡིན་པ་ཡིན་ན་མགོ་སྨན་རིལ་རིལ་ཆུང་ཆུང་ཅིག་ཡོད་རེད་བ། དེ་མགོ་སྨན་དེ་ལ་དེ་འདྲའི་གི་ཁོ་མགོ་གི་ན་ཚ་ལ་ཕན་པའི་ནུས་པ་དེ་ག་འདྲ་ཅིག་ནས་ཡོད་རེད། བསམ་བློ་ཅིག་བཏང་དགོས་འདུག་དེ་ལ་ནུས་པ་ག་འདྲ་ཅིག་ཡོད་རེད། དཔེར་ན་ང་ཚོ་འདྲ་བོ་ཅིག་འགྲོ་ནས་ཡུལ་གི་ནི་དཔེ་རྩྭ་དང་ཤིང་དང་དེ་འདྲ་མང་པོ་ཅིག་རིགས་མར་འཁྱེར་ཡོང་། ཨ་ནི་དེ་དཔེ་ཞིབ་ཞིབ་བཟོ། རྩམ་པ་ནང་བཞིན་བཟོ། དེ་གི་རིལ་བུ་བཟོ་ནི་དེ་མགོ་སྨན་རེད། འདི་གྲོད་ཁོག་སྨན་རེད་ཟེར་དེ་ཡོང་གི་རེད་པས་ཟེར་ན། ཡོང་གི་མི་འདུག་ཨ་ཡ། ང་ཚོ་སྨན་བཟོ་མ་ཤེས་མཁན་ཅིག་གིས་དེ་རྩྭ་དང་དེ་འདྲ་ག་ཚོད་འཁྱེར་ཡོང་ནས་དེ་དཔེ་ཞིབ་ཞིབ་བཟོ་ནི་རིལ་བུ་བཟོ་ན་ཡང་མགོ་སྨན་ཆགས་གི་མི་འདུག་གྲོད་ཁོག་སྨན་ཆགས་གི་མི་འདུག་ཁོ་མགོ་གི་ན་ཚ་སེལ་བའི་ནུས་པ་ཡང་མི་འདུག་གྲོད་ཁོག་ན་ཚ་སེལ་བའི་ནུས་པ་མི་འདུག་ཨ། ཡིན་ན་ཡང་ཁོ་སྨན་རྩྭ་གཅིག་པ་གང་ཞིག་ལ་ཕན་ཚུན་ཁོ་སྡེབ་སྦྱོར་བྱེད་འོང་དུས་སྒང་ལ་མགོ་ལ་ཕན་པ་བྱེད་ཡ་གི་ཁོ་ལ་མགོ་ན་ཚ་ལ་ཕན་པའི་ནུས་པ་ཡོད་པ་ཅིག་དང་གྲོད་ཁོག་ན་ཚ་ལ་ཕན་པའི་ནུས་པ་ཡོད་པ་ཅིག་སུས་བཟོ་གི་འདུག་ཟེར། སྨན་བཟོ་ཤེས་མཁན་ཅིག་གིས་བཟོ་སོང་བ་ཡིན་ན། དེ་འདྲའི་སྨན་རྩྭ་མང་པོ་ཅིག་མཉམ་དུ་རུག་རུག་བྱས་ནས་མགོ་ལ་ཕན་པའི་ནུས་པ་ཡོད་ས་ཅིག་རིལ་བུ་དེ་འཐུང་སོང་ན་མགོ་སྨན་བཟོ་ཐུབ་ཀྱི་འདུག་གྲོད་ཁོག་སྨན་བཟོ་ཐུབ་ཀྱི་འདུག་བྱས་ཙང་དེ་བཟོ་ཤེས་མཁན་ཅིག་གིས་ཚུར་བསྒྲིགས་པ་ཡིན་ན། མགོ་སྨན་ཆགས་འགྲོ་ཡ། གྲོད་ཁོག་སྨན་ཆགས་འགྲོ་ཡ་ཅིག་བཟོ་ཡ་འདུག་འདུག་མི་འདུག་འདུག་ཨ། ང་ཚོ་བཟོ་མ་ཤེས་མཁན་ཅིག་གིས་ག་ཚོད་མི་དགོས་ག་ཚོད་སྤྲད་སྤྲད་བཏང་། མགོ་སྨན་ཆགས་ཡ་མི་འདུག་ཨ། ངས་འདི་གི་རྣམ་པ་ཚོ་ལ་དཔེ་དེ་ག་རེ་བཤད་དགོས་ཟེར། དེ་དཔེ་ལ་བཞག་ནས་ད་ལྟ་འདི་སྐབས་ཀྱི་ཡི་གེ་གསུམ་ཨོཾ་ཨཱཿཧཱུྃ་ཟེར་དེ་བཟོ་ཤེས་མཁན་ཅིག་གིས་དེ་འདྲའི་ཁོ་ག་རེ་ཟེར། ཚིག་དེ་ལ་དེ་འདྲའི་ནུས་པ་ཡོད་པ་ཅིག་བཟོ་བཞག་ཡོད་རེད། ད་འོ་ན་འདི་ཨོཾ་ཨཱཿཧཱུྃ་དེ་སོ་སོ་འདོན་པ་ཡིན་ན། སོ་སོ་ལུས་ངག་ཡིད་གསུམ་པོ་དེ་དེ་འདྲའི་བཟང་ཕྱོགས་ཤིག་ལ་འགྱུར་བའི་ངེས་པ་ཡོད་རེད་པས་ཟེར་ན། དེ་ཡང་འགྱུར་བའི་ངེས་པ་ཡོད་མ་རེད། དཔེར་ན། ག་རེ་ཟེར། མགོ་སྨན་བཟོ་ཤེས་མཁན་གྱི་སྨན་པ་དེ་གིས་མགོ་སྨན་བཟོ་བཞག་ཡོད་རེད། དེ་མགོ་གི་ན་ཚ་ལ་ཕན་ཡ་དེ་རེད། འོ་ན་དེ་སོ་སོ་གི་འཁྱེར་ཡོང་ནས་དེ་ཉོ་ཡ་རག་ན་སོ་སོ་མགོ་གི་ན་ཚ་ལ་ཕན་པའི་ངེས་པ་ཨ་འདུག་མི་འདུག་དེ་ཟ་ན་སོ་སོ་མགོ་ལ་ཕན་པའི་ངེས་པ་ཨ་འདུག་མི་འདུག་ཅིག་ལྟ་དགོས་འདུག་དཔེར་ན་ང་ཚོ་བོད་སྨན་འདྲ་བོ་ཡིན་པ་ཡིན་ན། ཞོགས་ཀས་འཐུང་དགོས་ཡ། ཉིན་གུང་འཐུང་དགོས་ཡ། དགོང་དག་འཐུང་དགོས་ཡ་འདུག་དེ་ཡང་ཁ་ལག་ཁ་ཤས་ཁ་ཤས་ཁ་ལག་མ་ཟ་བའི་སྔོན་ལ་ཟ་དགོས། ཁ་ཤས་ཁ་ཤས་རྗེས་ལ་ཟ་དགོས་འདུག་ཁ་ཤས་ཕྱི་གོས་མཉམ་དུ་ཟ་དགོས་འདུག་འོང་། དེ་འདྲའི་ཟ་ཡ་མང་པོ་ཞིག་འདུག་ད་སོ་སོ་གི་དེའི་ཁྲིམས་ཏག་ཏག་དེ་འཁྱེར་ནས་ཁོ་སྨན་པ་གི་ཡང་ནུས་པ་དང་ལྡན་པ་ཅིག་བཟོ་ཡོད་རེད། སྨན་པ་གི་ནུས་པ་ལྡན་པ་བཟོ་བ་ནང་བཞིན་དུ་སྨན་པ་གིས་སོ་སོ་ལ་དེ་སྤྲད་པའི་སྐབས་ལ་སོ་སོ་གི་རྩ་ཁམས་དང་ཁྲག་ཁམས་ལ་བསྟུན་ནས་སྨན་པ་གིས་ཁྱེད་རང་འདི་ཟ་དགོས་འདུག་དེ་ཟ་དགོས་འདུག་དེ་སྨན་སྤྲད་ཡོང་གི་རེད། དེ་སྤྲད་པ་ནང་བཞིན་དུ་སོ་སོ་དུས་ཐོག་ཏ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 ག་དེ་ཡང་དེ་ནི་སྨན་ཆས་དང་མཉམ་དུ་སོ་སོ་གི་ཏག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 ་ཟ་བ་ཡིན་ན་ཏན་ཏན་ཕན་གྱི་རེད། ཡང་སྨན་དེ་འཁྱེར་ཡོང་བ་གང་ཞིག་ལ། སྨན་དུས་ཚོད་ཏག་ཏག་ལ་ཡང་མ་ཟ། བར་བར་ཞོགས་ཀས་ཟ་དགོས་ཡ་དེ་ཉིན་གུང་ཟ། ཉིན་གུང་ཟ་དགོས་པ་དེ་དགོང་དག་ཟ། བར་བར་ཆུ་ཁོལ་མཉམ་དུ་འཐུང་དགོས་ཡ་དེ་ཆུ་གྲང་མོ་མཉམ་དུ་འཐུང་། ཁ་ལག་སྔོན་ལ་ཟ་དགོས་ཡ་དེ་རྗེས་ལ་ཟ། དེ་ནི་བྱས་བསྡད་པ་ཡིན་ན། སྨན་ཟ་བསྡད་དགོས་རེད། ཁྱོད་རང་བདེན་པ་རེད། ངས་སྨན་ཟ་ཡིན། ང་ལ་ཕན་མ་སོང་། སྨན་པ་དེ་ཡག་པོ་མི་འདུག་སྨན་འདི་ཡག་པོ་མི་འདུག་ཕར་ཁ་ལོག་ནས་དང་པོ་བཤད་བཞག་གི་འདུག་ང་ཚོ། ཕར་ཁ་ལོག་ནས་བཤད་གི་འདུག་ཡ། དང་པོ་གི་ཕར་ཁ་ལོག་ནས་རྩ་ཉིད་ནས་ཤེས་ཀྱི་མ་རེད། དང་པོ་སོ་སོ་ལ་ཚིག་ཡ། ད་སྨན་པ་གིས་ང་ལ་བདུན་ཕྲག་གཅིག་ལ་སྨན་མཛད་སོང་། སྨན་པ་གིས་དེ་འདྲ་དེ་འདྲ་བྱས་ནས་གཏོང་དགོས་རེད་ཟེར་ནས་ང་ལ་ལབ་སོང་། ངས་དེ་ཏག་ཏག་མཐོང་འདུག་མཐོང་མི་འདུག་བརྟག་དཔྱད་ཅིག་བྱས་ད། ཨ་ལས་དེ་ཡ་མཐོང་མི་འདུག་ཨ། དེ་ཡ་མཐོང་མི་འདུག་ད་སོ་སོ་གི་དཔེ་དུས་ཐོག་ཏག་ཏག་ལ་སྨན་མ་བསྟེན་ནས་དུས་ཚོད་མང་པོ་ཅིག་འགྲོ་བཞག་འདུག་ཨ་ཡ། དེ་ལ་བརྟེན་ནས་སོ་སོ་གི་ན་ཚ་དེ་ལ་ཏག་ཏག་ཕན་གོ་བ་མ་རེད་དེ། དེ་མ་ཕན་དེ་ཕར་དང་པོ་ཕར་ཕྱོགས་ལ་སྨན་པ་ལ་སྐྱོན་འཛུགས་ཡ་མ་རེད། སྨན་ལ། སྨན་ཕན་གི་མི་འདུག་དེ་སྨན་དེ་ཁྱོན་ནས་ཕན་གི་མི་འདུག་ཟེར་སྨན་ལ་ཡ་ཁ་བཏང་ཡ་མ་རེད། དང་པོ་སོ་སོ་གི་སྨན་འཐུང་སྟངས་དེ་བཟོ་བཅོས་རྒྱག་རེད་འདུག་ཨོ། ངས་དེ་གི་དཔེ་ག་རེ་བཞག་གི་ཡོད་ཟེར་དུས་ག་ལ་དེ་དཔེ་ལ་བྱས་ནས། འདི་ཡི་གེ་གསུམ་དེ་ཡ་ཁོ་བཟོ་ཤེས་མཁན་ཅིག་གི་དེ་ནས་ནུས་པ་ཡོད་པ་ཅིག་བཟོ་བཞག་ཡོད་རེད། བཟོ་ནས་མུ་གེ་གཏོང་མཁན་ད་གི་སྨན་གཏོང་མཁན་ནང་བཞིན་དུ་གཏོང་མཁན་དེ་ཁོ་དུས་ཐོག་ཏག་ཏག་སྨན་ཏག་ཏག་བསྟེན་ཟ་བསྡད་མཁན་དེ་འདྲ་ཞིག་དགོས་ཀྱི་རེད་མ་གཏོགས་དེ་ཏག་ཏག་མ་བྱས་པ་བྱས་ནས་སོ་སོ་འདི་གི་ཁོ་འདོན་སྟངས་དང་དེ་ཚོ་ཀུན་སློང་དང་ད་མང་པོ་ཞིག་ལ་གཏུག་དགོས་ཀྱི་རེད། ཀུན་སློང་ལ་གཏུག་དགོས་ཀྱི་རེད། སོ་སོ་གི་དེ་འོ་དེ་ཚོ་ཚང་མ་དེ་ཡག་པོ་མཐུན་རྐྱེན་ཏག་ཏག་ཚང་བ་ཡིན་ན་ཏག་ཏག་བསྒྱུར་ཐུབ་ཀྱི་རེད། མཐུན་རྐྱེན་མ་ཚང་ན་བསྒྱུར་ཐུབ་ཀྱི་མ་རེད། དོན་དག་ངས་དེ་ཞུ་གི་རེད་སོང་། ད་གི་སྨན་ཟ་བ་ནང་བཞིན་སྨན་དུས་ཐོག་ཏག་ཏག་ལ་ཟ་བ་དེ་འདྲ་ཡིན་པ་ཡིན་ན་ཕར་ཕྱོགས་དེ་ནུས་པ་ཡོད་པ་བཟོ་ཚར་རེད། སོ་སོ་དུས་ཐོག་ཏག་ཏག་ཟ་སྨན་གྱི་ཕན་པ་ནང་བཞིན་འདི་གི་ཡིག་འབྲུ་གསུམ་དེ་ཡང་སོ་སོ་གི་ཏག་ཏག་ཅིག་པའི་ཕར་ཕྱོགས་ཀྱི་གཞུང་དང་མཐུན་པ། དེ་ནི་མཁས་པ་ཚོ་གི་གསུང་རྒྱུན་དང་མཐུན་པ་བྱས་ནས་སོ་སོ་གི་ཉམས་ལེན་བྱས་པ་ཡིན་ན་ཏག་ཏག་བསྒྱུར་ཐུབ་ཀྱི་རེད། ཁོ་ལ་ནུས་པ་དེ་ཡོད་རེད། ད་དཔེ་དང་དོན་གཉིས་དེ་བལྟས་ཚེ་མཛོ་པོ་འགྲོ་བྱུང་སོང་། བྱུང་མ་སོང་། གསལ་པོ་ཆགས་སོང་ཆགས་མ་སོང་། འོ་ཡ། འོ་དེ། རྗེས་མ་ནས་རྣམ་པ་ཚོ་ཡིན་ན། ཁ་ཤས་ཁ་ཤས་གཞུང་དང་དེ་འདྲའི་ནང་ལ་དེ་འདྲ་ཡོད་རེད། ཚིག་འདི་བཏོན་པ་ཡིན་ན་དཔེ་ཅིག་ཨ་ནི། ཚོགས་དཔེ་ཧ་ཅང་གི་རླབས་ཆེན་པོ་བསགས་གི་རེད་ཟེར་ནོ། ཨ་ནི་དེ་དཔེ་ཡི་གེ་དེ་ཚིག་གཅིག་བཏོན་པ་ཡིན་ན་སོ་སོ་ཕན་ཡོན་དཔེ་དཔག་ཏུ་མེད་པ་དེ་འདྲ་ཐོབ་གི་རེད་ཟེར་ནོ། འོ་དེ་འདྲ་བཤད་ཡོད་རེད། དེ་ཚོ་ག་འདྲ་ཡིན་ན་པར་པར་ཡིད་མ་ཆེས་པ་དེ་འདྲ་ཡོང་གི་འདུག་འོ་དེ་ཡིད་མ་ཆེས་པ་དེ་འདྲ་ཡོང་དུས་གང་ལ་དེ་འདྲའི་དཔེ་ལ་བསམ་བློ་བཏང་། སྨན་རེ་རེ་འདི་འདྲའི་ཆུང་ཆུང་ཅིག་གིས་ངའི་ན་ཚ་འདི་འདྲའི་ཆེན་པོ་དེ་ག་འདྲ་བྱས་ནས་དྲག་ཐུབ་པ་ཡོད་ན་ཟེར་ན། བྱས་ཙང་དེའི་སྨན་འདི་ནང་ལ་དེ་འདྲའི་ནུས་པ་ཅིག་ཁོ་སྤྲད་ཤེས་མཁན་ཅིག་གིས་ནུས་པ་ཅིག་སྤྲད་བཞག་ཡོད་རེད། དེ་ཟ་ན་ཁྱོད་རང་གི་འདི་ནི་ན་ཚ་དེ་ཤུགས་ཆེན་པོ་ཡིན་པ་ཡིན་ན་དེ་གིས་དྲག་ཐུབ་ཀྱི་རེད་ཟེར་སྐད་ཆ་དེ་བཤད་དགོས་རེད། གོ་སོང་། འོ་དེ་འདྲ་ཞིག་ད་ཡང་བྱིན་གྱིས་བརླབས་པ་ཟེར་ད་གིན་ངས་ག་རེ་ལབ་སོང་། འོ་ནུས་པ་བྱིན་ཟེར་དེ་ནུས་པ་ལ་གོ་ན་གཟི་བྱིན་ནུས་པ་ལ་གོ་ན་འགྲིག་རེད། བརླབས་ཟེར་དེ་བསྒྱུར་བ། འོ། ད་ང་རང་ཚོ་བསམ་བློ་བཏང་དགོས་དོ། བྱིན་གྱིས་བརླབས་ན་ཡིན་ཚིག་མིན་ཚིག་ཡག་ཕྱོགས་ལ་བྱིན་གྱིས་བརླབས་པའི་ཁྱབ་པ་མི་འདུག་བསམ་ངེས་པ་མི་འདུག་བསམ་དེ་རེད་བ། ང་ཚོ་ད་དཔེར་ན་ང་དང་ང་ཞེས་བྱ་བའི་གང་ཟག་ད་ལྟ་བར་དུ་ཉོན་མོངས་དུག་གསུམ་གྱི་བྱིན་གྱིས་བརླབས་ནས་བསྡད་བསྡད་ཤག་རེད་བ། ད་ག་ནང་བཞིན་གྱི་བྱིན་གྱིས་བརླབས་ཟེར་དེ་ནུས་པས་བསྒྱུར་བ་རེད་བ། ནུས་པའི་སྟོབས་ཀྱིས་བསྒྱུར་བ་ཟེར་དེ་ཁོ་ཏིང་ངེ་འཛིན་གྱི་སྟོབས་ཀྱིས་བསྒྱུར་བ་ཡང་འདུག་འདི་འདྲ་གི་ཨ་ནི་སྟོབས་ཀྱིས་བསྒྱུར་བ་ཡང་འདུག་ཨ་ནི་རྫས་དང་སྔགས་ཀྱི་སྟོབས་ཀྱིས་བསྒྱུར་བ་ཡང་འདུག་རྫས་སྔགས་ཀྱི་སྟོབས་ཀྱིས་རྣམ་པ་གཞན་དུ་བསྒྱུར་བ་ཡང་འདུག་དཔེར་ན་ང་ཚོ་མིག་འཕྲུལ་དེ་འདྲའི་སྟོན་དེ་ཉིད་དེ་འདྲའི་འདུག་དེ་ཚོ་གི་འདི་དཔེར་ན་འདི་འདྲའི་གང་ལ་ཡང་དེ་ནི་བར་རིག་བར་རིག་བྱ་དེ་དང་འདྲ་མི་འདྲ་དེ་འདྲའི་ང་ཚོ་འཕྲུལ་གཅིག་ནས་སྣང་གཅིག་འདུག་ཡ། དེ་ཚོ་ག་རེ་རེད་ཟེར་ཏེ་ཕར་ཕྱོགས་ཡང་རྫས་སྔགས་ཀྱི་སྟོབས་ཀྱིས་རྣམ་པ་གཞན་དུ་བསྒྱུར་ཡོང་དགོས་རེད་བ། འོང་། བྱས་ཙང་། ངས་འདི་ག་རེ་བཤད་དགོས་རེད་ཟེར་ཏེ་ང་ཚོ་བྱིན་གྱིས་བརླབས་སྟངས་དེ་ཡག་ག་ཕྱོགས་ལ་བྱིན་གྱིས་བརླབས་དགོས་འདུག་ཟེར། སྡུག་ག་ཕྱོགས་ལ་བྱིན་གྱིས་བརླབས་ཡ་མི་འདུག་ཟེར། ཨ་ནི། སྡུག་ག་ཕྱོགས་ལ་བྱིན་གྱིས་བརླབས་ན་ག་རེ་རེད་ཟེར་ཏེ་ད་ལྟ་བར་དུ་ང་ཚོ་ཤེས་རྒྱུད་ཚང་མ་དེ་ཉོན་མོངས་དུག་གསུམ་གྱིས་བྱིན་གྱིས་བརླབས་བསྡད་ཤག་ཟེར། ནམ་རྒྱུན་ནས་གོང་ས་མཆོག་དེ་གསུང་གི་འདུག་ཕྲུ་གུ་ཆུང་ཆུང་སྐབས་ལ་ཡང་སེམས་རྒྱུད་དཔེ་དྲང་པོ་ཡོད་རེད། དཔེར་ན་སེམས་རྒྱུད་དྲང་པོ་ཡོད་པ་དེ་ག་འདྲ་བྱས་ནས་ཧ་གོ་གི་རེད། དཔེར་ན་ཕྲུ་གུ་ཆུང་ཆུང་ཡིན་ན་ཁོ་རང་ལ་རྩེད་མོ་རྩེ་མཁན་རོགས་པ་ཅིག་རག་སོང་ན་འགྲིག་གི་རེད། མ་གཏོགས་དེ་མི་ཚང་ཆེན་པོ་ཡིན་དང་ཆུང་ཆུང་ཡིན་དང་ཁོ་མི་རིགས་ཡག་ག་ཡིན་དང་མཐོ་བ་ཡིན་རྩ་བ་ཉིད་ནས་ཕྲུ་གུ་དེ་བསམ་བློ་བཏང་གི་མ་རེད། ཁོ་རང་རྩེད་མོ་རྩེ་རོགས་པ་ཅིག་རག་སོང་པ་ཡིན་ན་དེ་འགྲིག་བསྡད་ཡོད་རེད། ད་དེ་ཙི་ཡ་ཡ་དེ་ཙི་ང་ཚོ་ལོ་དེ་ཆེ་རུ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 ་འགྲོ་རྣམ་རྟོག་དེ་མང་རེ་མང་རེ། རྣམ་རྟོག་གི་དཔེ་མང་རེ་རྣམ་རྟོག་གི་བྱིན་གྱིས་བརླབས་འོང་བ་རེད་ད། ཉོན་མོངས་དུག་གསུམ་གྱི་བྱིན་གྱིས་བརླབས་ནས་གཟུགས་པོ་དེ་ཆེ་རུ་ཆེ་རུ་ཆེ་རུ་འགྲོ་འོང་དུས་གང་ལ་ཨ་ནི་རྣམ་རྟོག་དེ་མང་རེ་མང་རེ་མང་རེ་བྱེད། རྣམ་རྟོག་དེ་མང་རེ་མང་རེ་འགྲོ་འོང་དུས་གང་ལ་དེ་ནས་ད་དབྱེ་འབྱེད་བཏང་འོང་བ་རེད་དེ་ནས། སོ་སོ་ལ་ཅིག་འགྲོ་རོགས་འདུག་རོགས་ཡིན་ན་དེ་རིགས་ཡག་ག་རེད། མཐོ་བ་རེད། ཕྱུག་པོ་རེད། སྤྲང་པོ་རེད། ཡོན་ཏན་ཡོད་པ་རེད། མེད་པ་རེད། འོ་ད་དེ་ག་དབྱེ་འབྱེད་དེ་བཏང་འོང་གི་འདུག་ཕྲུ་གུ་ཆུང་ཆུང་སྐབས་ལ་དེ་དབྱེ་འབྱེད་དེ་བཏང་གི་མ་རེད། དེ་གི་ག་རེ་ཧ་གོ་གི་རེད། ཕྲུ་གུ་ཆུང་ཆུང་སྐབས་ལ་སེམས་དེ་དཀར་གཙང་ཡིན་པ། གཙང་མ་གཙང་རྐྱང་ཡིན་པ་དེ་བསྟན་དགོས་རེད། དེ་ཡིན་ན་མི་ཁོ་རང་རང་བཞིན་གྱི་སེམས་དེ་དྲང་པོ་ཡིན་པ་ཅིག་དང་དེ་ཚེ་ཕན་སེམས་ཀྱི་རང་བཞིན་ཡིན་པ་ཅིག་ཧ་གོ་དགོས། གོ་ཐུབ་དགོས་རེད། ད་ ད་ཕན་སེམས་ཀྱི་རང་བཞིན་ཅིག་ཡིན་པ་ཡིན་ན་དེ་ཕྱིས་སུ་ཡར་ཡར་ཡར་ནར་སོན་ཡོང་དུས་སྒང་ལ་ཡ་དེ་ཕན་སེམས་ཀྱི་རང་བཞིན་ཅན་དེ་ཡར་དེ་འདྲ་བྱས་ནས་ཡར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 ་མ་འགྲོ་བ་བྱས་ནས་ཁོ་སྡུག་རུས་འགྲོ་བཞག་ཡ་དེ་ག་རེ་རེད་ཟེར། ཉོན་མོངས་ཀྱིས་བྱིན་གྱིས་བརླབས་བཞག་རེད། དོན་དག་ག་རེ་ཟེར། ཉོན་མོངས་དུག་གསུམ་ཤུགས་ཆེ་ཡོང་དུས་སྒང་ལ་དེ་གི་ཁ་ཕྱོགས་གཞན་དུ་བསྒྱུར་བཞག་རེད་ད། ཁ་ཕྱོགས་གཞན་དུ་བསྒྱུར་ནས་བསམ་བློ་བཏང་ཕྱོགས་ཡིན་ན་སྡུག་ག་འོ་དེ་འདྲ་ཅིག་ལ་བསྒྱུར་བཞག་དེ་ཡང་བྱིན་གྱིས་བརླབས་ཡ་འདུག་འདུག་ད་ག་ནང་བཞིན་ང་ཚོ་འགྲོ་རོགས་འདུག་རོགས་ཡག་པོ་མ་བྱས་པ་ཡིན་ན། དཔེར་ན་ཁྱོད་ཚོ་ཡིན་ན་དཔེ་མང་ཆེ་བ་ལོ་ཆུང་ཆུང་རྐྱང་རྐྱང་རེད་འདུག་སོ་སོ་གི་གྲོགས་པོ། གྲོགས་པོ་གྲོགས་མོ་དེ་ཚོ་ཡག་པོ་མཉམ་དུ་མ་འགྲོ་བ་ཡིན་ན། སྡུག་ག་སྡུག་ག་མཉམ་དུ་འགྲོ་ན། དཔེར་ན་སོ་སོ་ངས་ནམ་རྒྱུན་དེ་ཞུ་བསྡད་གོ། སོ་སོ་ནམ་རྒྱུན་ཨ་རག་མ་གཏོང་མཁན་ཅིག་ཡིན་པ་ཡིན་ན་ད་ཨ་རག་འཐུང་ནས་མཉམ་དུ་ཉི་མ་རྟག་པར་འགྲོ་བསྡད་དུས་ཨ་ནི་ཉི་མ་གཅིག་ག་རེ་བྱེད་ཀྱི་རེད་ཟེར། ཕར་ཕྱོགས་ཨ་རག་གཏོང་ས་ལྟ་ནས་སོ་སོ་ང་ཚོ་དཔེ་འདོད་ཆགས་སྤངས་མེད་སོང་ཙང་ཞིམ་སྣང་འདྲ་བོ་སྐྱེ་ཡོང་གི་རེད། ཉི་མ་གཅིག་ཕར་ཕྱོགས་ཀྱི་སྔོན་ལ་གཅིག་བོ་ཏོ་ར་དེ་ད་དེ་ཨ་རག་བླུགས་ས་དེ་ཡོད་ན་དེ་ཚུར་ལེན་ཡོང་གི་རེད། ཚུར་བླངས་ཏེ་བྱས་དེ་ཚེ་ཕར་ཁ་བྱས་ནས། ཁོ་གཏོང་གི་ཡོད་མ་རེད། དེ་ཚོ་དེ་ཞིག་དེ་ཚེ་ཟིམ་ཚེ་ཟིམ་ཚེ་ཐུག་ཚེ་ཐུག་ཚེ་བཟོ་གི་རེད། ཉི་མ་གཅིག་ཁ་ཕྱེ་དེ་དེ་ཚེ་གོ་ནས་དྲི་མ་སྣོམ་གི་རེད། རེད་བ་ཡ། དྲི་མ་སྣོམ་ནས་དེ་ནས་པ་རི་ཚེ་དེ་ཚེ་གཏོང་གི་རེད། དེ་ནས་ཁམ་བུ་གང་། ཨ་ནི་ཁམ་བུ་དོ་གསུམ་འཐུང་ནས་དེ་ནས་པ་རི་ཚེ་ཁོ་རང་ཡ་དཔེ་ཆང་འཐུང་ནས་ཨ་རག་འཐུང་ནས་ད་ག་རང་ཆགས་འགྲོ་གི་འདུག་བྱས་ཙང་སོ་སོ་གྲོགས་པོ་ཡང་བྱིན་གྱིས་བརླབས་པ་ཡོད་རེད། གྲོགས་པོ་ཡག་ཕྱོགས་ལ་བྱིན་གྱིས་བརླབས་ན་འགྲིག་གི་རེད་དེ། ཡག་ཕྱོགས་ལ་བྱིན་གྱིས་མ་བརླབས་སྡུག་ཕྱོགས་ལ་བྱིན་གྱིས་བརླབས་བཞག་ན། ད་དཔེ་འཕྲོ་བརླག་རེད། ང་ཚོ་ཁོ་ད་གིན་ནས་ངས་མིའི་རིགས་གཅིག་ཡིན་པ་གང་ཞིག་ལ་ཁོ་ག་རེ་ལུས་ངག་ཡིད་གསུམ་གྱི་བྱེད་ཕྱོགས་དེ་སྡུག་ཕྱོགས་ལ་བསྒྱུར་བཞག་པ་ཡིན་ན། མིའི་རིགས་དང་མ་མཐུན་པ་ཅིག་བྱས་བཞག་པ་ཡིན་ན་དཔེ་མི་སྲིད་ཉིད་ཀྱི་དེ་ནི་ཕུང་པོ་རེད། ཡང་ང་ཚོ་ག་རེ་རེད་ཟེར་ན་དེ་བསྒྱུར་ཡ་ག་རེ་རེད་ཟེར་དུས་སྒང་ལ་དཔེར་ན་ང་ཚོ་ནམ་རྒྱུན་ནང་ཆོས་ནང་ལ་ག་རེ་བཤད་དགོས་རེད་ཟེར་དུས་ད་རྣམ་པ་ཚོ་ཡང་གཅིག་བྱས་ན་ནང་ཆོས་སློབ་སྦྱོང་བྱས་མྱོང་མཁན་དེ་འདྲ་ཡིན་པ་ཡིན་ན་ང་ཚོ་འདི་ཕུང་པོ་དེ་སྡུག་བསྔལ་བདེན་པ་རེད། སྡུག་བསྔལ་གྱི་རང་བཞིན་རེད། སྤང་བྱ་རེད། མི་གཙང་བའི་རང་བཞིན་རེད་ཟེར་ནས་སྐད་ཆ་གཅིག་བཤད་དགོས་རེད། ཧ་གོ་སོང་། མི་གཙང་བའི་རང་བཞིན་རེད། སྡུག་བསྔལ་བདེན་པ་རེད། སྤང་བྱ་རེད། སྐད་ཆ་གཅིག་བཤད་དགོས་རེད། ཡང་སྐད་ཆ་གཅིག་ལ་ག་རེ་བཤད་དགོས་རེད། འོ་འདི་ལུས་རྟེན་འདི་ཧ་ཅང་གི་ལུས་རྟེན་རྩ་བ་ཆེན་པོ་རེད། དལ་བ་བརྒྱད་དང་འབྱོར་པ་10་ཚང་བའི་ལུས་རྟེན་ཅིག་རེད། ད་འདི་ལུས་རྟེན་འདི་ཧ་ཅང་གི་རྙེད་ཁག་པོ་ཅིག་རེད། ཧ་ཅང་ཐོབ་ཁག་པོ་རེད། དེ་འདྲའི་སྐད་ཆ་ཅིག་བཤད་དགོས་རེད། ད་དེ་སྐད་ཆ་གཉིས་དེ་འགལ་བ་འགྲོ་གི་མ་རེད་པས། དེ་འགལ་བ་ཆགས་གི་མ་རེད་པས། སྐད་ཆ་དེ་འདྲ་ཅིག་དྲིས་པ་ཡིན་ན། ཕྱོགས་གཅིག་ནས་མེད་པ་བཟོ་དགོས་གི་རེད། སྤང་དགོས་གི་རེད། ཁོ་བཙོག་པ་རེད། ཕྱོགས་གཅིག་ནས་དཔེ་ཐོབ་བྱ་རེད། ངེས་པར་དུ་འདི་དཔེ་ག་རེ་ལུས་པོ་དེ་དཔེ་རྩ་བ་ཆེན་པོ་རེད། སྐད་ཆ་གཉིས་བཤད་དགོས་རེད། དེའི་གི་བར་གི་སོ་སོ་བསམ་བློ་བཏང་ཕྱོགས་ག་རེ་བྱེད་དགོས་རེད། ལུས་པོ་འདིའི་ངོ་བོ་གི་ཆ་ནས་མི་གཙང་བ་རེད། སྡུག་བསྔལ་བདེན་པ་རེད། ཧ་གོ་སོང་། ཁོ་རང་ལུས་པོ་ཁོ་རང་གི་ངོ་བོ་རང་བཞིན་གྱི་ཆ་ནས་ཁོ་མི་གཙང་བ་རེད་འདུག་སྡུག་བསྔལ་བ་རེད་འདུག་འོ་ཁོ་ག་རེ་ཟེར་སྤང་བྱ་རེད། འོ་ན་ལུས་པོ་འདི་གི་བྱེད་ལས་ཀྱི་ཆ་ནས་དཔེ་མི་སྲིད་ལུས་པོ་འདི་བེད་སྤྱོད་བཏང་ན། བེད་སྤྱོད་ཡག་ཅིག་བཏང་ན་དཔེ་མི་སྲིད་བེད་སྤྱོད་ཡག་པོ་བཏང་ཐུབ་དགོས་རེད། སོ་སོ་གི་དོན་དག་ཡང་ཚང་མ་སྒྲུབ་ཐུབ་མཁན། གཞན་གྱི་དོན་དག་ཡང་ཚང་མ་སྒྲུབ་ཐུབ་མཁན་གྱི། ཁོ་དེ་སྒྲུབ་ཐུབ་མཁན་གྱི་ལུས་རྟེན་བཟང་པོ། དཔེར་ན་ང་ཚོ་ཁྱི་འདྲ་བོ་དེ་འདྲ་གི་ལུས་རྟེན་དང་ང་ཚོ་གི་ལུས་རྟེན་གྱི་ཁྱད་པར་ག་རེ་རེད་ཟེར། འདི་བེད་སྤྱོད་ཡག་ཅིག་ལུས་པོ་འདི་ལ་བརྟེན་པའི་རྣམ་དཔྱོད་འདི་དང་ལུས་པོ་འདི་གཉིས་མཉམ་དུ་ཅིག་འགྲོགས། མཉམ་དུ་འགྲོགས་པ་ནང་བཞིན་གྱི་སོ་སོ་འདི་བེད་སྤྱོད་ཡག་པོ་ཅིག་བཏང་བ་ཡིན་ན། དཔེ་རང་བཞིན་ཚང་མ་གི་དོན་དག་སྒྲུབ་ཐུབ་མཁན་གྱི་ལུས་རྟེན་ཅིག་རེད། ཁོ་བྱེད་ལས་ཀྱི་ཆ་ནས་ལུས་རྟེན་བཟང་པོ། ངོ་བོ་ཆ་ནས་སྤང་བྱ། མི་གཙང་བ། འོ་དེ་འདྲ་ཅིག་བསམ་བློ་བཏང་པ་ཡིན་ན། འོ་ཁོ་རང་གི་ངོ་བོ་ཆ་ནས་མི་གཙང་བ་རེད། སྡུག་བསྔལ་བདེན་པ་རེད། སྤང་བྱ་རེད་ཟེར་ནས་དེ་སྐད་ཆ་དེ་བཤད་དགོས་རེད། ཡིན་ན་ཡང་ཁོ་གི་བྱེད་ལས་ཀྱི་ཆ་ནས་དཔེ་བྱེད་ལས་དཔེ་ཆེན་པོ། ཁོ་ལས་ཀ་སྤུས་དག་པོ་བཟོ་ཐུབ་མཁན་ཅིག་ཡིན་པའི་ཆ་ནས། ཁོ་དེ་དལ་བ་བརྒྱད་དང་འབྱོར་པ་10་ཚང་བའི་ལུས་རྟེན་རེད་ཟེར་དགོས། གནད་འགག་དེ་འདྲ་ཅིག་ཆགས་དགོས་རེད། གོ་སོང་། གོ་སོང་གོ་མ་སོང་། འོ་དེ་འདྲ་ཅིག་བསམ་བློ་བཏང་དགོས། ཡ་ད། འགྲིག་སོང་། དེ་བར་ལ་དྲི་བ་དེ་འདྲ་ཡོད་ན་ཁྱོད་ཚོ་ང་ལ་བཏང་ཤོག་ཁྱེད་རང་འདི་ཤེས་སོང་ཨ། དེ་ཤེས་སོང་ཨ། དེ་ག་རེ་རེད་ཟེར་རེད་བ། ཡ་ད་དེ་ངས་བྱིན་གྱིས་བརླབས་ཟེར་ཡ་དེ་ཡག་ག་ཕྱོགས་ལ་བྱིན་གྱིས་བརླབས་ཅིག་དགོས་རེད། སྡུག་ག་ཕྱོགས་ལ་བྱིན་གྱིས་བརླབས་ཡ་ཡོད་མ་རེད། རྣམ་པ་ཚོ་ལ་ཞུ་ཡ་དེ་དེ་ཞིག་དགོས་རེད། ཡ་འགྲིག་སོང་། ཨོཾ་ཨཱཿཧཱུྃ་ཡི་གེ་གསུམ་དེ་ལྷ་ཞི་བ་དང་དྲག་པོ་ཚང་མ་གི་སྔགས་རེད། དེ་གི་ང་རང་ཚོ་ལ་གང་ཡོད་པའི་ལུས་ངག་ཡིད་གསུམ་པོ་དེ་ཕ་དེ་ནི་ཁོ་དེ་སྔགས་གསུམ་དེ་གི་ནུས་པས་གཞན་དུ་བསྒྱུར་ནས་ག་རེ་རེད་ཟེར་དུས་སྒང་ལ། འོ་དེ་ནི་སྐུ་གསུང་རྒྱལ་བའི་སྐུ་གསུང་ཐུགས་གསུམ་གྱི་ངོ་བོ་བསྒྱུར་དགོས་ཀྱི་རེད། དོན་དག་སྐུ་རྡོ་རྗེ་གསུང་རྡོ་རྗེ་ཐུགས་རྡོ་རྗེ་དེ་འདྲའི་གསུམ་གྱི་ངོ་བོ་བསྒྱུར་དགོས་ཀྱི་རེད། འོ་ད་དེ་རྡོ་རྗེ་དང་དེ་འདྲ་ཡིན་པ་ད་གིན་ངས་ཞུ་ཚར་ཡིན་པ། འོ་དེ་འོ་དེ་འདྲ་ཅིག་ཕ་བྱིན་གྱིས་བརླབས་བྱིན་གྱིས་བརླབས་ཟེར་ཡ་དེ་དེ་དང་པོ་གི་དེ་འདྲ་ཅིག་བསྟན་དགོས་རེད། ཡིག་འབྲུ་གསུམ་གྱིས་སྒོ་གསུམ་བྱིན་གྱིས་བརླབས་པ་ཟེར། ད་དེའི་འོག་ཏུ་ནི་ག་རེ་ཡོང་གི་འདུག་ཟེར་དུས་སྒང་ལ། གནས་གསུམ་དུ་བླ་མའི་ཨ་ནི་སྐུ་གསུང་ཐུགས་དེ་ནི་བཞུགས་སུ་གསོལ་བ་ཟེར། གནས་གསུམ་ཟེར་དུས་སྒང་ལ་རྣམ་པ་ཚོ་རྗེས་མ་ནས་གནས་གསུམ་དུ་སྤྱི་བོ། མགྲིན་པ། སྙིང་ག་རེད་སོང་། ང་ཚོ་ལ་གནས་གསུམ་ཟེར་དུས་སྒང་ལ་སྤྱི་བོ། མགྲིན་པ། སྙིང་ག་འོ་དེ་གསུམ། གནས་གསུམ་དེ་ག་རེ་རེད་ཟེར་དུས་སྒང་ལ་དེ་གསུམ་དེ་རེད། དེ་གསུམ་དེ་ལ་ག་རེ་རེད་ཟེར་དུས་སོ་སོ་གི་དེ་ནི་བླ་མ་དེ་ནི་སོ་སོ་གི་སྤྱི་བོ་དང་མགྲིན་པ་དང་ཐུགས་ཀ་ལ་འོ་དེ་འདི་ལ་ཡོད་པ་བསམ་བློ་བཏང་དགོས་རེད། རེད་སོང་། འོ་དེ་འདི་མ་འོག་ནས་དེ་བཤད་དགོས་རེད། གནས་གསུམ་དུ་ཟེར་ཏེ་སོ་སོ་གི་གནས་གསུམ་སོ་སོ་གི་སྤྱི་བོ་མགྲིན་པ་སྙིང་ག་གསུམ་དུ་ལ། འོ་དེ་ནས་ག་རེ་བླ་མའི་སྐུ་གསུང་ཐུགས་གསུམ་འོ་དེ་བཞུགས་སུ་གསོལ་བ། སྤྱི་བོ་ལ་བླ་མའི་ད་སྐུ། མགྲིན་པ་བླ་མའི་གསུང་། ཐུགས་ཀ་བླ་མའི་འོ་དེ་སྙིང་ག་བླ་མའི་ཐུགས། འོ་དེ་འདྲ་ཅིག་ཡོད་པ་བསམ་བློ་བཏང་དགོས་རེད། ད་དེ་ག་རེ་རེད་ཟེར་དུས་སྒང་ལ་ཡ་ཚིག་དེ་ག་རེ། གནས་དགའ་ལྡན་དམ་པ་ཆོས་ཀྱི་ཕོ་བྲང་ན། ད་འདི་གི་དེ་ནས་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ཀྱིས་འདི་གསུངས་པའི་སྐབས་དེ་ལ་ཇོ་བོ་རྗེ་ཡ་མྱ་ངན་ལས་འདས་ཚར་བའི་རྗེས་ལ་ཡ་གསུང་རྒྱུ་ཅིག་རེད་འདུག་འདི་གསུང་ཡ་དེ། ད་མཉམ་མེད་ཇོ་བོ་རྗེ་དེ་བཞུགས་ས་དེ་ག་རེ་རེད་ཟེར་ཏེ་དེ་ནས་ད་དག་པའི་ཞིང་དེ་ནས་དགའ་ལྡན་ན་དེ་ནས་བཞུགས་ཡོད་པ། འོ་དེ་ནས་ཅིག་ལྷ་ཚོགས་གཉིས་དཔལ་ལྡན་མར་མེ་མཛད་དཔལ་དེ། འོ་དེ་རེད་འདུག་ཨ། ད་ལྷ་ཚོགས་གཉིས་ཟེར་དུས་སྒང་ལ་ག་དགའ་ལྡན་ན་བཞུགས་པའི་ལྷ། དེ་ཡང་ཁོ་དགའ་ལྡན་ལ་ཡ་དེ་ནས་པ་ཡོད་གི་ལ་དེ་ནས་བཞུགས་ཡོད་པ་དང་། ཨ་ནི་སྐུ་གསུང་ཐུགས་དེ་འདྲ་གི་དཔེ་རླབས་ཆེན་པོ་དེ་ག་རེ་བྱས་ནས་ཆགས་སོང་པ་རེད་ཟེར་ན་འདི་ཚོགས་གཉིས་ཟེར་འདུག་ཨ། ཚོགས་གཉིས། ལྷ་ཚོགས་གཉིས་ཞེས་པའི་ཚོགས་གཉིས་དེ་ག་རེ་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཚོགས་གཉིས་པོ་དེ་རེད། དེ་འདྲའི་གི་སྐུ་ཕུན་སུམ་ཚོགས་པ་འདི་དཔལ་ལྡན་མར་མེ་མཛད་དཔལ་དེ་ཟེར་དུས་སྒང་ལ་ག་རེ་ཟེར། དཔལ་དང་ལྡན་པ་དེ་འདི་ཕུན་སུམ་ཚོགས་པ་དང་། དཔལ་ཟེར་ཡ་དེ་དཔལ་ལྡན་ཟེར་ཡ་དེ་ཕུན་སུམ་ཚོགས་པའི་དོན་རེད་བ། འོ་སྐུ་གསུང་ཐུགས་གསུམ་ཕུན་སུམ་ཚོགས་པ་དེ་འདྲ་ཅིག་ཐོབ་ཡོད་པ་དེ་ག་རེ་བྱས་ནས་ཐོབ་རེད་ཟེར་དུས་སྒང་ལ་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་བསགས་པ་ལ་བརྟེན་ནས་ཐོབ་ཡོད་རེད། འོ་དེ་འདྲ་གི་གནས་དགའ་ལྡན་ན་བཞུགས་པའི་འོ་རྒྱུ་ཚོགས་གཉིས་ལ་བརྟེན་ནས་བྱུང་བའི་ད་དེ་སུ་རེད་ཟེར་ཏེ་སོ་སོ་གི་ད་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ཁོ་རང་གི་བླ་མ་ཨ་ནི་དེ་ནས་ག་རེ་ཟེར་མཉམ་མེད་ཇོ་བོ་རྗེ་རེད། ཁོང་ནམ་མཁའ་དྲི་མ་མེད་པར་ཡོངས་གྲགས་ནས། ད་འདི་དྲི་མ་མེད་པ་ཡོངས་གྲགས་ནས་ཟེར་ཡ་དེ་ག་རེ་རེད་ཟེར་དུས་སྒང་ལ་དྲི་མ་མེད་པ་དཔེར་ན་ང་ནམ་མཁའ་ལ་ང་ཚོ་སྤྲིན་པ་ལ་སོགས་པ་དེ་འདྲ་ཕར་ཚང་མ་དེ་ཕར་བཏགས་སོང་པ་ཡིན་ན་ནམ་མཁའ་དེ་གཙང་མ་གཙང་རྐྱང་ཆགས་ཀྱི་ཡོད་རེད། དེ་ནང་བཞིན་གྱི་དཔལ་ལྡན་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དེ་ཡང་ནང་ལོགས་ཀྱི་ཉོན་མོངས་དུག་གསུམ་ཚང་མ་དཔེ་གཙང་མ་གཙང་རྐྱང་མེད་པ་བཟོ་དེ་ཉིད་འོ་དེ་འདྲ་ཅིག་རེད། ཕལ་ཆེར་འདི་དེ་འདྲ་ཅིག་གོ་བ་ཡིན་ན་ཡག་གི་ཡོད་ས་རེད། རེད་སོང་། ནམ་མཁའ་དྲི་མ་མེད་པ་ཡོངས་སུ་གྲགས་པ་འོ་དེ་འདྲ་ཅིག་ད་ཁོ་རང་གི་མ་གདུལ་བྱ་ལ་མ་སྟོན་ཡ་དེ་ག་རེ་ཡོད་རེད་ཟེར་དུས་སྒང་ལ་ཆོས་ཐེག་པ་ཆེན་པོ་ཡི་དགའ་སྟོན་འགྱེད་པ་དེ། མ་གདུལ་བྱ་ལ་མ་ལམ་སྟོན་གནང་ཡ། གདུལ་བྱ་ལ་མ་སློབ་སྦྱོང་སྤྲད་ཡ། གདུལ་བྱ་ལ་སློབ་སྟོན་གནང་ཡ་དེ་ཐེག་པ་ཆེན་པོ་ཡི་ཆོས་ཀྱི་དགའ་སྟོན་རྐྱང་རྐྱང་པ་དེ་ནས་གནང་གི་འདུག་དེ་ནས་གི་གནང་ཉིད་གི་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་དེ་གི་དེ་ནས་གི་བླ་མ་དེ་སུ་རེད་ཟེར་དེ་མཉམ་མེད་ཇོ་བོ་རྗེ་རེད། དེ་མཉམ་མེད་ཇོ་བོ་རྗེ་དེ་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ཁོ་རང་གི་དེ་ནས་མགྲོན་ཁུ་བོ་ཟེར་དུས་སྒང་ལ་མགྲོན་ཁུ་བོ་ཟེར་དུས་ད་འབྲོམ་སྟོན་པ་རྒྱལ་བའི་འབྱུང་འདས་སོང་ཉིན་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ཡིན་སོང་ཙང་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ཁོ་རང་གི་སྤྱི་གཙུག་རྒྱན་དུ་བཞུགས་སུ་གསོལ། འོ་དེ་ནི་གི་བླ་མ་རྩ་བ་ཆེན་པོ་དེ་ངའི་སྤྱི་བོ་ལ་དེ་ནི་བཞུགས་རོགས་གྱིས། འོ་དེ་ནི་གི་སོ་དེ་ད་གི་ནི་ང་ཚོ་སྐུ་གསུང་ཐུགས་གསུམ་དེ་སོ་སོ་གི་གནས་གསུམ་ལ་ཡ་དེ་ནི་བཞུགས་རོགས་གྱིས་ཟེར་ཡ་གི་གསོལ་འདེབས་དེ་ཡིན་པ། འགྲིག་སོང་། དེ་འགྲིག་སོང་། འོ་རྒྱན་དུ་བཞུགས་སུ་གསོལ་རོགས་ཟེར་འོ་དེ་འདྲ་གཅིག་བྱས། ད་དེ་འོག་ཏུ་ལ། ཨ་ནི། ཁྱེད་བླ་མའི་ཡུམ་ཆེན་ཤེས་རབ་ཕ་རོལ་ཕྱིན། ད་ཁྱེད་བླ་མའི་ཡུམ་ཆེན་ཤེས་རབ་ཕ་རོལ་ཕྱིན་ཟེར་དུས་སྒང་ལ་བླ་མ་ཁྱེད་རང་གིས། སངས་རྒྱས་བཅོམ་ལྡན་འདས་ཀྱིས་གང་གསུངས་པའི་ཤེར་ཕྱིན་གྱི་མདོ་ཡི་དོན་དག་ལ་ཡང་བསམ་པ་ཙམ་གྱིས་ཟེར་ད། ཤེས་རབ་ཕ་རོལ་ཕྱིན་དོན་བསམ་པ་ཙམ་གྱིས་གཟུང་འཛིན་བདག་ལྟ་ཡི། དེ་འདྲ་གི་དཔེ་དོན་ལ་ཡང་ཐོས་པ་བསམ་པ་སྒོམ་པ་བྱས་པའི་སྟོབས་ཀྱིས། ཁོ་ག་རེ་རེད་ཟེར་ནང་ལོགས་ཀྱི་ང་ཚོ་བདག་འཛིན། ཨོ་དེ་ད་དེ་ཆར་པ་དེ་གི། ཨོ་ཡ། ད་འདི་ནང་ལ་ག་རེ་ཟེར་དོན་བསམ་པ་ཙམ་གྱིས་ཟེར་དུས་སྒང་ལ་ ཨོ་དེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་རབ་ལ་ཐོས་པ་བསམ་པ་སྒོམ་པ་བྱེད། དེ་འདྲ་བྱེད་འོང་དུས་གང་ལ་རང་རང་སོ་སོ་གི་གཟུང་འཛིན་གྱི་བདག་ལྟ་དེ་བདག་འཛིན་མ་རིག་པ་དེ་ཟེར་དགོས་རེད། མི་ཤེས་པ་དེ། ཨོ་དེ་ག་རེ་ཟེར། བདག་ལྟ་ཡིན། དེ་འདྲ་གི་བདག་ལྟ་དེ་ག་རེ་ག་འདྲ་ཅིག་འདུག་ཟེར་ན། ནང་ཁོང་སྐྲན་དམ་པོ་རྩད་ནས་གཅོད་མཛད་དེ། ཨོ། ང་ཚོ་སྐྲན་གྱི་ན་ཚ་ཟེར་དུས་གང་ལ་ཡ། ན་ཚ་བཅོས་མེད་སྡུག་ཅག་ཅིག་བརྩིས་འདུག་ག་རེ། ཁོ་དེར་སང་ཉིན་བྱས་ན་ག་རེ་ཟེར་དེ་ཆུ། ག་རེ་ཟེར་དེ་དབྱིན་ཇི་ད་དེ་ནི་སྐད་གཏོང་ག་རེ། ཀན་སར་ཡིན་ན་ཅིག་ཟེར་འདུག་དོན་དག་སྐྲན་ནད། ཨོ་སྐྲན་ནད་ད། སྐྲན་ནད་ཟེར་དུས་གང་ལ་ཁོ་བཅོས་ཐབས་མེད་པ། ཁོ་གི་ང་ཚོ་ཚེ་སྲོག་འཕྲོག་འགྲོ་གི་རེད་བ། ཁོ་ན་ཚ་བཅོས་མེད་ཀྱི་ན་ཚ་དེ་སོ་སོ་ལ་ཕོག་སོང་པ་ཡིན་ན། ད་སོ་སོ་ཤི་ཡ་མ་གཏོགས་ཡོད་མ། སོ་སོ་ཚེ་སྲོག་འཕྲོག་གི་རེད། སོ་སོ་བདེ་སྐྱིད་ཚང་མ་ཁོ་གི་མེད་པ་བཟོ་ཡོང་གི་རེད། ཨོ། ང་ཚོ་ཕྱི་ལོགས་ཀྱི་ལུས་ཀྱི་ན་ཚ་དེ། བཅོས་མེད་ཀྱི་ན་ཚ་ཕོག་སོང་པ་ཡིན་ན་ཚེ་སྲོག་འཕྲོག་གི་རེད། ཡིན་ན་ཡང་ང་ཚོ་ན་ཚ་དེ་ངོས་འཛིན་སྟངས་དེ་ཕྱི་གི་ལུས་ཀྱི་ན་ཚ་དེ་མ་གཏོགས་ནང་གི་བསམ་བློ་གི་ན་ཚ་དེ་ཁྱོན་ནས་ན་ཚ་ཡིན་པ་དེ་ངོས་འཛིན་བྱེད་ཐུབ་ཀྱི་ཡོད་མ་རེད། ན་ཚ་ཡིན་ན་ཡང་ང་ཚོ་ལུས་པོ་གི་ན་ཚ་རྐྱང་རྐྱང་མ་གཏོགས་སེམས་ཀྱི་ན་ཚ་དེ་ཁྱོན་ནས་ངོས་འཛིན་བྱེད་ཐུབ་ཀྱི་ཡོད་མ་རེད་བ། འདི་ཚོ་ནང་ལ་ཡང་ན་ཚ་དེ་ལ་ཁྱེད་རང་ལུས་པོ་གི་ན་ཚ་གི་ཚད་གི་མ་རེད། སེམས་ཀྱི་ནང་བསམ་བློ་ལ་ཡང་ན་ཚ་དཔེ་ཤུགས་ཆེན་པོ་ཡོད་རེད། ལུས་ཀྱི་ན་ཚ་དང་སེམས་ཀྱི་ན་ཚ་བྱས་ན་སེམས་ཀྱི་ན་ཚ་དེ་སྡུག་ག་ཡོད་རེད། དེ་དངོས་གནས་རེད་འདུག་ཡ། ལུས་ཀྱི་ན་ཚ་ཡིན་པ་ན་གཤག་བཅོས་བྱེད་ཡ་འདུག་ཁབ་རྒྱབ་ཡ་འདུག་སྨན་ཞུགས་ཡ་འདུག་སེམས་ཀྱི་ན་ཚ་ལ་ཁབ་རྒྱབ་ཡ་འདུག་མི་འདུག་གཤག་བཅོས་བྱེད་ཡ་འདུག་མི་འདུག་སྨན་ཟ་ཡ་མི་འདུག་དཔེར་ན་ང་དེ་རིང་ང་དཔེ་ཁོང་ཁྲོ་ཞེ་པོ་ལངས་གི་འདུག་ད་ང་སྨན་ཅིག་ཉོ་ས་འགྲོ་དགོས་འདུག་ཁོང་ཁྲོ་ལ་ཕན་པའི་སྨན་ཅིག་ཉོ་ས་འགྲོ་དགོས། སྨན་ཁང་ལ་བཙོང་ཡ་ཡོད་མ་རེད། ཚོང་ཁང་ནང་ལ་བཙོང་ཡ་མི་འདུག་མགོ་ན་གི་ཡོད་པ་ཡིན་ན། སྨན་ཁང་ལ་ག་རེ་ཟེར་ཉི་མ་འགྲོ་ནས་དེ་ནས་སྨན་ཁང་སྒོ་བརྒྱབ་ཚར་ནས་ཡང་ཚོང་ཁང་དུ་སོང་ནང་ལ་མགོ་སྨན་བཙོང་ཡ་འདུག་རྒྱ་གར་ལ་འདུག་ཨ་ཡ། མགོ་སྨན་བཙོང་ཡ་འདུག་ད་ག་ནང་བཞིན་གྱི་སོ་སོ་ལ་འདི་བྱས་རྨ་འདྲ་བོ་དེ་འདྲ་བཟོ་ཡོད་པ་ཡིན་ན་རྨ་སྨན་བྱུག་ཡ་འདུག་ཡིན་ན་སེམས་ཀྱི་ན་ཚ་ལ་གཤག་བཅོས་བྱེད་ཡ་མི་འདུག་ཁོ་སྨན་ཟ་ཡ་མི་འདུག་སྨན་བཙོང་ཡ་མི་འདུག་དེ་བྱས་ནས་ག་རེ་ཟེར་འདི་བདག་ལྟ་དེ་ང་ཚོ་བདག་འཛིན་མ་རིག་པ་དེ་སོ་སོ་གི་སེམས་ནང་གི་ན་ཚ་བཅོས་མེད་ཀྱི་ན་ཚ་སྐྲན་ཟེར་ཡ་དེ་ནང་བཞིན་དུ་རེད། དེ་ག་རེ་རེད་ཟེར་དུས་གང་ལ་འདི་ནང་ཁོང་སྐྲན་དམ་པོ་རྩད་ནས་གཅོད་མཛད་དེ། ཨོ། དེ་འདྲའི་གི་དཔེ་བདག་ལྟ་མ་རིག་པ་གཙང་མ་གཙང་རྐྱང་མེད་པ་བཟོ་དེ་ཉིད་དཔེ་ཁོང་སྐྲན་དང་སྐྲན་གྱི་ན་ཚ་དང་འདྲ་བའི་བདག་འཛིན་མ་རིག་པ་དེ་གཙང་མ་གཙང་རྐྱང་མེད་པ་བཟོ་ཚར་ཉིད་ཀྱི་ཨ་ནི་དེ་ནི་བླ་མ་དེ་སུ་རེད་ཟེར་དུས་གང་ལ་དེ་གཅོད་པར་མཛད་པ་པོ་དེ་སུ་རེད་ཟེར་དུས་མཉམ་མེད་ཇོ་བོ་རྗེ་དེ་རེད། ད་ཁོང་ག་རེ་རེད་ཟེར། མགྲོན་ཁོ་བོའི་མགྲིན་པའི་རྒྱན་དུ་བཞུགས་སུ་གསོལ་ཟེར། ད་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ཀྱི་དེ་ནི་དེ་མགྲིན་པ་ལ་ཡ་བཞུགས་རོགས་གྱིས། འོ་དེ་གསུངས་འདུག་ད་འདིའི་སྐབས་ལ་ཡང་ང་ཚོ་ངེས་པར་དུ་ཤེས་དགོས་ཡ་ཅིག་ལ་ཡང་ག་རེ་ཡོད་རེད་ཟེར་དུས་གང་ལ། སྤྱོད་འཇུག་ནང་ལ་ཚིག་ག་རེ་ཅིག་ཡོད་རེད་ཟེར་དུས་གང་ལ། ཨ་ནི། ཐ་མལ་ནད་ཀྱིས་འཇིགས་ན་ཡང་། སྨན་པའི་ངག་བཞིན་བྱ་དགོས་ན། འདོད་ཆགས་ལ་སོགས་200ཡི། སྨན་གྱི་མ་རེད། ནད་ཀྱིས་རྟག་བཏབ་སྨོས་ཅི་དགོས། དེ་འདྲའི་ཚིག་ཅིག་ཡོད་རེད། རེད་སོང་། ག་རེ་ལབ་དགོས་རེད་ཟེར་དུས་གང་ལ། ཐ་མལ་ནད་ཀྱིས་འཇིགས་ན་ཡང་ཟེར་དུས་གང་ལ། ཐ་མལ་ནད་ཀྱིས་འཇིགས་ན་ཡང་ཞེས་པའི་ན་ཚ་དེ་ང་ཚོ་འཇིག་རྟེན་ཡོངས་གྲགས་ཀྱི་མགོ་ན་ཚ་དང་གྲོད་ཁོག་ན་ཚ་དང་ད་ང་ཚོ་ཡོངས་གྲགས་ཀྱི་ལུས་པོ་ན་ཚ་ཅིག་ཡོད་རེད་བ། འོ་དེ་ནི་ན་ཚ་དེ་ལ་བཤད་དགོས་རེད། ཐ་མལ་ནད་ཀྱིས་འཇིགས་ན་ཡང་སོ་སོ་ལ་དེ་ནི་མགོ་ན་ཚ་དང་གྲོད་ཁོག་ན་ཚ་དང་ད་ཅིག་ན་ཚ་ཅིག་སླེབས་པའི་སྐབས་ལ་ཡ། སོ་སོ་སྨན་པ་སར་འགྲོ་གི་འདུག་ཨ། སྨན་པ་སར་འགྲོ་ནས་སྨན་པ་གིས་སོ་སོ་ལ་ག་རེ་མ་དེ་ནི་སློབ་སྟོན་འགྲོ་གནང་བ་ཡིན་ན་དེ་སྨན་པས་གང་ལབ་པ་དེ་སོ་སོ་སྨན་པའི་ཁ་ལ་ཉན་དགོས་ཀྱི་འདུག་ཨ། རེད་བ་ཡ། ང་ཚོ་དེ་ནི་སོ་སོ་དེ་ནི་གཤག་བཅོས་བཏང་དགོས་ཀྱི་ཡོད་པ་ཡིན་ན་ཁྱེད་རང་གཤག་བཅོས་བཏང་དགོས་ཀྱི་འདུག་ཟེར་ན་ལགས་སོ། དེ་དཔེ་ཁྱོད་རང་གཤག་བཅོས་བཏང་དགོས་ན་ག་རེ་བྱེད་རྒྱུ་ན་ང་བྱེད་རོགས་བྱེད་ལབ་ཀྱི་འདུག་ཨ་ཡ། རེད་བ་ཡ། ད་གཤག་བཅོས་བཏང་དེ་ལས་སླ་པོ་མི་འདུག་ཨ། གྲི་གིས་གཤག་དགོས་རེད་པས་ཚ་ཚ་གི་འདུག་ཨ་ཡ། ཨ་ནི་ཁྱེད་རང་ལ་ཁབ་རྒྱག་དགོས་འདུག་ཟེར་ན་ལགས་སོ། རེད་བ། སྨན་ཟ་དགོས་འདུག་ཟེར་ན་སྨན་ཟ་ན་ལས་སླ་པོ་མི་འདུག་ཨ། ཞིམ་པོ་མི་འདུག་ཨ་ཡ། སྨན་ཟ་དགོས་འདུག་ཟེར་ན་ཨོ་སྨན་པ་ང་ལ་ཟ་ཤོག་ཟེར་གི་འདུག་ཟེར། སྨན་པ་ག་རེ་ལབ་བྱེད་ཤོག་ཟེར་ན་སོ་སོ་དེ་སྨན་པ་ཁ་ལ་ཉན་དགོས་ཀྱི་འདུག་ཨ། ང་ཚོ་མགོ་ན་ཚ་དང་གྲོད་ཁོག་ན་ཚ་ན་བ་ཡིན་ན་ཡང་སྨན་པ་གིས་ག་རེ་ལབ་པ་དེ་ཁ་ཉན་དགོས་ཀྱི་འདུག་ཁ་མ་ཉན་ན་ག་རེ་ཡོད་རེད། ཡང་ཁ་ཤས་ཡ་མེད་དེ་འདྲ་བཤད་ཉེན་འདུག་ཨ་ཡ། ཁ་མ་ཉན་ན་ག་རེ་ཡོད་རེད། ཁ་མ་ཉན་ན་ཁྱེད་རང་གི་ན་ཚ་དྲག་གི་མ་རེད་དེ། ན་ཚ་མ་དྲག་ན་ག་རེ་ཡོད་རེད། ན་ཚ་མ་དྲག་ན་ཁྱེད་རང་ལ་དེ་ནི་ན་གི་རེད། ན་ན་སྡུག་བསྔལ་སྟེར་གི་རེད། ཁྱེད་རང་ལ་དཀའ་ངལ་ཡོང་གི་རེད། དཀའ་ངལ་ཡོང་ན་སྐད་མི་འདུག་ཟེར་ཉེན་སུ་མི་འདུག་ཨ་ཡ། ད་མ་དེ་འདྲའི་ཐུག་འོང་དུས་གང་ལ་ཁྱེད་རང་ལ་དཀའ་ངལ་འཕྲད་གི་རེད། ཁྱེད་རང་ལ་སྡུག་བསྔལ་མྱོང་གི་རེད་ཟེར་ན། ཨ་ཡ་དེས་ན་ད་ཕལ་ཆེར་ང་སྨན་པས་གང་བྱེད་ཡ་དེ་ཉན་དགོས་ཀྱི་འདུག་སྨན་འདི་ཟ་དགོས་འདུག་ལབ་འོང་གི་འདུག་ཨ་ཡ། རེད་བ། དེ་འདྲའི་ཅིག་མ་ཐུག་པའི་བར་དུ་ང་ཚོ་ཡ་མེད་རེད། དཔེ་ཁ་དཔེ་ག་རེ་ཟ་ཨུ་ཚུགས་བརྒྱབ་ནས། ཁ་ལ་ཞེ་དྲག་ཉན་རོགས་བྱེད་ཀྱི་མི་འདུག་ཡ། འོ་དེ་དཔེ་རེད་དཔེ། ཐ་མར་ནད་ཀྱིས་འཇིགས་ན་ཡང་། སྨན་པའི་ངག་བཞིན་བྱ་དགོས་ན་ཟེར། སྨན་པས་ཁོ་ང་ཚོ་ལ་བཀའ་སློབ་གནང་ནང་བཞིན་དུ་ཉན་དགོས་འདུག་ཨ་ཟེར། འོ་དཔེ་དེ་ནང་བཞིན། འདོད་ཆགས་ལ་སོགས་200་ཡི། ནད་ཀྱིས་རྟག་བཏབ་སྨོས་ཅི་དགོས་ཟེར། འོ་ང་རང་ཚོ་ལ་ན་ཚ་དེ་ལས་སྡུག་ལུས་པོ་གི་ན་ཚ་ལས་སྡུག་ག་རེ་ཡོད་རེད་ཟེར་དུས་སྒང་ལ། སོ་སོ་ལ་འདོད་ཆགས་ཁོང་ཁྲོ་ང་རྒྱལ་གཏི་མུག་གི་ན་ཚ་ཅིག་ཡོད་རེད། ན་ཚ་སྡུག་ཅག་ཅིག་དེ་གི་དུས་རྟག་ཏུ་ང་ཚོ་དཔེ་ན་ཚ་གི་དེ་གི་མནར་མནར་བ་རེད། ད་འོ་ན་དེ་བཅོས་ཐབས་བྱེད་མཁན་དེ་སུ་རེད་ཟེར་ན། དེ་བཅོས་ཐབས་བྱེད་མཁན་དེ་མེད་པ་བཟོ་མཁན་གྱི་སྨན་པ་ནང་བཞིན་དེ་སུ་རེད་ཟེར་ན་སངས་རྒྱས་བཅོམ་ལྡན་འདས་རེད། སངས་རྒྱས་བཅོམ་ལྡན་འདས་ཡིན་དུས་སྒང་ལ་དེའི་གི་ཁ་ལ་ཉན་དགོས་གི་རེད། དེའི་ཁ་ལ་མ་ཉན་ན་ག་རེ་ཡོད་རེད་ཟེར། སོ་སོ་གི་རྒྱུད་ཀྱི་འདོད་ཆགས་ཞེ་སྡང་ཁོང་ཁྲོ་ལ་སོགས་པ་མེད་པ་ཆགས་གི་མ་རེད། དེ་མེད་པ་མ་ཆགས་པ་ཡིན་ན་སོ་སོ་ལ་སྐྱིད་པོ་ཡོང་གི་མ་རེད། ད་གི་དེ་གཅིག་པ་རེད། ཧ་གོ་སོང་། ཚིག་དེ། ཐ་མར་ནད་ཀྱིས་འཇིགས་ན་ཡང་། སྨན་པའི་ངག་བཞིན་བྱ་དགོས་ན། འདོད་ཆགས་ལ་སོགས་200་ཡི། ནད་ཀྱིས་རྟག་བཏབ་སྨོས་ཅི་དགོས། རེད་སོང་ང་། དེ་ཚིག་དེ་སྤྱོད་འཇུག་གི་རྒྱལ་སྲས་ཆེན་པོ་ཞི་བ་ལྷས་གསུངས་ཡོད་རེད། ད་དེའི་འོག་ཏུ་ལ་ག་རེ་ཡོད་རེད་ཟེར་དུས་སྒང་ལ། དེའི་འོག་ཏུ་ག་ལ། འདི་ལ་ཕན་པའི་སྨན་གཞན་ནི། འདི་ལ་ཕན་པའི་མ་རེད། དེ་གཅིག་གིས་ཀྱང་ཐམས་ཅད་ན། ག་རེ་ཟ། གནས་པའི་མི་ཀུན་བརླག་བྱེད་ན། དེ་ལ་ཕན་པའི་སྨན་གཞན་ནི། ཕྱོགས་རྣམས་ཀུན་ནས་མི་རྙེད་དོ། དེ་ག་རེ་གསུང་གི་རེད་ཟེར་དུས་སྒང་ལ། དཔེར་ན། ང་ཚོ་ད་འདི་འདོད་ཆགས་ལ་སོགས་པའི་དེ་འདྲ་གི་ན་ཚ་གཅིག་པུ་གིས་འཛམ་བུ་གླིང་ལ་དཔེ་བདེ་སྐྱིད་ཞི་བདེ་དེ་དཀྲུག་ཡོང་གི་འདུག་ཨ། དོན་དག་ག་རེ་ཟེར། ཁོང་ཁྲོ་སྐད་ཅིག་མ་གཅིག་མི་གཅིག་ཁོང་ཁྲོ་ཟ་བ་ཡིན་ན། དེའི་ཁོང་ཁྲོ་དེ་ལ་བརྟེན་ནས་མི་མང་པོ་ཞིག་གི་ཞི་བདེ་དཀྲུག་ཡོང་གི་འདུག་ཨ། དེ་རེད་བ་ཡ། རེད་བ། དཔེར་ན་དཔོན་པོ་འདྲ་བོ་དེ་འདྲ་ཅིག་དཔེ་དབང་ཡོད་ཆེན་པོ་ཅིག་ཁོང་ཁྲོ་ཟ་འོང་དུས་སྒང་ལ། ད་ཁོ་དཔེ་ཕར་ཕྱོགས་མི་དཔེ་རྒྱལ་ཁབ་ནས་རྒྱལ་ཁབ་ཡིན་ན་རེད། དེ་ལ་ཡ་དཔེ་དམག་རྒྱབ་དགོས་ཀྱི་འདུག་དེ་ཚོ་ལ་དཔེ་མེ་མདའ་རྒྱབ་དགོས་ཀྱི་འདུག་ག་རེ་ད་རྡུལ་ཕྲན་མཚོན་ཆ་གཡུག་ཤོག་ཟེར་ན། གཡུག་ཡོང་གི་རེད་དེ། དེ་ཡོང་དུས་སྒང་ལ་ཕར་ཕྱོགས་མི་དཔེ་རྡུལ་ཕྲན་མཚོན་ཆ་གཡུག་ས་དང་མཚོན་ཆ་ཐེབས་ས་ཚང་མ་ལ་དཔེ་སྐྱིད་པོ་མི་འདུག་ཚང་མ་ལ་ན་ཚ་ཡོང་གི་འདུག་ཤི་གི་འདུག་དེ་རིང་ང་ཚོ་འཛམ་བུ་གླིང་ལ་མཐོང་ཡ་འདུག་བྱས་ཙང་མི་གཅིག་ཁོང་ཁྲོ་སྐད་ཅིག་མ་གཅིག་ཟ་བ་ཡིན་ན། དེ་གི་མི་མང་པོ་གི་བདེ་སྐྱིད་འཕྲོག་བཞག་གི་འདུག་མེད་པ་བཟོ་བཞག་གི་འདུག་དེ་གཅིག་གིས་ཀྱང་ཐམས་ཅད། དེ་གཅིག་གིས་ཀྱང་ཐམས་ཅད་ག་རེ་ཟ། དེ་གཅིག་གིས་ཀྱང་། ཡ་ད་གི་དང་པོ་འགྲོ་དགོས། ད་ཡང་མི་འགྲོ་རྒྱུ་ཆགས་སོང་། དེ་གཅིག་གིས་ཀྱང་ཐམས་ཅད། ད་དེ་ཡག་པོ་འགྲོ་མ་སོང་། ཁྱད་པར་མི་འདུག་དོན་དག་དེ་འདྲ་གི་ཁོང་ཁྲོ་སྐད་ཅིག་མ་གཅིག་སྐྱེ་བ་དེ་གིས་མི་མང་པོ་གི་ཞི་བདེ་འཕྲོག་འགྲོ་གི་འདུག་གནས་པའི་མི་ཀུན་བརླག་བྱེད་ན། འཛམ་བུ་གླིང་ལ་གནས་པའི་མི་ཚང་མ་ཡང་དཔེ་མེད་པ་བཟོ་འགྲོ། དཔེར་ན་ང་ཚོ་དཔེ་འདྲ་བོ་བཞག་པ་ཡིན་ན། ང་ཚོ་བོད་ལ་ཡ་རྒྱ་མའོ་ཀྲུའུ་ཞི་གི་སྐུལ་སློང་དེ་ལ་བརྟེན་ནས་ང་ཚོ་བོད་པ་ག་རེ་རྒྱ་མི་བོད་ལ་སླེབས་ནས་བོད་ཀྱི་མི་རིགས་པ་དེ་འདྲ་གི་དྲག་པོའི་འོག་ལ་ཤི་ཡ་དེ་ལ་ས་ཡ་གཅིག་དང་གཅིག་བཤད་གི་འདུག་སྐད་ཆ། དགོན་པ་4000་དང་ལྷག་ཙམ་འཕྲོ་བརླག་བཏང་ཡ་བཤད་གི་འདུག་ད་ལྟ་འདི་དེའི་ནང་ལ་གྲངས་ཀ་མ་ཐེབས་པ་ག་ཚོད་ཡོད་ཀྱི་རེད། དེ་འདྲ་ཅིག་ཏུ་མི་གཅིག་གཉིས་ཅིག་གི་ཁོ་ཁོང་ཁྲོ་གི་དབང་གིས་ལུང་པ་དེ་འདྲ་ཅིག་ལ་ཞི་བདེ་དེ་དཀྲུག་བཞག་མི་དེ་འདྲ་མང་པོ་ཞིག་གི་ཚེ་སྲོག་ཤོར་འགྲོ་གི་རེད། དེ་དངོས་ཡོད་གནས་སྟངས་རེད་བ་ཡ། རེད་བ། དཔེར་ན་ང་ལོ་ད་འདི་ནས་སྐབས་ལ་ལོ་52་རེད། ང་65་ལོ་ལ་སྐྱེས་རེད། དེའི་སྐབས་ལ་དེ་ཚེ་དགོན་པ་ཚང་མ་ཡར་གཏོར། ད་དཔེ་འདི་ཕྱི་ལོགས་ལ་དེ་ནས་ཐར་ཡ་དེ་ཕྱི་ལོགས་དགོན་པ་ཚང་མ་ཐར། དེ་མི་དྲག་ཚང་མ་བསད། མང་པོ་ཅིག་དེ་ཚར་རེད། ཡིན་ན་ད་ལྟ་ངའི་མཐོང་ཆོས་ལ་ཡ་དེ་ནི་མི་མང་པོ་རྡུང་བསྡད་ཡ། གྲྭ་པ་མང་པོ་དཔེ་རྡུང་། ཉི་མ་རྟག་པར་པ་རྡུང་བསྡད་ཡ། ད་དེ་འདྲ་པ་དེ་འདྲ་མང་པོ་ང་དེ་དཔེ་ང་རང་གི་དཔེ་དངོས་སུ་མཐོང་ཡ་དེ་འདྲ་མང་པོ་ཡོད། དེ་ཚོ་ཚང་མ་ག་རེ་བྱས་རེད་ཟེར་དུས། བྱས་ཙང་ཁོ་མི་དེ་གི་དཔེ་རྒྱ་ནག་གི་རྒྱལ་པོ་དེ་འདྲ་གཅིག་གི་ཀུན་སློང་ངན་པའི་དབང་གིས་ཞི་བདེ་དེ་ནི་མི་མང་པོ་ཅིག་གི་ཞི་བདེ་དེ་འཕྲོག་འགྲོ་གི་འདུག་བྱས་དེ་ཡོང་དུས་ག་ལ་གནས་པའི་མི་ཀུན་བརླག་བྱེད་ན་ཟེར་ཏེ་དེ་ཟེར་གོ་རེད། མི་མང་པོ་ཅིག་ལ་དཀའ་ལས་སྤྲད་གི་འདུག་ཨ་ཟེར་གོ་རེད། འོ་ན་ད་དེ་ལ་ཕན་པའི་སྨན་དེ་ག་བ་ཡོད་རེད་ལབ་ན། དེ་ལ་ཕན་པའི་སྨན་གཞན་ནི་ཕྱོགས་རྣམས་ཀུན་ནས་མི་རྙེད་དོ། ད་དེ་ལ་ཕན་པའི་སྨན་ཕྱི་ལོགས་ནས་ང་ཚོ་བཙལ་ས་འགྲོ་བ་ཡིན་ན། ག་བ་བཙལ་ས་འགྲོ་ན་རག་གི་མ་རེད། དེ་རིང་སང་ཉིན་ང་ཚོ་སྟོབས་ཆེ་ཤོས་དེ་ཨ་མི་རི་ཀ་བརྩི་གི་འདུག་ཨ་རི། རེད་བ། སྟོབས་ཆེ་རྒྱལ་ཁབ་བརྩི་གི་འདུག་ཨ་རིའི་ནང་ཚོང་ཁང་རྫིག་ཤོས་ཤིག་གི་ནང་འགྲོ་ནས་ང་ལ་འདོད་ཆགས་ལ་ཕན་པའི་སྨན་ཅིག་བཙོང་རོགས་གྱིས། ཡང་ན་ཁོང་ཁྲོ་ལ་ཕན་པའི་སྨན་ཅིག་བཙོང་རོགས་གྱིས་ཟེར་ན། ཡོད་མ་རེད་དེ་ནི། རེད་བ། ད་གིན་ནང་བཞིན་བྱས་ནས་ཡང་གནས་སྐབས་ལ་ཕན་ཡ་འགྲོ་བོ་ནི་ཁོ་རྫས་འགྲོ་བོ་ད་དེ་འདྲའི་འགྲོ་བོ་འདྲ་མི་འདྲ་ཚོང་བ་ཡོད་ཀྱི་རེད། གཞན་དག་ཡོད་མ་རེད་དེ་ནི། འོ་ན་ད་དེ་ལ་ཕན་མཁན་དེ་སུ་རེད། དེའི་སྨན་པ་དེ་སུ་རེད། དེ་ལ་ཕན་མཁན་གྱི་སྨན་དེ་སུ་རེད་ལབ་ན། དེ་ལ་ཕན་པའི་ག་ལ་དེ་ལ་སྨན་པ་ཐམས་ཅད་མཁྱེན། འོ། དེ་ལ་སྨན་བཅོས་བྱེད་ཤེས་མཁན་དེ་སུ་རེད་ཟེར་དུས་གང་། སངས་རྒྱས་བཅོམ་ལྡན་འདས་ཐམས་ཅད་མཁྱེན་པ་ཁོང་རེད། རེད་སོང་། ད་ཁོང་ང་ཚོ་ལ་མ་སྨན་གྱི་ཚུལ་འགྲོ་བོ་དེ་ག་རེ་རེད་ཟེར་དུས། བྱས་ཙང་ང་ཚོ་ལ་མ་སྨན་གྱི་ཚུལ་འགྲོ་བོ་དེ་ད་ཆོས་དེ་རེད། སྨན་འདི་ག་རེ་ཟེར། སྨན་པས་ཁོ་སྨན་པ་མཁས་པ་ཡིན་ན་སྨན་སྤྲད་ཡ་མེད་པ་ཡིན་ན་ང་ཚོ་ན་ཚ་དྲག་ག་མི་འདུག་སྨན་པ་ཡང་མཁས་པ་ཅིག་ཡིན། ཁོ་ལ་སྨན་ཅིག་ཡང་ཡོད་པ་ཡིན་ན་ཨ་ནི་ང་ཚོ་ན་ཚ་དྲག་ཡའི་རེ་བ་འདུག་ཨ། དེ་ནང་བཞིན་གྱི་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་ནས་ཁོ་རང་སྐྱིད་པོ་བདེ་པོ་ཅིག་ས་ལ་ཡར་སླེབས་ཚར་དུས་སྒང་ལ་ང་ཚོ་ལ་མར་ཆོས་ཀྱི་སློབ་སྦྱོང་དུ་མ་སྤྲད་པ་ཡིན་ན། ང་ཚོ་ལ་ཨ་ནི་ང་ཚོ་གི་འདོད་ཆགས་ཞེ་སྡང་ལ་སོགས་པ་བཅོས་ཐབས་མི་འདུག་དེ་བཅོས་ཐབས་མེད་པ་ཡིན་ན་ང་ཚོ་ན་ཚ་དུས་རྒྱུན་དུ་ན་བསྡད་མཁན་གྱི་ན་ཚ་དེ་དྲག་ཐབས་མི་འདུག་འོ་ད་དེ་ལ་ཕན་པའི་སྨན་པ་དངོས་གནས་དེ་སུ་རེད་ཟེར་ན་སངས་རྒྱས་བཅོམ་ལྡན་འདས་རེད་གསུང་གི་རེད། ད་སངས་རྒྱས་བཅོམ་ལྡན་འདས་ང་ཚོ་བཀའ་གང་གནང་བཞག་པ་དེ་ད་གིན་ནང་བཞིན་བྱས་སོ་སོ་གི་དཔྱད་པ་བྱས། དེ་ལ་སློབ་སྦྱོང་བྱས། དཔྱད་པ་བྱས། ཨ་ནི་སོ་སོ་ལ་ཕན་གི་ཡོད་པ་ཡིན་ན་ཉམས་ལེན་བྱེད་དགོས་ཀྱི་རེད། དེ་ཁ་ལ་ཉན་དགོས་རེད། ཁ་ལ་མ་ཉན་ན་ཨ་ནི་ང་ཚོ་སྡུག་བསྔལ་གཙང་མ་གཙང་རྐྱང་ཅིག་མེད་པ་ཆགས་ཀྱི་མ་རེད། དཔེར་ན་དེ་དངོས་གནས་རེད་འདུག་ཡ། དཔེར་ན་ང་རང་ཚོ་ད་ལྟ་གནས་སྐབས་ལ་ང་རང་ཚོ་འདི་ནང་ལ་ཡོད་དེ་མང་ཆེ་བ་དེ་དེ་ཚེ་ལུས་པོ་ཡ་བདེ་བོ། དེ་ཚེ་ཅིག་ཕྱི་ལོགས་ཀྱི་ཡ་མཐུན་རྐྱེན་དང་དེ་ཚོ་ཚང་མ་ད་ལྟ་གནས་སྐབས་ལ་ཚང་མ་དེ་ཅིག་གྲ་འགྲིག་པོ་འདྲ་བོ་ཆགས་བསྡད་ཡོད་རེད་བ། འོ་ན། འདི་འདྲའི་གྲ་འགྲིག་པོ་དེ་ག་དུས་ཡིན་ན་བསྡད་ཀྱི་རེད་པས་ཟེར་ན། རེད་བ། ང་ཚོ་ཚང་མ་ཡང་འདི་འདྲའི་གྲ་འགྲིག་པོ་ཅིག་རྙོག་དྲ་ཁྱོན་ནས་དཀའ་ངལ་ཁྱོན་ནས་མི་ཡོང་ནས་བསྡད་ཀྱི་རེད་པས་ཟེར་ན། བསྡད་ཀྱི་མི་འདུག་ཨ་ཡ། འོ། ཁ་ཤས་ཁ་ཤས་དཔེར་ན་ང་ཚོ་འདི་ནང་ལ་སང་ཉིན་ནས་ཁ་ཤས་ཁ་ཤས་ནད་པ་ཆགས་མཁན་ཡོད་རེད། ད་འདྲ་མི་འདྲ་ཡོང་མཁན་ཆག་སྒོ་འདྲ་མི་འདྲ་ཡོང་མཁན་གང་བསྡད་འདུག་ཨ། དེ། ད་འདི་གནས་སྐབས་ལ་ང་ཚོ་ལ་ཅིག་མེད་པ་དེ་ཁོ་དཔེར་ན་ལུས་པོ་བདེ་པོ་ཡོད་ཟེར་ཡ་དེ་ག་རེ། ང་ཚོ་ལུས་ཁམས་ལ་ཡོད་པའི་འབྱུང་བ་བཞི་དེ་ཆ་སྙོམས་པོ་འདྲ་བོ་བྱས་ནས་བསྡད་འདུག་རེད། ད་འབྱུང་བ་བཞི་གི་ནང་ནས་ཏོག་ཙམ་ཅིག་ཚ་བ་འདྲ་བོ་ཅིག་ཤུགས་ཆེན་པོ་ཅིག་ཏོག་ཙམ་ཤུགས་ཆེ་ཡོང་ན་ང་ཚ་བ་འཕར་སོང་། ང་ན་སོང་། དེ་རེད་ད། ང་ཚོ་ཅིག་མཁྲེགས་པོ་ཞེ་པོ་འདྲ་བོ་ཡིན་ན་ཤར་གི་འདུག་ཡ། ད་ལྟ་ད་ལོ་མང་པོ་ལ་ཕར་བསམ་བློ་འདྲ་བོ་བཏང་ནས། ཁྱོད་རང་ཚོ་ལོ་ཆུང་ཆུང་ཚོ་ད་དེ་ལས་ཀྱང་དཔེར་ན་ང་བླ་རྒན་རེད། ད་ད་ལྟ་ཡ་ཅིག་ལོ་གཅིག་གཉིས་ཅིག་ད་ཤེས་གི་མ་རེད། ང་ཕ་ཡུལ་ལ་འགྲོ་དགོས་བསམ་ནས་བསམ་བློ་དེ་ཡོང་གི་འདུག་ཡ། ད་འོ་ན་ཁྱོད་དངོས་གནས་ད་ལྟ་ཤེས་གི་མ་རེད་པས། ཁྱོད་ལོ་རྗེས་མ་དེ་ནས་ཕ་ཡུལ་ལ་སླེབས་གི་རེད་པས། ད་དེ་ཐག་ཆོད་དུ་བཅད་ཐུབ་ཀྱི་འདུག་ཐུབ་ཀྱི་མི་འདུག་ཐུབ་ཀྱི་མི་འདུག་ཡ། དོ་དགོང་ཤི་འགྲོ་ན། ཡང་ང་ཚོ་ཤི་ཟེར་དུས་སྒང་ལ་ཡང་ཁ་ཤས་ཁ་ཤས་ཤི་དུས་སྒང་ལ་ཅིག་ཡ་ཡ་ཡ་རྒན་གོག་ཆགས། དེ་ནས་ཡང་ཅིག་ན་ཚ་ན། དེ་ནས་སྨན་ཁང་ནང་འགྲོ། སྨན་པ་ལ་སྟོན། དེ་ནས་ག་ལེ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 ་ཤི་སྒོ་ནང་འགྲོ་ཅིག་དེ་ནས་རྩ་བ་ཉིད་ནས་རེད་མི་འདུག་ཡ། ཤི་ཡ་ལ་ལས་སླ་བོ། དབུགས་ཕར་འགྲོ་ནས་ཚུར་བཏང་མ་ཐུབ་ན་ད་ག་རེད། ང་ཚོ་ཤི་འགྲོ་བྱེད་པ་ལ་གྲ་སྒྲིག་མང་པོ་བྱེད་དགོས་མི་འདུག་རེད་བ་ཡ། བྱས་ཙང་ཅིག་མཁྲེགས་པོ་འགྲོ་ང་ཚོ་ཅིག་དེ་འདྲའི་ཡིན་སྣང་ཤར་བསྡད་ཀྱི་འདུག་ད་དེ་རྩ་བ་ཉིད་ནས་མ་རེད། ཡ། དེ་ནི་གང་ལ་དཔེར་ན་ལུས་པོ་ལ་ཡིན་ན་ཡང་བདེ་མི་བདེ་ཅི་རིགས་ཅིག་ཡོང་བ་དེ་ཁོ་འབྱུང་ཁམས་མཉམ་མི་མཉམ་གྱི་ཐོག་ནས་ཡོང་དགོས་རེད། ཡིན་ན་ང་ཚོ་ན་ཚ་ངོས་ཟིན་ཡ་དེ་ལུས་པོ་གི་ན་ཚ་དེ་མ་གཏོགས་སེམས་ཀྱི་ན་ཚ་དེ་ངོས་བཟུང་ཐུབ་ཀྱི་མི་འདུག་ད་ང་ཚོ་གི་ན་ཚ་དངོས་གནས་དེ་སེམས་ཀྱི་ན་ཚ་དེ་ངོས་བཟུང་དགོས་ཀྱི་འདུག་འོ་ན་སེམས་ཀྱི་ན་ཚ་དེ་གཙོ་བོ་དེ་ག་རེ་ཡོད་རེད་ཟེར་དུས་སྒང་བྱས་ཙང་བདག་འཛིན་མ་རིག་པ་དེ་རེད། དེ་སྐྲན་ནད་དང་གཅིག་པ་རེད། འོ་ན་བདག་འཛིན་མ་རིག་པ་ཕར་མེད་པ་བཟོ་ཡ་གི་ཐབས་ལམ་དེ་སུས་སྟོན་གི་རེད། སྨན་པ་ནང་བཞིན་དེ་ལ་མཁས་པའི་སྨན་པ་དེ་སུ་རེད། སངས་རྒྱས་བཅོམ་ལྡན་འདས་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཡང་དེ་ལ་ཕན་པའི་སྨན་དེ་ག་འདྲ་ཅིག་སྤྲད་ཡོད་རེད་ཟེར། ཅིག་བྱིན་རླབས་འདྲ་བོ་བྱས་ནས་དབང་འདྲ་བོ་བསྐུར། ཁྲུས་འདྲ་བོ་བྱས། གཤག་བཅོས་འདྲ་བོ་བཏང་ནས་དེ་འདྲས་མེད་པ་བཟོ་བཞག་ཡོད་རེད་པས་ཟེར། དེ་རྩ་བ་ཉིད་ནས་མ་རེད། འོ་ན་དེ་ག་རེ་རེད་ཟེར་དུས་སྒང་ད་བདག་འཛིན་མ་རིག་པ་ཟེར་མི་ཤེས་པ། ད་ཨ་ལས་ར་ང་ཚོ་ལ་བལྟས་ཚེ་གོ་བདེ་བ་འདྲ་བོ་བྱས་པ་ཡིན་ན། ཁྱེད་རང་ཚོ་ལ་དཀའ་ངལ་སྤྲད་ཡ་དེ་ག་རེ་ཟེར། མི་ཤེས་པའི་དབང་གིས་ཁྱེད་རང་ཚོ་ལ་དཀའ་ལས་དེ་སྤྲད་དགོས་རེད། སྐད་ཆ་དེ་གསུང་དགོས་རེད། འོ་ན་མི་ཤེས་པ་ཟེར་དེ་ཕར་སེལ་བ་ལ་ཡ་མི་ཤེས་པའི་ཁ་གཏད་དེ་ཤེས་རབ་ཟེར་ཡ་ཅིག་ཡོད་རེད། དེ་ཡར་རྒྱས་བཏང་བ་ཡིན་ན་ཁྱེད་རང་ཚོ་མི་ཤེས་པའི་རྨོངས་པ་དེ་སེལ་འགྲོ་གི་རེད། མི་ཤེས་པའི་རྨོངས་པ་དེ་སེལ་སོང་བ་ཡིན་ན་ཁྱེད་རང་ཚོ་ལ་དེ་མི་ཤེས་པའི་དཀའ་ངལ་དེ་སྤྲད་གི་མ་རེད། དེ་དངོས་གནས་དྲང་གནས་དངོས་ཡོད་གནས་སྟངས་རེད་འདུག་ཡ། དཔེར་ན་ང་ཚོ་དཔེར་ན་སོ་སོ་སྐད་ཡིག་ཅིག་མ་ཤེས་པ་ཡིན་ན། དཔེར་ན་ང་ཚོ་རྒྱ་གར་ལུང་པ་ལ་འགྲོ་དགོས་ན་རྒྱ་གར་སྐད་མ་ཤེས་ན་དཀའ་ངལ་འདུག་ཨ། འོ་ན་ད་རྒྱ་གར་སྐད་མ་ཤེས་པ་ཡིན་ན་དེ་རྒྱ་གར་སྐད་མི་ཤེས་པའི་རྨོངས་པ་དེ་ག་ནས་བྱས་ནས་སེལ་དགོས། རྒྱ་གར་སྐད་ལ་སློབ་སྦྱོང་བྱས་ནས་རྒྱ་གར་སྐད་དེ་ཤེས་སོང་པ་ཡིན་ན་དེ་དཀའ་ངལ་དེ་སེལ་འགྲོ་གི་འདུག་ད་ག་ནང་བཞིན་གྱི་དབྱིན་ཇི་སྐད་འདྲ་བོ་མ་ཤེས་པ་ཡིན་ན། ཁོ་ག་རེ་རེད་ཟེར་དུས་ད་དེ་ང་ལ་དཀའ་ངལ་སྤྲད་གི་འདུག་དབྱིན་ཇི་སྐད་ཤེས་གི་མི་འདུག་དཀའ་ངལ་སྤྲད་གི་འདུག་ཟེར་ནས་སེམས་ཁྲལ་བྱས་དེ་ནི་ཕན་གི་མ་རེད། ད་དེ་དཀའ་ངལ་དེ་ག་ནས་སེལ། དབྱིན་ཇི་སྐད་སྦྱངས་པ་ཡིན་ན། ཁོ་དབྱིན་ཇི་སྐད་ཡང་དེ་དཀའ་ངལ་ཚང་མ་སེལ་འགྲོ་གི་རེད། ཁོ་དབྱིན་ཇི་སྐད་ཤེས་པའི་ཤེས་རབ་དེ་རང་རྒྱུད་ལ་སྐྱེ་ཡོང་དུས་སྒང་ལ་དབྱིན་ཇི་སྐད་མི་ཤེས་པའི་རྨོངས་པ་དེ་སེལ་འགྲོ་གི་འདུག་དེ་འགྲོ་གི་འདུག་འགྲོ་གི་མི་འདུག་འགྲོ་གི་འདུག་ངས་ནམ་རྒྱུན་ནས་འཛིན་གྲྭ་ཁྲིད་དུས་ལབ་འདུག་ང་ལ་ག་རེ་རེད་ཟེར་དུས་འཛིན་གྲྭ་ཁྲིད་པའི་སྐབས་ལ་སྐད་སྒྱུར་བྱེད་ཡག་དགོས་རེད། ངས་འདི་ནས་མར་གཅིག་བཤད། ཡང་སྐད་སྒྱུར་ཡང་སྐད་སྒྱུར་མར་གཅིག་འདུག་ད་དེ་དཀའ་ངལ་རེད། ཉན་མཁན་ཚོ་ལ་དཀའ་ངལ། དུས་ཚོད་ཁག་གཉིས་གཉིས་བཏང་དགོས་རེད། ད་དེ་བྱས་ཙང་མི་ཤེས་པ་ང་ཚོ་ལ་དཀའ་ལས་སྤྲད་གི་འདུག་ཟེར་ཡ་དེ་དེ་འདྲ་ལ་བསམ་བློ་བཏང་ན་ཡང་གོ་གི་འདུག་ཨ་ཟེར། ངས་དེ་སྐད་ཆ་དེ་བཤད་འདུག་ང་རང་གིས་དབྱིན་ཇི་སྐད་དང་དེ་འདྲ་ཤེས་གི་ཡོད་པ་ཡིན་ན། ངས་མ་དེ་འདྲ་བཤད་འདོད་ན་ད་འདི་ནས་སྐབས་ལ་ངས་བོད་སྐད་ཀྱག་ཀྱོག་ཅིག་ཤེས་དགོས་རེད། དེ་གི་ཐོག་ནས་རྣམ་པ་ཚོ་ལ་ཅིག་ ཡང་ཕ་ཡུལ་སྐད་དང་མཉམ་དུ་མཉམ་དུ་སྤྲེལ་རེ་དང་ར་ཡག་པོ་འཕྲོད་ཡོད་ན་མེད་ན་ཧ་མ་གོ་རེད་བ་ཡ། ད་ཅིག་བཤད་དེ་འོར་བ། འོ་ང་རང་དབྱིན་ཇི་སྐད་དེ་འདྲ་ཅིག་ཤེས་པ་ཡིན་ན་ཁོ་སྐད་སྒྱུར་ར་དགོས་གི་མ་རེད། ཁྲིད་མཁན་གར་ཁྲིད་ས་ཁོ་ཚོ་ལ་ཡང་དཀའ་ངལ་དེ་ཡོད་མ་རེད། བྱས་ཙང་སྐད་སྒྱུར་ཅིག་ལ་གཏུག་དགོས་འོང་དེ་ང་ལ་དཀའ་ལས། སྐད་སྒྱུར་ལ་དཀའ་ལས། ཉན་མཁན་ཚོ་ལ་དཀའ་ལས་མང་པོ་ཞིག་ལ་བཟོ་གི་འདུག་ཨ། འདུག་ཨ། འོ་བྱས་ཙང་དེ་མི་ཤེས་པ་སྟོབས་ཀྱིས་ཡོང་གི་རེད། འོ་ད་མི་ཤེས་པ་རྩད་ནས་གཅོད་ཉིད་དུ་གར་ས་གཅོད་བྱེད་ཀྱི་ཐབས་ལམ་དུ་སུས་སྟོན་གི་རེད་ཟེར། སངས་རྒྱས་བཅོམ་ལྡན་འདས་ཀྱིས་སྟོན་གི་རེད་ཟེར། འོ་དེ་སྐད་ཆ་དེ་བཤད་གི་ཡོད། རྣམ་པ་ཚོ་འདི་གི་ཐོག་ནས་ཕར་གོ་དགོས་ཡ་དེ་ག་ནས་གོ་དགོས་རེད་ཟེར་དུས། སྐྲན་ནད་དང་འདྲ་བའི་བདག་འཛིན་མ་རིག་པ་རྩད་ནས་སྤང་ཉིད་དུ་མཉམ་མེད་ཇོ་བོ་རྗེ། མཉམ་མེད་ཇོ་བོ་རྗེ་ཡ་ད་ག་ཙི་ཅིག་ལྷ་དང་བླ་མ་ལ་གསོལ་བ་བཏབ་པ་ཙམ། ཨ་ནི་ཅིག་སངས་རྒྱས་བཅོམ་ལྡན་འདས་ཀྱིས་མར་བྱིན་གྱིས་བརླབས་ནས་ཁོ་མེད་པ་ཆགས་འགྲོ་ཡ་འདྲ་བོ་དེ་འདྲ་ཨ་རེད་ཟེར་ན་མ་རེད། དེ་གོང་ལ་ཡ་ག་རེ་ཟེར། སངས་རྒྱས་བཅོམ་ལྡན་འདས་ཀྱིས་གང་གསུངས་པའི་གསུང་རབ་ལ་ཐོས་པ་བསམ་པ་སྒོམ་པ་བྱས་པའི་སྟོབས་ཀྱིས། སྐྲན་ནད་དང་འདྲ་བའི་བདག་འཛིན་གཙང་མ་གཙང་རྐྱང་མེད་པ་ཆགས་སོང་བ་རེད། དེ་འདྲ་གི་བདག་འཛིན་གཙང་མ་གཙང་རྐྱང་སྤངས་བསྡད་མཁན་གི་འདི་ནི་མཉམ་མེད་ཇོ་བོ་རྗེ་དེ་མགྲོན་ཁོ་བོ་གི་མགྲིན་པའི་རྒྱན་ལ་ངེས་པར་དུ་བཞུགས་སུ་གསོལ་བ་གསོལ་བ་དེ་འདྲ་ཅིག་བཏབ་དགོས་རེད། ཡ་ད་དེ་ཅིག་སེམས་ཀྱི་ན་ཚ་འོ་དེ་ངས་དེ་རྣམ་པ་ཚོ་ལ་འདིའི་སྐབས་ནས་ཞུ་དགོས་ཡ་ག་རེ་རེད་ཟེར། ང་ཚོ་ལུས་པོ་གི་ན་ཚ་རྐྱང་རྐྱང་ལ་བསམ་བློ་མ་བཏང་ཟེར། ཡ་ངས་རྣམ་པ་ཚོ་ལ་དེ་ང་ཚོ་ལ་ན་ཚ་ན་ན་ག་རེ་བྱེད་ཀྱི་འདུག་འོ་སྡུག་བསྔལ་ཡོང་གི་འདུག་ཟེར་ཡ་དེ་མ་གཏོགས་གཞན་སྐད་ཆ་བཤད་ཡ་མི་འདུག་ཡ། ན་ཚ་ན་ན་མགོ་ན་ན་ག་རེ་བྱེད་ཀྱི་འདུག་ཟེར་ཏེ་ང་ལ་དཀའ་ངལ་བཟོ་གི་འདུག་ང་ལ་སྡུག་བསྔལ་ཡོང་གི་འདུག་ཟེར་ཡ་མ་གཏོགས་མི་འདུག་དེ་འདྲ་ཡིན་པ་ཡིན་ན་ཁྱེད་རང་ལ་ཁོང་ཁྲོ་ཟ་ན་ག་རེ་བྱེད་ཀྱི་འདུག་དཀའ་ངལ་ཡོང་གི་འདུག་སྡུག་བསྔལ་སྐྱེ་གི་འདུག་དེ་ད་ན་ཚ་མེད་ན་ག་རེ། ན་ཚ་ཁོ་ན་ཚ་མེད་ན་ག་རེ། སོ་སོ་ལ་ཁོང་ཁྲོ་ཤུགས་ཆེན་པོ་ལངས་འདུག་ང་ལ་དཀའ་ངལ་བཟོ་གི་འདུག་ང་ལ་སྡུག་པོ་བཏང་གི་འདུག་ཡིན་ན་ཡང་སོ་སོ་ལ་སྡུག་པོ་བཏང་མཁན་ད་ཅི་ཅི་ལོ་ལོ་བྱས་ནས་འདི་ན་ཉག་ཉག་བསྡད་ཀྱི་འདུག་རེད་བ། ང་ཚོ་མང་པོ་ཞིག་རེད་བ་ཡ། ང་ཚོ་སོ་སོ་སེམས་རྒྱུད་ལ་དཔེ་ཡག་པོ་བྱས་ནས་ཉར་ཚགས་བྱེད། སོ་སོ་ལ་དཔེ་སྡུག་བསྔལ་སྟེར་བསྡད་མཁན་ད་འདི་ནང་ལ་ཡག་པོ་བྱས་ཉར་ཚགས་བྱེད། ང་ལ་སྡུག་བསྔལ་ད་ཕྱི་ལོགས་ནས་ཡོང་གི་འདུག་ཟེར། ཁོ་ང་ལ་ཅིག་བྱས་མ་སོང་། ཡ་ང་ལ་ཅིག་བྱས་མ་སོང་། མ་ང་ལ་ཅིག་བྱས་མ་སོང་ཟེར། རེད་བ་ཡ། མི་ཕ་རོལ་པོ་ལ་ཕར་འཛུགས་ཟིན། གཙོ་བོ་སྡུག་བསྔལ་ཡོང་ཡ་གི་གནས་གཙོ་བོ་གཅིག་སོ་སོ་གི་སེམས་ཁམས་ལ་ཡོད་རེད། གཙོ་བོ་གཅིག་འདི་རེད། རེད་བ། སྡུག་བསྔལ་བྱུང་ས་གི་གནས་དེ་ལ་གཙོ་བོ་གཅིག་སོ་སོ་གི་སེམས། གཙོ་བོ་གཅིག་སོ་སོ་གི་ལུས་པོ། འདི་གཉིས་པོ་དེ་གི་ང་ཚོ་ལ་དཔེ་སྡུག་བསྔལ་མང་པོ་ཡོང་གི་འདུག་ག་རེ་ཟེར། འདི་གྲང་སོང་ན་འགྲིག་གི་མི་འདུག་ཚ་ན་འགྲིག་གི་མི་འདུག་ལྟོགས་ན་འགྲིག་གི་མི་འདུག་ད་འདི་ཚང་མ་ཁྱེར་ཤོག་ཟེར་དུས་སྒང་ལ་ང་ཚོ་མ་རྒྱུག་རང་རྒྱུག་རེད་འདུག་ཡ། ཁ་ལག་ཡིན་ན་ཁོ་དུས་ཐོག་ཏག་ཏག་ལ་མ་སྤྲད་ན་ཁོ་སྐད་རྒྱག་གི་འདུག་དེ་ཡང་དཀའ་ངལ་ཅིག་རེད་འདུག་དུག་ལོག་ཡིན་ན་ཁོ་དུས་ཐོག་ཏག་ཏག་ལ་མ་གོན་ན་ཡང་ཁོ་སྐད་ཅིག་རྒྱག་གི་འདུག་ཁོ་དཀའ་ལས་ཡོང་གི་འདུག་ཡ། བྱས་ཙང་སྡུག་བསྔལ་གྱི་འབྱུང་གནས་གཙོ་བོ་གཅིག་ཟག་བཅས་ཉེ་བར་ལེན་པའི་ཕུང་པོ། སྡུག་བསྔལ་སྐྱེད་བྱེད་ཀྱི་དཔེ་རྒྱུ་ཡི་གཙོ་བོ་གཅིག་ཆགས་སྡང་རྨོངས་གསུམ་ལ་སོགས་པ། འོ་དེ་འདྲ་མང་པོ་ཞིག་ཡོང་རེད། འོ་ན་ཚ་དེ་འདྲ་ང་ཚོ་མནར་བསྡད་ཡོད་རེད། ཡིན་ན་ན་ཚ་ལུས་ཀྱི་ན་ཚ་དེ་ངོས་ཟིན་ཐུབ་ལ་སེམས་ཀྱི་ན་ཚ་དེ་ངོས་ཟིན་ཐུབ་ཀྱི་མི་འདུག་ད་ལྟ་འདིའི་ནང་ལ་མ་གཙོ་བོ་མ་ཤེས་འོང་དུས་ག་ལ་གཙོ་བོ་དེ་སེམས་ཀྱི་ན་ཚ་ཅིག་ཡོད་རེད་ད། ལུས་པོ་གི་ན་ཚ་གི་ཚད་ཀྱི་མ་རེད། སེམས་ཀྱི་ན་ཚ་དེ་ཡོད་རེད་ད། དེ་བཅོས་ཐུབ་ཡ་ཡོད་རེད་ད། སྐད་ཆ་དེ་གསུང་དགོས་རེད། ཡ་ད་དེའི་འོག་ཏུ་ག་རེ། བྱམས་སྙིང་རྗེ་དགའ་བ་བཏང་སྙོམས་ཚད་མེད་དེ། ཐབས་ཤེས་རབ་ཟུང་འབྲེལ་བསླབ་པ་གསུམ་ལྡན་པ། ལུང་རིགས་པ་ཉི་ཟླ་ལྟ་བུར་གསལ་བ་དེ། མགྲོན་ཁོ་བོའི་སྙིང་གི་རྒྱན་དུ་བཞུགས་སུ་གསོལ་ཟེར་བ་དེ་རེད། ད་ག་རེ་གསུང་གི་འདུག་ཟེར་དུས་སྒང་ལ་མཉམ་མེད་ཇོ་བོ་རྗེ་དེ་ག་འདྲ་ཅིག་འདུག་ཟེར་དུས་སྒང་། ཚད་མེད་བཞི་གི་ཉམས་ལེན་ཕུལ་དུ་བྱུང་བ་ཅིག་ཡོད་མཁན་ཅིག་རེད་ཟེར། ད་སྐད་ཆ་དེ་གསུང་གི་འདུག་བྱམས་ཟེར་དུས་སྒང་ལ་བྱམས་པ་ཚད་མེད། འོ་ན་བྱམས་པ་ཚད་མེད་དེ་ག་རེ་རེད་ཟེར་དུས། ཡ་རྣམ་པ་ཚོ་ལ་དེ་སྐྱོར་ཡ་ཡོད་མེད། སེམས་ཅན་ཐམས་ཅད། འོ་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་འོ་དེ་བྱམས་པ་ཚད་མེད་རེད། བསམ་བློ་བཏང་དུས་དེ་ཚན་རིག་དང་མཐུན་པ་ཅན་སོ་སོ་བསམ་བློ་བཏང་དགོས་འདུག་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་བྱམས་པ་ཚད་མེད། ད་དེའི་འོག་ཏུ་ལ་འདི་བྱམས་སྙིང་རྗེ་ཟེར་དེ་སྙིང་རྗེ་ཚད་མེད། ཡ་དེའི་འོག་གི་ཚིག་དེ་ག་རེ། སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག་དེ་གི་སྙིང་རྗེ་ཚད་མེད། འོ་དེའི་འོག་ཏུ་ལ་དགའ་བ་ཟེར་དེ་དགའ་བ་ཚད་མེད། ཡ་ཚིག་དེ་ག་རེ། སེམས་ཅན་ཐམས་ཅད། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་དེ་དགའ་བ་ཚད་མེད་རེད་སོང་། ད་དེའི་འོག་ཏུ་ལ་འདི་བཏང་སྙོམས་ཚད་མེད་དེ། བཏང་སྙོམས་ཚད་མེད་ཟེར་དེ་བཏང་སྙོམས་ཚད་མེད་དེ་དེའི་འོག་ཏུ་ལ་སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག་ཟེར་དེ་གི་བཏང་སྙོམས་ཚད་མེད་རེད་སོང་། འདི་ནང་ལ་ཡ་ཚིག་འདི་གི་བྱམས་སྙིང་རྗེ་དགའ་བ་བཏང་སྙོམས་ཚད་མེད་གསུངས་འདུག་དེ་གསུམ་དུ་ཚིག་ག་རེ་ག་རེ་གི་བསྟན་གི་རེད་ཟེར་དེ་ང་ཚོ་སྐྱབས་འགྲོ་སེམས་བསྐྱེད་ཀྱི་ནང་ལ་འོ་དེའི་ནང་ལ་ཡ་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་ཟེར་དེ་གི་ དང་པོ་དེ་བྱམས་པ་ཚད་མེད་དུ་བསྟེན་གི་རེད། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག་ཟེར་ཡ་དེ་སྙིང་རྗེ་ཚད་མེད་དུ་བསྟེན་གི་རེད། ཁོ་གཉིས་དགག་པ་དང་སྒྲུབ་པ་གི་རྣམ་ཅན་གཅིག་མ་གཏོགས་གཞན་གཅིག་པ་རེད། རེད་སོང་། དགའ་བ་ཚད་མེད་དེ་གི་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་ཤོག་གསུང་གི་འདུག་དེ་འདྲ་ཅིག་བསམ་བློ་བཏང་གི་འདུག་ད་སྙིང་རྗེ་ཚད་མེད་དེ་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་ཤོག་ཟེར། དེ་ནི་ཁྱད་པར་ཅིག་རེད། ད་དགའ་བ་ཚད་མེད་དེ་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག་དགའ་བ་ཚད་མེད། ད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག་བཏང་སྙོམས་ཚད་མེད། འོ་དེ་གསུམ་གྱི་ཉམས་ལེན་ཡང་ཕུལ་དུ་བྱུང་བ་ཡོད་ངེས་ཅིག་རེད། ཚད་མེད་དེ། ཐབས་ཤེས་རབ། འོ་དེ་ནི་གི་ཚད་མེད་བཞི་དེ་ཐབས། ད་ག་ནང་བཞིན་གྱི་བྱང་ཆུབ་ཀྱི་སེམས་དང་། སྦྱིན་སོགས་ཕ་རོལ་ཏུ་ཕྱིན་པ་དྲུག་གི་ཉམས་ལེན་ལ་སོགས་པ། འོ་དེ་ནི་གི་ཐབས་ཀྱི་ཆ་གི་ཉམས་ལེན། འོ་དེ་དང་། ཐབས་ཟེར་ཡ་དེ་དེ་ཅིག་ཤེས་རབ་ཟེར་དུས་སྒང་ལ་ཤེས་རབ་བདག་མེད་རྟོགས་པའི་ཤེས་རབ། འོ་དེ་གཉིས་ཐབས་ཤེས་ཟུང་འབྲེལ། ད་ཐབས་ཤེས་ཟུང་འབྲེལ་གྱི་ཐོག་ནས་བསླབ་པ་གསུམ་གྱི་ཉམས་ལེན་ཡང་འདུག་ཐབས་ཤེས་ཟུང་འབྲེལ། ད་ཐབས་ཤེས་ཟུང་འབྲེལ་གྱི་བསླབ་པ་གསུམ་གྱི་ཉམས་ལེན། བསླབ་པ་གསུམ་དེ་ག་རེ། ཚུལ་ཁྲིམས་ཀྱི་བསླབ་པ། ཏིང་ངེ་འཛིན་གྱི་བསླབ་པ། ཤེས་རབ་ཀྱི་བསླབ་པ་གསུམ། རེད་སོང་། བསླབ་པ་གསུམ་དེ་དེ་རེད། བསླབ་པ་གསུམ་ལྡན་པ། འོ་བསླབ་པ་གསུམ་དང་ལྡན་པའི། འོ་དེ་ནི་ལུང་རིགས་ཉི་ཟླ་ལྟ་བུར་གསལ་བ་དེ། ད་དེ་འདྲའི་གི་བྱམས་སྙིང་ག་རེ་ཟ་ཚད་མེད་བཞི་གི་ཉམས་ལེན་རྒྱུད་ལ་ལྡན་པ། ཐབས་ཤེས་ཟུང་འབྲེལ་གྱི་ཉམས་ལེན་དང་བསླབ་པ་གསུམ་གྱི་ཉམས་ལེན་རྒྱུད་ལ་ལྡན་པའི། འོ་དེ་འདྲའི་གི་མཉམ་མེད་ཇོ་བོ་རྗེ་ཁོང་། ད་ག་ནང་བཞིན་གྱི་ལུང་དང་རིགས་པ་དེ་མ་དེ་ནི་སེམས་ཅན་ལ་མ་སྟོན་པའི་སྐབས་ལ་ཡིན་ན་ཉི་མ་དང་ཟླ་བ་ནང་བཞིན་ཅིག་རེད། དཔེར་ན་ཉི་མ་དང་ཟླ་བ་ཤར་ན་ག་རེ་བྱེད་ཀྱི་རེད། ཉི་མའི་གུང་ལ་ཉི་མ་ཤར་ན་ག་རེ་བྱེད་ཀྱི་འདུག་མུན་པ་ཚང་མ་སེལ་འགྲོ་གི་འདུག་མཚན་ནག་གུང་ལ་ཟླ་བ་ཤར་ཡོང་དུས་སྒང་ལ་ག་རེ་ཚ་གདུང་ཚ་བའི་གདུང་བ་སེལ་འགྲོ་གི་འདུག་རེད་བ། ཟླ་བ་ཤར་ཡོང་དུས་སྒང་ལ་བསིལ་པོ་མི་འདུག་ཨེ། བསིལ་བའི་རང་བཞིན་ཅིག་འདུག་བསིལ་བའི་རང་བཞིན་ཅིག་ཡ་རེད་འདུག་ནག་ཁུང་དེ་ཚོ་ཡ་སེལ་འགྲོ་གི་འདུག་བྱས་ཙང་འོ་དེ་ནང་བཞིན་གྱི་ག་རེ་ཟ་ལུང་དང་རིགས་པ་དེ་ཚོ་དེ་འདྲ་གི་དཔེ་ཧ་ཅང་གི་ཁོ་མ་རིག་པའི་མུན་པ་ཚང་མ་སེལ་ཐུབ་ངེས་ཀྱི། འོ་དེ་འདྲ་གི་ཐུགས་རྒྱུད་ལ་དེ་ནི་བྱམས་བརྩེ་གི་ཡོན་ཏན། འོ་དེ་ནི་ཐབས་དང་ཤེས་རབ་ལ་སོགས་པའི་ཡོན་ཏན་འོ་ལྡན་པའི་མཉམ་མེད་ཇོ་བོ་རྗེ་དེ་མགྲོན་ཁོ་བོ་གི་དེ་ནི་སྙིང་ག་ལ་ཡ་འོ་དེ་ནི་བཞུགས་སུ་གསོལ། འོ་དེ་ནི་སྐུ་གསུང་ཐུགས་གསུམ་ལ་དེ་ནི་བླ་མ་བཞུགས་སུ་གསོལ་བ་ཟེར་གསོལ་བ་བཏབ་པ་དེ་དེ་འདྲ་ཅིག་རེད་ཤག་ཨ་ལས་དགོངས་དག་ད་དེ་ཐུག་ད་དེ་ད་དྲི་བ་དྲིས་ལན་དྲི་བ་དེ་ནི་འདུག་མ་གཏོགས་དེ་ངས་དངོས་གནས་བྱས་ན་དྲི་བ་དེ་ཚོ་དེ་ཀྱི་རིང་ཚེ་བཞག་ན་འགྲིག་ཡ་ད་ཁྱོད་ཚོ་དྲི་བ་ཅིག་དྲིས་ཤོག་ད། དྲི་བ་ཡོད་པས། ཨ་ལེ་ལེ། འོ་ཡིད་ཆེས་དང་དད་པ་གཉིས་མཉམ་དུ་ཡོང་གི་རེད། བྱས་ཙང་དཔེ་ཡག་པོ་འདུག་ཁྱོད་ཚོ་དེ་འདྲའི་སྐད་ཆ་དྲིས་ན། དཔེར་ན་ཡིད་ཆེས་དང་དད་པ་དེ་གཉིས་གཅིག་པ་འདྲ་བོ་བསམ་བློ་བཏང་པ་ཡིན་ན་འགྲིག་གི་ཡོད་མ་རེད། དཔེར་ན་ང་ཚོ་གྲོགས་པོ་ནང་ཕན་ཚུན་ལ་ཡིད་ཆེས་བྱེད་ཆོག་གི་རེད། གྲོགས་པོ་ནང་ཕན་ཚུན་ལ་དད་པ་ཡོད་ཟེར་གི་མ་རེད་བ། རེད་བ། སོ་སོ་ཡིད་ཆེས་ཟེར་དང་དད་པ་ཟེར། དད་པ་དེ་ཡིད་ཆེས་རེད། རེད་སོང་། དད་པ་དེ་སོ་སོ་དཀོན་མཆོག་ལ་དད་པའི་དད་པ། བླ་མ་ལ་དད་པའི་དད་པ་དེ་ཡིད་ཆེས་ར་རེད། དད་པ་ཡ་རེད། རེད་སོང་། ཡང་དེ་ལས་གཞན་པ་གི་དེ་ནི་ང་ཚོ་དེ་ནི་དེ་དང་དེ་ལ་ཡིད་ཆེས་ཟེར་འོང་དུས་སྒང་ལ་དེ་དང་དེ་ལ་ཡིད་ཆེས་དད་པ་དེ་ཁྱད་པར་ཅིག་འདུག་དད་པ་ཟེར་ཡ་དེ་ལ་དགེ་བ་ཡིན་དགོས་འདུག་ཡིད་ཆེས་ལ་ངེས་པར་དུ་དགེ་བ་ཡིན་དགོས་མི་འདུག་ཁྱད་པར་ཅིག་འདུག་རེད་སོང་། དེ་ནས་སོ་སོ་གྲོགས་པོ་ལ་ཡིད་ཆེས་བྱེད་ཆོག་གི་རེད་བ། རེད་བ། གྲོགས་པོ་ལ་ཡིད་ཆེས་ཡིན་ན་ཡང་གྲོགས་པོ་ལ་ང་དད་པ་ཡོད་ཟེར་གི་རེད་ཟེར་གི་མ་རེད། བྱས་ཙང་དེ་ཁྱད་པར་ཅིག་ཡོང་གི་རེད་བསམ་གི་འདུག་ཨོ་དེ་ནི་འགྲིག་འདུག་གྲོགས་པོ་ཡག་པོ་ཡོད་ན་དད་པ་སྐྱེ། གྲོགས་པོ་སྡུག་པོ་ཡོད་ན། ཡ་རེད་སོང་ཨ། དད་པ་དང་ཡིད་ཆེས་གཉིས་ལ་ཁྱད་པར་དེ་འདྲ་འདུག་ཟེར། ཨ་ནི་གཞན་དག་ག་འདུག་དྲི་བ། ཁྱོད་ཚོ་བརྗོད་གཞི་འདི་དང་འབྲེལ་ན་འགྲིག་འདུག་མ་འབྲེལ་ག་རེ་ག་རེ་དྲི་བ་ཡོད་ན་འགྲིག་འདུག་ང་ཚོ་ཕན་ཚུན་བགྲོ་གླེང་བྱས་པ་ཡིན་ན་ཡག་པོ་རེད། དྲི་བ་ཡོད། དྲི་བ་མེད་ན་དེ་ནི་དུས་ཚོད་དེ་ཟིན་སོང་། ད་འདི་འོག་ལ་མ་རྣམ་པ་ཚོ་ལ་ད་དེབ་རེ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 ་ཕུལ་ས་རེད་བ། འོ་དེ་ཡིན་དུས་སྒང་ལ་རྣམ་པ་ཚོ་འདི་འོག་ལ་མ་བལྟས་ཚེ་སྔོན་ལ་བལྟས་ཚེ་ཀློག་དེ་ཀློག་ན་ག་རེ་ཡོད་རེད་ཟེར་དུས་སྒང་ལ་ཡང་ངས་འགྲེལ་བཤད་འདྲ་བོ་རྒྱག་འོང་དུས་སྒང་ལ་ཡང་བལྟས་ཚེ་ཕན་ཡ་ལ་དཀར་ཚེ་གོ་ཡ་ལ་ཕན་ཐོགས་ཆེན་པོ་ཡོད་རེད། སྔོན་ལ། རྣམ་པ་ཚོ་དེ་སྔོན་ལ་ད་འདི་འོག་ཏུ་ས་བཅད་དེ་ག་རེ་ཡོད་རེད་ཟེར་དུས་སྒང་ལ་ད་ལྟ་ང་ཚོ་གང་ལ་ས་བཅད་གཉིས་འགྲོ་སོང་ཨ། གཉིས་དེ་ག་རེ། ཡིག་འབྲུ་གསུམ་གྱིས་སྒོ་གསུམ་བྱིན་གྱིས་བརླབས་པ་ཟེར་དུ་འགྲོ་ཚར་ཡིན་པ། དེ་རིང་གི་སློབ་ཚན་འདི་རེད་ད། ཡིག་འབྲུ་གསུམ་གྱིས་སྒོ་གསུམ་བྱིན་གྱིས་བརླབས་པ། ཨ་ནི། གནས་གསུམ་དུ་བླ་མའི་སྐུ་གསུང་ཐུགས་གསུམ་བཞུགས་སུ་གསོལ་བ། དེ་གཉིས་དུ་འགྲོ་ཚར་རེད། ད་སང་ཉིན་ང་ཚོ་ག་རེ་འགྲོ་གི་རེད་ཟེར་དུས་སྒང་ལ་ཡང་འདི། གཞན་གྱི་སྣང་ཚུལ་དུ་མ་ལ་བརྟེན་ནས། བླ་མ་དེ་ནི་བླ་མ་དེ་ནི་ག་རེ། བླ་མ་ཐམས་ཅད་མཁྱེན་པ། འོ་རེད། བླ་མ་ཐམས་ཅད་མཁྱེན་པ་དང་ འདྲ་བླ་མེད་པར་གསོལ་བ་བཏབ་པ་ཟེར་དེ་རེད། ད་གཞན་གྱི་བྱེད་སྟངས་ལས་སྟངས་མང་པོ་ཞིག་ལ་མཐོང་ཡོང་དུས་སྒང་ལ་ཡ། སོ་སོའི་བླ་མ་དེ་དཔེ་རྩ་བ་ཆེན་པོ་ཡིན་པ་དང་ཧ་གོ་བའི་ཐོག་ནས་བླ་མ་དང་ད་དུས་རྟག་ཏུ་དཔེ་མི་འབྲལ་བར་བླ་མ་དང་དཔེ་མཉམ་དུ་མཉམ་དུ་འོ་དེ་འདྲ་གི་འབྲལ་མེད་ཉིད་བཞིན་དུ་སོ་སོ་རྗེས་སུ་བཟུང་རོགས་གྱིས་ཟེར་ཡ་འདྲ་བོ། འོ་དེ་འདྲ་ཅིག་གི་ཐོག་ནས་ཡང་མ་འདི་འོག་ཏུ་མ་གསུང་གོ་རེད། རྣམ་པ་ཚོ་དེ་ངེས་པར་དུ་སློབ་སྦྱོང་བྱེད་རོགས་བྱ། ཡ་ད། ཨོ་དེ་འགྲིག་གོ་འགྲིག་གོ། ཁ་སང་ང་ཚོ་ས་ག་ཟླ་བ་དེ་ཚོ་ལ་དགེ་བཤེས་ལགས་ཅིག་གིས་གསུང་ཆོས་ཤིག་གནང་བའི་སྐབས་ལ་དེ་འདྲ་ཞིག་བཀའ་གནང་འདུག་ང་ཚོ་ལས་ཉོན་གྱི་རྐྱེན་པས་ཨ་ནི་ཤ་རུས་གདོས་བཅས་ཀྱི་ཕུང་པོ་མ་ཡིན་པ་ཨ་ནི་ཤིང་སྡོང་ལ་སོགས་པ་དེ་འདྲས་ལ་དེ་འདྲས་ཀྱི་ད་སྐྱེ་བ་ལེན་དེ་འདྲས་ཡོང་གི་ཡོད་རེད། ལེན་ཡ་ཡོད་རེད་ཟེར་བས། ཨ་ལེ། ཡོད་པ་བཟོ་འདྲ་ཅིག་གསུངས་སོང་། ཨ་ལེ། དྲི་བ་གཅིག་ལ་ད་ལྟ་ང་ཚོ་ཉི་འཛིན་ཟླ་འཛིན་བྱུང་བའི་སྐབས་ལ་འདི་གི་གས་འགྱུར་ཁྱད་པར་ཅིག་ཡོད་རེད་བ། འདི་ཡི་འགྲེལ་བཤད་ཅིག་ཨེ་འདྲས་རྒྱག་གི་ལ། ད་དེ་འདྲས་ཡོང་བའི་སྐབས་ལ་ད་དྲོད་དང་འོད་ལ་བརྟེན་བྱས་སྲོག་ཆགས་མང་པོ་ཞིག་ཅིག་ཨོ་རེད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 ། དེ་འདྲས་བཞག་པའི་སྐབས་ལ་ད་ལྟ་དགེ་བཤེས་ལགས་ཅིག་གིས་དེ་འདྲས་ཅིག་གསུངས་ལ། ལགས་སོ་ལགས་སོ། སེམས་ཅན་ཁ་ས་ཤིང་སྡོང་གཏུབ་འགྲོ་དུས་ཙམ་པ་ལ་ཨ་ནི་ཤིང་སྡོང་རྦད་དེ་ངུ་གི་འདུག་ཤི་འགྲོ་གི་ཡོད་རེད། ཨ་ནི་ཏོག་ཙམ་ཁྱད་མཚར་འདུག་ཨ་ལེ། དེ་ན་ག་ལ་བ་རེད། དེ་མང་པོ་ཞིག་ཆགས་ཀྱི་ཡོད། ནམ་རྒྱུན་ང་ཚོ་སེམས་མེད་བེམ་པོ་བཞག་གི་ རེད་རེད་རེད་རེད། ར་བ་ཁང་ཁྱིམ་ཤིང་སྡོང་དེ་ཚོ་སེམས་མེད་བེམ་པོ་བཞག་གི་ཡོད། ཨ་ནི་ལས་ཉོན་རྐྱེན་པས་ད་ཤིང་སྡོང་གི་ལུས་དེ་འདྲས་བླང་གི་ཡོད་ན། ད་དེ་འདྲས་གྲངས་ལས་འདས་པ་ཡོད་ཆོག་རེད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 ། དེ་མཛོད་འདྲ་བོ་དེ་འདྲས་ནང་གསུངས་ཡོད་ན་ག་འདྲས་ཡོད་ཤེས་ལ། ད་ལྟ་སྟོན་པའི་རྣམ་ཐར་ད་ལྟ་སྤྲིན་དཀར་ལམ་རྙིང་ཟེར་གྱི་ད་ལྟ་འདི་དཔེ་མཛོད་ཀྱི་ཚུར་བསྒྱུར་བཞག་དེ་རྩོམ་ཉིད་དེ་ག་རེ་ཟེར། དེ་ད་དེ་ག་རེ་ཟེར། མ་ལེ་ཤི་ཡ་གི་དགེ་སློང་ཅིག་ཡིན་ན་དེ་འདྲ་ཅིག་གི་ད་དེ་ཁོ་ཕ་ཡུལ་དེ་ག་རེ་ཡིན་ན་དེ་འདྲ་འོ་དེ་འདྲ་དགེ་སློང་ཅིག་གི་རྩོམ་བཞག་རྒྱུ་ཅིག་ཚུར་བོད་སྐད་ཐོག་ལ་བསྒྱུར་བཞག་རྒྱུ་དེབ་གསུམ་ཅན་པ་ཅིག་ཡོད་རེད། དེའི་ནང་ལ་ག་རེ་འདུག་ཟེར་དུས་སྒང་ལ་ད་ང་ཚོ་སྐྱེ་བ་ལེན་འོང་དུས་སྒང་ལ་ད་ཤིང་སྡོང་དང་ད་དེ་འདྲ་གི་རྩི་ཤིང་དང་ད་མང་པོ་ཞིག་ལ་དེ་འདྲ་སྐྱེ་བ་ལེན་ཚུལ་ཞིག་གསུངས་བཞག་འདུག་དེའི་གི་ད་ལྟ་སྤྲིན་དཀར་ལམ་རྙིང་ཟེར་སྟོན་པའི་རྣམ་ཐར་དེའི་ནང་ལ། ཡིན་ན་ཡང་དེ་ཚོ་ང་ཚོ་ག་རེ་ཟེར་དུས་སྒང་ལ་ཡང་དེ་ལ་ཡང་ག་རེ་འདྲ་བོ་ཅིག་བསམ་བློ་བཏང་དགོས་འདུག་ཟེར། ད་ང་རང་དེ་ལ་བསམ་བློ་བཏང་ཚུལ་དེ་ག་རེ་ཡོད་རེད་ཟེར་དུས། ཁོ་སེམས་ཅན་ཡིན་པ་གང་ཞིག་ལ་ཁོ་ཤིང་སྡོང་གི་བཟོ་ལྟ་འདྲ་བོ། རྩྭ་གི་བཟོ་ལྟ་འདྲ་བོ་དེ་འདྲ་ཏན་ཏན་འདུག་འདུག་ཡ། རྒྱ་མཚོ་ནང་ལ་ད་ལྟ་ཁོ་ཚན་རིག་པའི་མིག་ལམ་ལ་བསྟན་ཡོང་གི་འདུག་ཡ། ཕར་ཕྱོགས་དེ་ནི་དཔེ་ག་རེ་ཟེར། རྒྱ་མཚོ་ནང་ལ་ཡ་དཔེ་ཤིང་སྡོང་འདྲ་བོ་དེ་དཔེ་རང་ཡིན་པ་གང་ཞིག་ལ་ཡིན་ཡ་དེ་ཁོ་སྲོག་ཆགས་ཡིན་པ་གང་ཞིག་ཁོ་གཟུགས་བརྙན་འདྲ་བོ་དེ་ཤིང་སྡོང་འདྲ་བོ་དང་རྩྭ་འདྲ་བོ་དང་ལོ་མ་འདྲ་བོ་དེ་འདྲ་ཡིན་དུས་ནི་ཁེངས་བསྡད་ཁེངས་བསྡད་འདུག་ཕལ་ཆེར་འོ་དེ་འདྲའི་ནང་ལོགས་ལ་ཁོ་ཤིང་སྡོང་དང་འདྲ་བའི་སེམས་ཅན། ལོ་མ་དང་འདྲ་བའི་སེམས་ཅན། རྩྭ་དང་འདྲ་བའི་སེམས་ཅན། འོ་དེ་འདྲའི་སྐྱེ་བ་ལེན་པ་ཏན་ཏན་ཡོང་གི་རེད། རེད་སོང་། མ་གཏོགས་སྤྱིར་བཏང་གི་ཆ་ནས་ད་ལྟ་ང་ཚོ་དེ་ནས་ལྗོན་ཤིང་ལ་སོགས་པ་དེ་ཚོ་དེ་ལ་ཡང་ཚན་རིག་པའི་བཤད་སྟངས་བྱས་ན་ཀ་ཁོ་སྲོག་དབང་དང་ལྡན་པ་མ་གཏོགས་ཤེས་པ་དང་ཚོར་ཤེས་དེ་ཚན་རིག་པས་དེ་ཡོད་རེད་ཟེར་ནས་བཤད་གི་མི་འདུག་ད་ང་ཚོ་ལས་ཉོན་གྱི་དབང་གིས་སྐྱེ་བ་ཅིག་ལེན་པ་ཡིན་ན་ངེས་པར་དུ་སྐྱེ་བ་ལེན་ཟེར་ཡ་དེ་ག་རེ་ཟེར། རྣམ་ཤེས་དེ་ལ་མཚམས་སྦྱོར་དགོས་རེད། ད་དེ་འདྲ་གི་སེམས་མེད་བེམ་པོ་གི་རིགས་དེ་ལ་ཡང་རྣམ་ཤེས་མཚམས་སྦྱོར་ཡ་ཡོད་རེད་པས་ཟེར་ན་དེ་ཡོད་མ་རེད། རེད་སོང་། དེ་ཡིན་ན་ལྗོན་ཤིང་དང་འདྲ་བ། ཤིང་སྡོང་དང་འདྲ་བའི་སེམས་ཅན། རྩི་ཤིང་ད་དེ་འདྲའི་ནགས་ཚལ་ལ་སོགས་པ་དང་འདྲ་བའི་སེམས་ཅན། འོ་དེ་འདྲའི་སྐྱེ་བ་ཏན་ཏན་ལེན་ཡ་ཡོད་རེད། རེད་བ། ཡང་སེམས་ཅན་དང་ག་རེ་ཟེར་དེ་འདྲའི་འདྲ་བོ་དེ་འདྲ་བོ་ཡང་ཤིང་རང་ཡིན་པ་གང་ཞིག་ལ་ཡང་འབུ་ཟ་མཁན་དེ་འདྲ་འདུག་འདུག་སྦྲང་མ་དེ་ཟ་མཁན། ཁོ་སྦྲང་མ་དེ་དེ་འདྲའི་ཁོ་ཁ་ཕྱེ་ནས་བསྡད་འདུག་ལ། སྦྲང་མ་དེ་འཕུར་ཡོང་ནས་དེ་ནང་ལ་ཟིན་ནས་ཁོ་ཁ་བརྒྱབ་བཞག་གོ་རེད། ཁ་བཙུམ་བཞག་གོ་རེད། ད་ཁ་བཙུམ་ནས་ཁོ་དེ་ནས་ཁོ་གི་སྦྲང་མ་གི་ནང་ལས་ཅིག་ཁྲག་འགྲོ་བ་དང་དེ་ཚོ་ཚང་མ་འཇིབ་ཚར་དེ་ཁ་ཕྱེ་འོང་དུས་ག་ལ་ཁོ་མ་དེ་གཡུག་ཡོང་གི་འདུག་འོ་དེ་འདྲས་འདུག་འདུག་ཡིན་ན་དེ་ཚོ་ད་ཡང་ད་ཁོ་འབྱུང་བ་འཕྲད་ཐུབ་ཀྱི་ཡང་ཁོ་རང་ལ་ཅིག་དེ་འདྲས་མང་པོ་ཡོང་ཆོག་གི་འདུག་ལྷོ་ཕྱོགས་ལ་ཁྱོད་ཚོ་དེ་མཐོང་ཡོད་ན་མི་ཤེས། ལྷོ་ཕྱོགས་ལ་རྩྭ་དེ་འདྲས་ཅིག་ཡོད་རེད། ཁོ་ལོ་མ་དཔེ་འདི་འདྲས་ཡག་པོ་བསྡད་འདུག་ད་དེ་ལ་འདི་འདྲས་བསྡད་ཚེ་འགུལ་སྐྱོད་རྒྱབ་དུས་གང་ལ་ཁོ་ལམ་སང་དེ། ཨོ། འདུག་ཨ། ཁོ་འཁྱིམ་འགྲོ་གི་འདུག་ཨ། དེ་ཚེ་ཐིག་ཚེ་ཐིག་ཚེ་སོང་ནས་ལམ་སང་ཁོ་ཕར་འདི་འདྲས་ཤི་འགྲོ་གི་རེད། ཡང་དེ་ཚེ་རྒྱུན་རིང་པོ་བྱུང་དུས་གང་ཡང་ཁོ་ད་ག་རང་ལོ་མ་དེ་ཕར་ཡག་པོ་བྱས་ནས་གསོ་ཡོང་གི་འདུག་ཨ། དེ་ཚོ་ལ་ཡང་ཚོར་བ་ཡོད་རེད་པས། ཁོ་ལ་ཤེས་པར་རྣམ་ཤེས་ཡོད་རེད་པས། དེ་ལྟར་རྣམ་ཤེས་དེ་ཡང་ཁོ་ལ་ཐིག་འོང་དུས་གང་ལ་ཡང་ཁོ་རང་ལོ་མ་མར་ཉོབ་ཏོ་ཆགས་འགྲོ་ཡ། ད་ག་ནང་བཞིན་གྱི་མཚན་ནག་གོང་རེ་འོང་དུས་གང་ལ་ང་ཚོ་ཡང་ཤིང་སྡོང་ཁ་ཤས་པ་ལོ་མ་དེ་ཚོ་ཚུར་རིག་རིག་བྱས་ནས་ང་ཚོ་ཡིན་ན་གཉིད་ཁུག་པ་ནང་བཞིན། ཡང་སང་ཉིན་ཞོགས་ཀའི་ཉི་མ་ཤར་འོང་དུས་གང་ལ་ཡང་ཁོ་ལོ་མ་དེ་ཚོ་ཕར་དེར་དེར་ཡག་པོ་ཅིག་ཤར་ཡོང་། དེ་འདྲའི་འདྲ་མི་འདྲ་མང་པོ་ཡོད་རེད་ད། དེ་ཙམ་གྱིས་དེ་ནི་ཕྱི་རོལ་པས་བྱས་ན་དེ་ཁོ་དེ་ལ་སེམས་པ་ཡོད་རེད། ག་རེ་རེད་ཟེར་ན་མཚན་ནག་གོང་ལ་གཉིད་ཤི་གི་འདུག་ཡང་ ཞོགས་ཀས་སྔ་པོ་བྱས་ཏེ་ཡར་ལངས་ཡོང་གི་འདུག་ཨ་ནི་ཁོ་པགས་པ་དང་དེ་འདྲ་བཤུས་ཡོང་དུས་སྒང་ལ་ཁོ་ཤི་འགྲོ་གི་འདུག་དེ་འདྲ་གི་རྒྱུ་མཚན་མང་པོ་བསམ་བློ་བཏང་ཡོད་རེད། ཡིན་ན་ད་ནང་པས་དེ་ལ་ཡང་ཚོར་ཤུགས་དང་ཤེས་པ་དེ་འདྲ་ཡོད་པ་ཁས་ལེན་དགོས་མ་རེད། ད་སྲོག་དབང་དང་ལྡན་མི་ལྡན་ཟེར་དེ་སྲོག་གི་ཚེ་འགྲོ་དེ། ནང་པས་བྱས་ན། སྲོག་ནི་ཚེ་ཡི་དྲོད་དང་ནི། རྣམ་ཤེས་རྟེན་གང་ཡིན་པའོ། སྲོག་ཟེར་དེ་ག་རེ་རེད། ཚེ་རེད། དེ་དྲོད་དང་རྣམ་ཤེས་གང་རུང་གི་རྟེན་བྱེད་དགོས་ཀྱི་རེད། འོ་དེ་འདྲ་ལབ་ཚར་དུས་སྒང་ལ་ཡང་ག་རེ་ཟེར་དུས་སྒང་ལ་ལྗོན་ཤིང་ལ་སོགས་པ་ལ་ཁོ་སྲོག་དབང་གི་ཚེ་ད་ལྟ་དེ་ཡོད་རེད་པས་ཟེར་ན་དེ་ཡོད་མ་རེད། དེ་མེད་པའི་ཆ་ནས་སྲོག་དབང་མི་ལྡན། ཡང་ཚན་རིག་པས་ཁོ་རང་གི་ཡང་སྐྱེ་འཕེལ་ལ་སོགས་པ་དེ་འདྲ་བྱེད་ཐུབ་པའི་ཆ་ནས་ཡང་དེ་འདྲ་གི་སྲོག་དབང་དང་ལྡན་པ་དེ་བཞག་དགོས་ཟེར། དེ་ལས་ཁྱབ་ཆེ་བ་འདྲ་བོ་བྱས་ན་ཡང་སྲོག་དབང་དང་ལྡན་ཟེར་ནས་ཕར་ཁོ་ཚན་རིག་པས་གང་བཤད་ཡག་གི་སྲོག་དབང་དེ་ཁོ་ལ་ལྡན་དགོས་རེད། ནང་པས་གང་བཤད་ཡག་གི་སྲོག་དབང་དེ་ཁོ་ལ་ལྡན་དགོས་མ་རེད། ཁོ་འགལ་བ་ཡོད་དགོས་ཡ་མི་འདུག་རེད་བ། ཁོ་གཉིས་ཁྱབ་ཆེ་ཆུང་གི་ཁྱད་པར་ཅིག་འདུག་ཁོ་ག་རེ་སྐྱེ་འཕེལ་བྱེད་ཐུབ་དགོས་རེད། ཁོ་རང་ལ་གང་དགོས་ཡག་གི་ཆུ་དེ་ལེན་ཐུབ་དགོས་རེད། མེ་ཏོག་ཁ་ཤས་ཉི་མ་ག་ཡོད་ན་དེ་དེ་ཕྱོགས་ལ་འཁོར་ཤེས་ཀྱི་འདུག་ཉི་མ་ཕྱོགས་ལ། ཁོ་རང་ལ་ཉི་མ་དགོས་དེ་ག་ལ་ཉི་མ་ཕྱོགས་ལ་འཁོར་ཤེས་དགོས་རེད། ཉི་མ་ག་འགྲོ་ན་དེ་ལ་ཡང་ཕར་ཁ་འཁོར་ནས་འགྲོ་དགོས་རེད། དེ་ནི་མེ་ཏོག་འདུག་འོ་དེ་ཚོ་ག་རེ་རེད་ཟེར། ཁོ་འབྱུང་བ་འཕྲོད་སྟོབས་ཀྱིས་ཡང་ཁོ་དེ་འདྲའི་གི་ཁོ་འབྱུང་བ་གི་ཕར་ཕྱོགས་འགྱུར་འགྲོས་ཀྱི་ཐོག་ནས་ཡང་དེ་འདྲའི་གི་འགུལ་སྐྱོད་རྒྱབ་ཡ་དེ་འདྲ་ཡོང་དགོས་རེད། ཁྱོད་དྲི་བ་དེ་གསལ་པོ་འདྲ་ཆགས་སོང་། ང་འོ་འདི་འཁོར་བ་འདི་ཅིག་དྲན་སོང་། ད་ལྟ་སྐྱབས་མགོན་ཆེན་མ་ད་ལྟ་ན་གཞོན་ཚོ་ལ་གཞོན་སྐྱེས་ཚོ་ནང་ཆོས་ངོ་སྤྲོད་ཐེངས་མ་དང་པོ་སྐབས་ལ་ཅིག་ཡིན་པ་ཡོད། འདི་སྐབས་ལ་ད་ལྟ་རྫས་རྒྱུན་སྔ་མ་སྔ་མ་ཅིག་བཀའ་གནང་སོང་། སེམས་ཀྱི་ རྒྱུན། རེད་རེད་རེད་རེད། འདི་ཤ་རི་ང་ཚོ་ཕུང་པོའི་གི་རྫས་རྒྱུན་དེ་ཡ་ཞེ་པོ་ཅིག་ཨ་ནི་ཡ་དལ་བ་ཡིན་ན་དལ་སྟངས་འདི་སྐོར་ཅིག་བྱས། རྣམ་ཤེས་ཀྱི་རྟེན་བྱེད་ཐུབ་མཁན་གྱི་ད་ཤ་རིགས་ཕུང་པོ་འདི་རྫས་རྒྱུན་ཡོད་སྟངས་ཅིག་བཀའ་གནང་སོང་། འདི་བསམ་བློ་བཏང་ཡོང་དུས་འདི་ནས་ཏོག་ཙམ་གང་ཤེས། ང་ཚོ་ཕུང་པོ་འདི་གི་ཡ་རྫས་རྒྱུན་ལ་ཡ་བསམ་བློ་བཏང་ན་ད་ཕྱི་ལོགས་ཀྱི་དེ་ནས་གི་དེ་འདྲའི་ལྗོན་ཤིང་ཤིང་དང་དེ་ཚོ་ལ་ཡ་ཏན་ཏན་འབྲེལ་བ་ཡོད་ཡིན་ས་རེད། འདི་གི་དེ་འདྲ་ཡ་དེ་ཡོང་དུས་ག་ལ་དཔེར་ན་གཟུགས་ཅན་དུ་ཚན་རིག་པས་བྱས་ན་ཡ་དེ་འདྲའི་འཇིག་རྟེན་འདི་ཁམས་དེ་ཡ་ཡ་ཡ་དེ་སོང་ན་ག་རེ་ཟ། དེ་ནག་ཁུང་ཆེན་པོ་ཟེར། ཡང་ན་ག་རེ། བིག་བེང་ཟེར་རོ་ཡ། འོ་དེ་གི་དེ་ནི་མར་ཡོང་གི་རེད་ཟེར་རོ་ཡ། ད་དེ་ནི་བྱུང་སྟངས་དེ་ག་རེ་བྱུང་རེད་ཟེར་དུས་ག་ལ་ཏན་ཏན་གི་འདི་གི་རྫས་རྒྱུན་དང་ཡ་ཡ་བལྟས་ན་ཡང་འདི་གི་རྫས་རྒྱུན་དང་གཅིག་བྱས་ན་ཡང་ཕྱི་ལོགས་གི་ང་ཚོ་གཟུགས་ཅན་དེ་ཚོ་ལ་འབྲེལ་བ་ཆེན་པོ་ཡོད་ས་རེད། ཡིན་ན་ཡང་ཁོ་གཟུགས་ཅན་འདི་ལ་ཡང་ཡ་རྫས་རྒྱུན་དེ་ནི་ཡ་དེ་འདྲ་བྱས་ནས་རིགས་རྒྱུན་ཟམ་མ་ཆད་པ་དེ་འདྲ་ཡོད་པ་ཡིན་ན་ནང་གི་ང་ཚོ་གི་ཚོར་ཤུགས་དང་བསམ་བློ་དེ་ལ་ཡང་ཁོ་རང་ཁོ་རང་དང་རིགས་མཐུན་པའི་ཡ་རྫས་རྒྱུན་ཡ་བསྟེན་འགྲོ་བ་ཡིན་ན། ཁོ་ཏན་ཏན་རིགས་འདྲ་སྔ་མ་སྔ་མ་སྔ་མ་ནས་བསྟེན་ཡ་ཡོད་རེད། འོ་ན་ད་ལྟ་འདི་སྐབས་ཀྱི་ང་ཚོ་སེམས་ཀྱི་གསལ་རིག་གི་ཆ་དེ་ལ་ཁོ་རྫས་རྒྱུན་དུ་ཕར་ཕྱོགས་གཟུགས་ཅན་ཅིག་གི་ཐོག་ནས་ཚུར་ཡོང་ཐུབ་ཀྱི་རེད་ཟེར། དེ་ཐུབ་ཀྱི་ཡོད་མ་རེད་ཟེར། རྣམ་ཤེས་མིན་པར་རྣམ་ཤེས་ཀྱི་ཉེར་ལེན་མིན་པའི་ཕྱིར་ཡང་གྲུབ་ཟེར། རྣམ་ཤེས་ཀྱི་ཉེར་ལེན་འདི་ལ་རྫས་རྒྱུན་འདི་ལ་ཁོ་རྣམ་ཤེས་ཀྱི་ཁོ་རིགས་འདྲ་ཅིག་དགོས་ཀྱི་རེད་ཟེར། དཔེར་ན་ང་ཚོ་གཟུགས་ཅན་གྱི་རྫས་རྒྱུན་ལ་གཟུགས་ཅན་ཅིག་དགོས་ཀྱི་འདུག་གཟུགས་ཅན་མ་ཡིན་པ་ཅིག་གཟུགས་ཅན་གྱི་རྫས་རྒྱུན་ལ་ཚུར་རེ་ཡ་མི་འདུག་རེད་བ། འོ་དེ་ནང་བཞིན་གྱི་རྣམ་ཤེས་རྫས་རྒྱུན་ལ་ཁོ་རང་རྣམ་ཤེས་དགོས་ཀྱི་འདུག་དཔེར་ན་ནས་འདྲ་བོ་ཞིག་དགོས་ཀྱི་པ་ཡིན་ན་ཁོ་ས་བོན་འདི་ནས་དགོས་ཀྱི་འདུག་མ་གཏོགས། ང་ལ་ནས་དགོས་ཀྱི་འདུག་ཟེར་ནས་གྲོ་འདྲ་བོ་བཏབ་ནས་བསྡད་བསྡད་པ་ཡིན་ན། ནས་ཡོང་གི་མི་འདུག་ཁོ་གྲོ་སྐྱེ་གི་འདུག་མ་གཏོགས་ནས་སྐྱེ་གི་ཡོད་མ་རེད། ག་རེ་བྱས་རེད་ཟེར་རྫས་རྒྱུན་ལོགས་ཀ་ཆགས་ས་རེད། ཁོ་ནས་དགོས་ན་ནས་བཏབ་དགོས་ཀྱི་འདུག་གྲོ་དགོས་ན་གྲོ་དགོས་ཀྱི་འདུག་ཁོ་རང་ཁོ་རང་ལ་ཡང་རིགས་འདྲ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 ་དེ་འདྲའི་དེ་ཡོད་པ་ནང་བཞིན་རྣམ་ཤེས་ལ་ཡང་ཁོ་རང་ཁོ་རང་ལ་རིགས་འདྲ་སྔ་མ་དེ་ཡོང་ན། ད་ཁ་ཤས་ཀྱིས་འདི་འདྲའི་གི་དེ་ནི་ཁོ་འཛམ་གླིང་འཇིག་རྟེན་ཁམས་འདི་མ་ཆགས་པའི་སྔོན་ལ་ཡང་ཨ་ནི་རྣམ་ཤེས་ག་ཡོད་རེད་ཟེར། དེ་སེམས་ཁྲལ་དགོས་མ་རེད། འཛམ་བུ་གླིང་འདི་མ་ཡིན་པ་ཡིན་ན་དེ་ལས་ཡང་གླིང་གཞན་དག་པའི་ཁེངས་བསྡད་ཡོད་རེད། སེམས་ཅན་གཞན་དག་ང་ཚོ་མཐོང་ཆོས་མ་གྱུར་པའི་སེམས་ཅན་ག་ཚོད། གླིང་ག་ཚོད། འཛམ་གླིང་ག་ཚོད། དེ་ནི་ཐོག་ལ་སེམས་ཅན་དེ་ནི་རྣམ་ཤེས་ཟེར་དེ་ཐོགས་མེད་ཡིན་དུས་ག་ལ་ཁོ་ག་ས་ག་བ་འགྲོ་ཆོག་གི་རེད། ཡ་ད་དེ་རིང་ཚོ་དེ་བཞག་ཐུགས་རྗེ་ཆེ་ད།